From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་VOAབོད་སྐད་སྡེ་ཚན་ནས་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145། བོད་ཟླ་3པའི་བོད་ཚེས་17། ཕྱི་ལོ་2018། སྤྱི་ཟླ་5པའི་ཕྱི་ཚེས་1རེས་གཟའ་མིག་དམར་ཉིན་གྱི་བོད་ནང་མཚན་གུང་ཆུ་ཚོད་12ནས་དང་པོ་བར་རྒྱང་སྲིང་ཞུ་བའི་རླུང་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་གི་ཡོད། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་། རྒྱ་ནག་གིས་ཐའེ་ཝན་ལ་དམིགས་ཏེ་དམག་སྦྱོང་བྱེད་ཤུགས་ཆེ་རུ་གཏོང་གི་ཡོད་པ། ཀོ་རི་ཡ་ཕྱེད་གླིང་གི་ཞི་འགྲིག་གྲོས་མོལ་ནང་ལ་རྒྱ་ནག་ཐེ་བྱུས་མེད་པར་ལུས་སྲིད་པ་ཡིན་པ་རེད། རོ་ཧིན་ཇའི་དཀའ་ངལ་སེལ་རྒྱུར་ར་ཤི་ཡ་དང་རྒྱ་ནག་རྒྱ་གར་དང་ཉི་ཧོང་གིས་བྱེད་སྒོ་ཤུགས་ཆེ་ལག་བསྟར་བྱེད་དགོས་པ་བང་ལ་དེཤ་གིས་འབོད་སྐུལ་བྱས་ཡོད་པ། སྐབས་ཤིག་ཏུ་རྒྱ་ནག་ནང་འཁལ་འཐག་དང་གྱོན་ཆས་བཟོ་ས་ཆེ་ཤོས་ཤིག་ཡིན་རུང་། དེང་སང་དུས་ཚོད་ཁག་པོ་ཞིག་ལ་གདོང་ལེན་དགོས་པར་གྱུར་ཡོད་པ། གོང་དུ་ཞུས་པའི་གནས་ཚུལ་ཁག་དང་གཞན་ཡང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་སྙན་སྒྲོན་ཞུ་རྒྱུ་ཡོད་པས་ཚང་མས་མུ་མཐུད་ནས་གསན་རོགས་གནང་། རྒྱ་གར་གྱི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་20ལྷག་གིས་གྲུབ་པའི་སྐུ་ཚབ་ཚོགས་པ་ཞིག་བཞུགས་སྒར་རྡ་རམ་ས་ལར་ཕེབས་ཡོད་པ་དང་། སྐུ་ཚབ་ཚོགས་པ་དེ་སྤྱི་ཚོགས་དྲང་བདེན་དང་ནུས་སྟོབས་གོང་འཕེལ་གྱི་གྲོས་ཚོགས་འཐུས་མིའི་ཚོགས་ཆུང་ཞིག་ཡིན་ཞིང་། ཚོགས་ཆུང་དེས་རྒྱ་གར་གྱི་གྲངས་ཉུང་མི་རིགས་ཁག་དང་རིགས་རུས་དམན་པར་གྲགས་པའི་ཡུལ་མི་ཚོར་ལྟ་རྟོག་གི་འགན་འཁུར་ཡོད་པ་རེད། སྤྱི་ཟླ་4པའི་ཚེས་20ཉིན་གྱི་ཞོགས་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གྲོས་ཚོགས་འཐུས་མིའི་ཚོགས་ཆུང་དེའི་ཚོགས་མི་ཚོར་མཇལ་འཕྲད་དང་བཀའ་སློབ་གནང་ཡོད་པའི་སྐོར་འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་བཏང་བ་ཞིག་གསན་རོགས་གནང་། རྒྱ་གར་གྲོས་ཚོགས་འཐུས་མི་ཁག་ཅིག་ནས་༸གོང་ས་མཆོག་གི་མཇལ་ཁ་ཞུས་གནང་སོང་། Most welcome, Parliamentarian Group. 59 years, Dharamsala is my home. རྒྱ་གར་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ལས་གྲུབ་པའི་Standing Committee on Social Justice and Empowerment འམ། གྲོས་ཚོགས་ཀྱི་སྤྱི་ཚོགས་དང་འབྲེལ་བའི་དྲང་བདེན་དང་ནུས་སྟོབས་གོང་འཕེལ་ཚོགས་ཆུང་གི་རྒྱུན་ལས་རྣམས། དེང་སྐབས་བཞུགས་སྒར་དང་གཡས་གཡོན་ས་ཁུལ་ཁག་ཅིག་ཏུ་རྒྱ་གར་གཞུང་གིས་གྲངས་ཉུང་མི་རིགས་དང་རིགས་རུས་ཞན་པའི་ཆེད་དཔལ་འབྱོར་འཆར་འགོད་གནང་བའི་ལས་དོན་རྟོག་ཞིབ་སླད་འཚམས་གཟིགས་སུ་ཕེབས་ཡོད་པ་ལྟར། ད་རང་སྔ་དྲོ་ཁོང་རྣམས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས་༸གོང་ས་མཆོག་གི་མཇལ་ཁ་ཞིག་ཞུས་གནང་སོང་བས། མགོན་པོ་གང་ཉིད་ནས་ཁོང་རྣམ་པར་སྣེ་ལེན་གནང་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་གནས་བཞུགས་གནང་ནས་ལོ་ངོ་59ཕྱིན་ཡོད་པ་དང་། རྒྱལ་བའི་ཕོ་བྲང་དེ་ཡང་མགོན་པོ་གང་ཉིད་ནས་བཞེངས་པ་ཞིག་ཡིན་དུས། ཁོང་རྣམས་༸གོང་ས་མཆོག་གི་གཟིམ་ཤག་ཏུ་ཕེབས་པ་ལྟ་བུ་རེད་ཅེས་གསུངས་པ་དང་ཆབས་ཅིག་མགོན་པོ་གང་ཉིད་ཆུང་དུས་ནས་དམངས་གཙོའི་ལམ་སྲོལ་ལ་ཡིད་སྨོན་གནང་མཁན་ཞིག་ཡིན་པ་མ་ཟད། རྒྱ་གར་ནི་མི་འབོར་ཆེ་ཤོས་ཀྱི་དམངས་གཙོའི་རྒྱལ་ཁབ་ཞིག་ཡིན་པ། དེ་བཞིན་རྒྱ་གར་གྱི་གནའ་བོའི་རིག་གཞུང་དང་ཤེས་བྱའི་རིག་གནས་རྣམས་དེང་སྐབས་ཚན་རིག་པ་ཚོས་ཀྱང་ཐུགས་སྣང་གནང་གི་ཡོད་པ་དག་གི་སྐོར་ལ་གསུངས་འདུག་པ་མ་ཟད། རྒྱ་གར་ནང་རིགས་རུས་དབྱེ་འབྱེད་བྱ་རྒྱུའི་ལུགས་སྲོལ་ཡོད་པ་དེར་དེང་སྐབས་འགྱུར་ལྡོག་གི་རྣམ་པ་མངོན་རྒྱུ་ཡོད་པ་དཔེར་བརྗོད་ཞིག་ལུང་འདྲེན་གྱིས་དེ་ཧ་ཅང་བཟང་པོ་ཡིན་པའི་བསྔགས་བརྗོད་དང་སྐུལ་ལྕག་ཀྱང་གནང་འདུག་ཁོང་རྣམས་མཇལ་ཁ་གྲུབ་ནས་ཕྱིར་ཕེབས་རྗེས། ཧིན་དིའི་གསུང་ཞབས་ཀེ་ལཱཤ་ཅན་དྲ་བུདྡྷ་ལགས་སུ་ད་ལན་ཕོ་བྲང་ནང་གི་མཇལ་ཁ་འདིའི་སྐབས་སུ་བཀའ་བསྡུར་བྱུང་བའི་གནད་དོན་དང་འབྲེལ་བའི་སྐོར་ལ་བཀའ་འདྲི་ཁག་ཅིག་ཞུ་སྐབས། གཙོ་བོ་དེ་ཁོང་ཚོ་དམིགས་བསལ་གསུང་ཡ་ཟེར་མཁན་ཡོད་མ་རེད། གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གིས་ཕར་ཅིག་གསུངས་རེད་བ། དེ་གསུང་ཡ་དེ་རྒྱ་གར་གྱི་ག་རེ་ལབ་དགོས་རེད། ད་Indian Ancient Tradition སྐོར་ད་སྐུ་མདུན་གྱིས་དེ་བྱས། ཨ་ནི་སྔོན་མ་སྔོན་མ་རྒྱ་གར་གྱི་ག་རེ་ཟེར་Prime Minister མང་པོ་བྱུང་རེད་བ། ལོ་ག་རེ་ཟེར་1956ནས་ད་ལྟ་བར་དུ་སུ་སུ་ལ་ཕ་གི་མཇལ་ཡོད་མེད་དེའི་སྐོར་ཆ་ཚང་གསུངས་སོང་། ཨ་ནི་ད་ནེ་རུ་ཇི་མཉམ་དུ་སྔོན་མ་བཀའ་མོལ་ག་འདྲ་བྱུང་ཡོད། ཨ་ནི་ད་ཊི་བེཊ་དང་ཅའི་ན་གི་པོ་ལི་སི་གི་སྐོར་རེད་བ་ལ། འོ་དེ་ནེ་རུ་ཇི་གི་དགོངས་གཞི་ག་རེ་ཡོད་མེད་འདི་གི་སྐོར་ཕ་གི་MPདེ་ཚོ་ལ་དེ་བཀའ་མོལ་བྱུང་སོང་། ཨ་ནི་འདི་དམིགས་བསལ་ག་རེ་གསུངས་ཟེར་ན། ད་ང་ཚོ་འདི་Revival of Ancient Indian Tradition ད་དེང་སང་ང་ཚོ་འདི་commitment བྱས་པ་ཡིན། འདི་ང་ཚོ་ཆེན་པོ་དེ་ས་ག་ལ་ད་ཕ་གི་གང་ཐུབ་ཐུབ་བྱས་ནས་མི་མང་ལ་ད་གཙོ་བོ་དེ་རྒྱ་གར་གྱི་མི་མང་ཆེད་དུ་ད་ཁོང་ཚོ་གཅིག་དེ་སྦྱང་ཐུབ་ན་ཐབས་ཤེས་གཏང་གི་ཡོད། ད་ཕ་གི་ཞུ་གི་ཡང་སེ་ཡང་སེ་ཞུ་གི་ཡོད། འདི་ང་commitment བྱས་པ་དེ་གཙོ་བོ་ཆགས་བསྡད་ཡོད་རེད་གསུངས་སོང་། ཨ་ནི་ཡང་བཀའ་འདྲི་འགྲོ་ཁོ་རང་ཚོ་བཀའ་འདྲི་ཡང་བཀའ་འདྲི་ག་རེ་ག་རེ་ག་རེ་ཁོང་ཚོ་བཀའ་འདྲི་ཅིག་བཟོ་ཡ་དེ་MPཅིག་ག་རེ་ཟེར་ན་ཁོ་ཌོག་ཊར་ཨམ་བེད་ཀར་ལ་རེད་བ། ཌོག་ཊར་བྷིམ་རའོ་ཨམ་བེད་ཀར་ལ་རྒྱལ་བ་རིན་པོ་ཆེ་མཇལ་ཡོང་མེད་སྐོར་གསུངས་སོང་། མཇལ་ཡོང་ངེས་གསུངས་སོང་། ད་དེ་སྐུ་མདུན་གྱིས་ད་ང་དེ་ཨམ་བེད་ཀར་ལ་མཇལ་མ་ཡོང་གསུངས་སོང་། འདི་རེད་ཚོ། ད་དམིགས་བསལ་གྱི་བཀའ་དྲིན་ཟེར་མི་འདུག་ད་གཙོ་བོ་དེ་རེད། ད་ནམ་རྒྱུན་གྱི་སྤྱིར་བཏང་རྒྱ་གར་གྱི་ལབ་བསྡད་ཡ་དེ། རྒྱལ་བ་རིན་པོ་ཆེ་རྒྱ་གར་ལ་བཞུགས་རེད། ད་ང་ཚོ་རྒྱ་གར་གྱི་དེ་ག་ལབ་དགོས་རེད། ད་ཊེ་ཌི་ཤན་གྱི་དེ་གི་མེ་སེན་ཇར་འདྲ་བོ་རེད། ད་བོད་མི་ཤེས་ཡག་པོ་རེད། དེ་ནི་འདྲ་བོ་ཅིག་རྒྱལ་བ་རིན་པོ་ཆེ་ཕར་སོང་། གྲོས་ཚོགས་ཀྱི་སྤྱི་ཚོགས་དང་འབྲེལ་བའི་དྲང་བདེན་དང་ནུས་སྟོབས་གོང་འཕེལ་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ར་མེཤ་བྷ་ཡས་ལགས་སུ་མཇལ་ཁ་གྲུབ་མ་ཐག་བཀའ་འདྲི་ཞིག་ཞུས་དུས། ཁོང་གིས། पार्लियामेंट कमेटी की यहाँ पर एक दौरा आया धर्मशाला में। धर्म गुरु दलाई लामा जी यहाँ पर हैं। ང་ཚོ་བཞུགས་སྒར་རྡ་རམ་ས་ལར་གཞུང་དོན་ཕྱོགས་བསྐྱོད་ལ་སླེབས་པའི་དུས་སྐབས་དེར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་བཞུགས་ཤག་ཡིན་པའི་དུས་ཚིགས་འཁེལ་བ་དེ་ནི་ཧ་ཅང་སྐལ་པ་བཟང་པོ་ཡིན། ང་ཚོའི་ཚོགས་ཆུང་གི་རྒྱུན་ལས་ཚང་མའི་རེ་འདུན་ཞིག་མགོན་པོ་གང་ཉིད་མཇལ་ཁ་ཞུ་རྒྱུ་དེ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོར་དུས་ཚོད་མང་པོ་བཏང་གནང་བ་མ་ཟད། རྒྱ་གར་གྱི་ཐད་ལ་གཟིགས་པ་ག་འདྲ་ཡོད་པའི་སྐོར་ལ་ཞིབ་ཕྲ་གསུངས་པ་དེ་ང་ཚོའི་ཡུན་རིང་གི་མངོན་འདོད་འགྲུབ་སོང་ཅེས་གསུངས་སོང་། खुशी हुई कि बहुत दिन की इच्छा थी कि कभी हमको मौका मिले कि हम दलाई लामा जी से मिलें। आज वो इच्छा पूरी हुई। གཞན་ཡང་མཇལ་ཁར་བཅར་མཁན་ཁོངས་སུ་ཡོད་པའི་ལྕམ་མ་དུ་བི་དཱི་ལགས་སུ་བཀའ་འདྲི་ཞིག་ཞུ་སྐབས། बहुत अच्छा लगा हमें, बहुत ཁོང་གིས་མཇལ་ཁ་དེ་ཧ་ཅང་ཡག་པོ་བྱུང་སོང་བ་མ་ཟད། ང་ཚོར་དམིགས་བསལ་རྒྱ་གར་ནང་གི་ཤེས་ཡོན་ཡར་རྒྱས་གཏང་ཕྱོགས་སྐོར་ལམ་སྟོན་ཟབ་མོ་གནང་སོང་ཅེས་ཀྱང་གསུངས་སོང་། इंक्रीज करें, मेन डिस्कशन यही था। ཤེས་རྟོགས་བྱུང་བར་གཞིགས་ན། ཁོང་རྣམས་དེ་རིང་བཞུགས་སྒར་དུ་ཡོད་པའི་གཞུང་འབྲེལ་མིན་པའི་ཚོགས་པ་ཞིག་གི་ལས་དོན་གནང་ཕྱོགས་རྟོག་ཞིབ་ཆེད་ཕེབས་རྒྱུ་རེད་འདུག་པ་དང་། སང་ཉིན་ནས་ཉིན་གྲངས་གཉིས་རིང་ཇམ་མུ་དང་དེ་ནས་ཤི་རི་ན་གར་ཕྱོགས་སུ་ཕེབས་གཏན་འཁེལ་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། སྤྱི་ཟླ་4པའི་ཚེས་30ཉིན་ནི་བོད་ཀྱི་ཡིག་གཟུགས་ཉིན་མོ་ཡིན་པས། བོད་ནང་གི་དགོན་སྡེ་ཁག་དང་སློབ་གྲྭ་ཁག་མི་སྒེར་པ། དེ་བཞིན་ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་ལ་རྩེ་དཔེ་མཛོད་ཁང་དང་ཨོ་གླིང་བཅས་བོད་ཕྱི་ནང་གཉིས་སུ་བོད་ཀྱི་ཡིག་གཟུགས་ཉིན་མོར་སྲུང་བརྩི་དང་ཡིག་གཟུགས་དཔེ་མཚོན་ཁྱད་དུ་འཕགས་པ་རྣམས་འགྲེམས་སྟོན་བྱས་ཡོད་པའི་སྐོར། དཀོན་མཆོག་དོན་གྲུབ་ལགས་ཀྱིས་ཕྱོགས་སྒྲིག་གནང་བའི་གསར་འགྱུར་དེ་གསན་རོགས་གནང་། དེ་རིང་སྤྱི་ཟླ་4པའི་ཚེས་30ཉིན་ནི་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་ཡིན་པས། བོད་ནང་གི་དགོན་པ་ཁག་དང་སློབ་གྲྭ་ཁག་དེ་བཞིན་མི་སྒེར་བ་བཅས་དང་། ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་ལབ་ཙེ་དཔེ་མཛོད་ཁང་སོགས་བོད་ཕྱི་ནང་གཉིས་ནས་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་སྲུང་བརྩི་བྱས་ཡོད་པ་རེད། ཁ་རྒྱའི་ཁྱུང་སྔོན་ཅེས་པའི་འཕྲིན་སྟེགས་སུ་གནས་ཚུལ་འཁོད་ཡོད་པ་ལྟར་ན། རྔ་ཡུལ་སྒོ་མང་དགོན་དགའ་ལྡན་བཤད་སྒྲུབ་འཕེལ་རྒྱས་གླིང་གིས་བོད་ཀྱི་ཡིག་གཟུགས་དུས་ཆེན་སྐབས་གཉིས་པ་བསུ་བའི་མཛད་སྒོ་རྒྱས་པ་ཞིག་སྤྱི་ཚེས་29ཉིན་འཚོགས་ནས། ཡུལ་དངོས་སུ་ཡིག་གཟུགས་སྣ་ཚོགས་འབྲི་སྦྱོང་དང་འགྲེམས་སྟོན་སོགས་བྱས་ཡོད་པ་དང་། འཕན་ཡུལ་གླང་ཐང་དགོན་ནས་ཀྱང་བོད་ཀྱི་ཡིག་གཟུགས་དུས་ཆེན་གྱི་ཉིན་མོ་འདིར་དབུ་ཅན་དང་དབུ་མེད་གཉིས་ཀྱི་ཡིག་གཟུགས་སྣ་ཚོགས་བྲིས་ནས་ཉིན་མོ་འདི་སྲུང་བརྩི་བྱས་ཡོད་པ་རེད། དེ་མིན་རེབ་གོང་དུ་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་དང་བསྟུན་ནས་སྤྱི་ལོ་2018ལོའི་རེབ་གོང་ས་ཁུལ་གྱི་བོད་རྒྱ་ཡིག་གཟུགས་འགྲན་བསྡུར་ཆེན་མོ་ཞེས་པ་སྤེལ་འདུག་པ་དང་། གཞན་ཡང་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་དང་། བསང་ཆུ་རྫོང་མི་རིགས་སློབ་འབྲིང་། ངམ་རིང་རྫོང་སློབ་འབྲིང་། ལི་ཐང་རྫོང་གྲོང་རྡལ་ཆ་ཚང་སློབ་ཆུང་བཞི་བ་སོགས་བོད་ནང་གི་སློབ་གྲྭ་ཁག་ཅིག་གི་ནང་དུ་ཡང་ཡིག་གཟུགས་འགྲན་བསྡུར་དང་ཡིག་གཟུགས་འགྲེམས་སྟོན་སོགས་བྱས་ནས་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་འདི་སྲུང་བརྩི་བྱས་འདུག་པ་མ་ཟད། རྒྱ་ནག་ཁྲུང་ཆིན་གྲོང་ཁྱེར་དུ་ཡོད་པའི་བོད་ཀྱི་སློབ་མ་སྐོར་ཅིག་གིས་ཀྱང་དུས་ཡུན་ཟླ་ངོ་གཅིག་གི་རིང་ལ་ཡིག་གཟུགས་སྣ་ཚོགས་འབྲི་སྦྱོང་དང་བསྡུ་སྒྲིག་གི་གྲ་སྒྲིག་བྱས་ཏེ། ཁྲུང་ཆིན་སློབ་ཆེན་དུ་བོད་ཀྱི་ཡིག་གཟུགས་འགྲེམས་སྟོན་དང་ངོ་སྤྲོད་ཀྱི་ལམ་ནས་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་སྲུང་བརྩི་བྱས་ཤིང་། བོད་ཀྱི་སློབ་ཕྲུག་མང་པོ་ཞིག་གིས་རྒྱ་ནག་གི་གྲོང་ཁྱེར་ཆེ་ཁག་ཏུ་སློབ་སྦྱོང་བྱེད་བཞིན་པའི་སྟབས་ཀྱིས། ཁོ་ཚོའི་ལུས་ངག་ཡིད་གསུམ་ལ་རིག་གནས་གཞན་གྱི་ཤུགས་རྐྱེན་ཐེབས་ཡོད་རུང་། ཁོ་ཚོས་ཀྱང་རང་གི་མི་རིགས་ཀྱི་རིག་གནས་ལ་སློབ་སྦྱོང་དང་བེད་སྤྱོད། དར་སྤེལ་བྱེད་རྒྱུའི་འགན་འཁྲི་ཡོད་པ་བརྗེད་ཀྱི་མེད་པའི་མཚོན་རྟགས་སུ་ཉིན་མོ་འདི་སྲུང་བརྩི་བྱས་ཡོད་པའི་སྐོར་ཀྱང་བརྗོད་འདུག་གཞན་ཡང་ཁ་སང་གཟའ་ཉི་མའི་ཉིན་ཨ་རིའི་ལ་རྩེ་དཔེ་མཛོད་ཁང་གི་གོ་སྒྲིག་གི་འོག་ཏུ་ནིའུ་ཡོག་གྲོང་ཁྱེར་གྱི་ཤབ་རིའི་དགོན་པར་བོད་དང་རྒྱ་གར། བྱང་ཨ་རི། ཡོ་རོབ་བཅས་ཀྱི་ཡིག་གཟུགས་སྒྱུ་རྩལ་བ་16གི་ཡིག་གཟུགས་རིགས་སྣ་ཚོགས་དང་། ལོ་རྒྱུས་ཀྱི་རིན་ཐང་ལྡན་པའི་རྩ་ཆེའི་ཕྱག་བསྟར་འཕྲིན་ཡིག་བོད་ཀྱི་སྲོལ་རྒྱུན་ཡིག་ཆའི་སྣ་ཚོགས་བཅས་འགྲེམས་སྟོན་དང་། དེ་མིན་ཡིག་གཟུགས་འབྲི་སྟོན་དང་། བྱིས་པར་ཡིག་གཟུགས་ཁྲིད་སྟོན་གྱི་བྱེད་སྒོ་སྤེལ་བ་བཅས་ཀྱི་སྒོ་ནས་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་སྲུང་བརྩི་བྱས་ཡོད་པ་དང་། གཞན་ཡང་སྐད་འཕྲིན་གཙོས་པའི་དྲ་རྒྱའི་བརྒྱུད་ལམ་གང་སར་བོད་མི་སྒེར་བ་མང་པོ་ཞིག་གིས་ཀྱང་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་འདིར་སོ་སོའི་བུ་ཕྲུག་གི་མཉམ་དུ་བོད་ཡིག་གི་ཡིག་གཟུགས་སྣ་ཚོགས་འབྲི་བར་སློབ་སྦྱོང་བྱེད་པ་དང་། རང་གིས་བྲིས་པའི་ཡིག་གཟུགས་སྣ་ཚོགས་དྲ་ལམ་དུ་འཇོག་བཞིན་པ་སོགས་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་ཐེངས་གཉིས་པ་དེ་སྲུང་བརྩི་རྒྱ་ཆེན་པོ་བྱས་ཡོད་པ་རེད། བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་འདི་ནི་སྤྱི་ལོ་2017ལོར་ཏང་གི་མཚོ་སྔོན་ཞིང་ཆེན་ཟི་ལིང་གྲོང་ཁྱེར་དུ་ཡོད་པའི་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོའི་བོད་ཡིག་རིག་པའི་སློབ་གླིང་གིས་གཙོ་སྐྱོང་གནང་ཞིང་། བོད་ཀྱི་ཡིག་གཟུགས་དུས་ཆེན་གྱི་ཉིན་མོ་གྲ་སྒྲིག་ཚོགས་ཆུང་ཟེར་བའི་མཐུན་འགྱུར་གྱི་འོག་ཏུ་བསྡུས་པའི་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་བགྲོ་གླེང་ཚོགས་འདུ་སྐབས་དང་པོ་སྟེང་གཏན་ལ་འཁེལ་བ་ཞིག་རེད་ལ། 2017ལོའི་སྤྱི་ཟླ་4པའི་ཚེས་15དང་ཚེས་16བཅས་ཉིན་གཉིས་ཀྱི་རིང་ལ་བསྡུས་པའི་བགྲོ་གླེང་ཚོགས་འདུ་དེའི་ཐོག་ལ་མང་མོས་ཀྱི་ཐག་གཅོད་ལྟར། དུས་ཆེན་གྱི་མིང་ལ་བོད་ཀྱི་ཡིག་གཟུགས་ཀྱི་དུས་ཆེན་དང་། དུས་ཆེན་གྱི་ཉིན་མོ་དེ་ལོ་རེའི་སྤྱི་ཟླ་4པའི་ཚེས་30ཉིན་གཏན་ལ་འཁེལ་འདུག་ཅིང་། དུས་ཆེན་གྱི་ཉིན་མོ་འདི་སྤྱི་ཟླ་4པའི་ཚེས་30ཉིན་གཏན་འཁེལ་བྱེད་དོན་ནི། བོད་ཡིག་གི་དབྱངས་བཞི་དང་གསལ་བྱེད་གསུམ་གྱི་ཁྱད་ཆོས་གཞིར་བཟུང་ནས་བཏགས་པ་ཞིག་རེད། རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་ཟླ་བ་འདིའི་ཚེས་30རེས་གཟའ་ཟླ་བའི་ཉིན་སངས་རྒྱས་སྐུ་བལྟམས་པ་དང་སངས་རྒྱས་པ་མྱ་ངན་ལས་འདས་པ་བཅས། གནས་བརྟན་སྡེ་པའི་ལུགས་ཀྱི་རྩིས་ཚུལ་གྱི་དུས་ཆེན་ཁྱད་པར་ཅན་གསུམ་མཉམ་འཛོམས་དེ་སྲུང་བརྩི་ཞུས་པའི་སྐབས། རྒྱ་གར་གྱི་སྲིད་བློན་མོ་དི་མཆོག་དབུས་པའི་གནད་ཡོད་མི་སྣ་མང་པོ་ཞིག་ཆེད་ཕེབས་གནང་ཡོད་པ་བཅས་ཀྱི་སྐོར། རྒྱ་གར་གྱི་གསར་ཤོག་ཁག་ནང་ཐོན་པའི་གནས་ཚུལ་རྣམས་ཀུན་བཟང་སྒྲོལ་མ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་གནང་གི་རེད། སྤྱི་ཟླ་4པའི་ཚེས་30རེས་གཟའ་ཟླ་བའི་ཉིན། རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་གནས་བརྟན་སྡེ་པའི་ལུགས་ཀྱི་སངས་རྒྱས་སྐུ་བལྟམས་པ་དང་། སངས་རྒྱས་པ། སྐུ་མྱ་ངན་ལས་འདས་པ་བཅས་དུས་ཆེན་ཁྱད་པར་ཅན་དེ་སྲུང་བརྩི་གཟབ་རྒྱས་ངང་ཞུས་ཡོད་པ་རེད། དེ་ཡང་དེ་སྔ་ལོ་ངོ་2560ལྷག་ཙམ་ཞིག་གི་གོང་དུ། སངས་རྒྱས་བཅོམ་ལྡན་འདས་སྐུ་བལྟམས་པ་དང་། སངས་རྒྱས་པ་སྐུ་མྱ་ངན་ལས་འདས་པ་བཅས་དུས་ཆེན་ཁྱད་པར་ཅན་གསུམ་མཉམ་འཛོམས་ཀྱི་གནས་བརྟན་སྡེ་པའི་ལུགས་ཀྱི་དུས་ཆེན་དེ། སྤྱི་ཟླ་4པའི་ཚེས་30རེས་གཟའ་ཟླ་བའི་ཉིན་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་ཡོད་པའི་ཨིན་དི་ར་གྷན་དྷིའི་རྩེད་ར་ཆེན་མོའི་ནང་སྲུང་བརྩི་གཟབ་རྒྱས་ངང་ཞུས་པའི་སྐབས། སྐུ་མགྲོན་གཙོ་བོ་རྒྱ་གར་གྱི་སྲིད་བློན་ན་རིན་དྲ་མོ་དི་མཆོག་དབུས་པའི་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་མ་ཧེ་ཤར་མ་དང་། ནང་སྲིད་བློན་ཆེན་ཀི་རན་རི་ཇི་ཇུ། དེ་བཞིན་རྒྱ་གར་གྱི་ས་གནས་འདྲ་མིན་ཁག་དང་འཛམ་གླིང་གི་ཕྱོགས་མཐའ་གང་ས་ནས་ཕེབས་པའི་ནང་པའི་བླ་ཆེན་ཁག་མང་པོ་ཞིག་ཆེད་ཕེབས་གནང་ཡོད་ཅིང་། དེ་དག་གི་ཁོངས་སུ་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་དང་། ཏཱའི་སི་ཏུ་རིན་པོ་ཆེ་མཆོག་གཞན་ཡང་ནང་པའི་དགེ་འདུན་པ་དང་། རྒྱ་གར་བ་དང་བོད་མི། གཞན་ཡང་མི་རིགས་འདྲ་མིན་གྱི་སྐྱ་སེར་ཕོ་མོ་སྟོང་ཕྲག་འགའ་ཤས་འདུ་འཛོམས་གནང་ཡོད་པ་རེད། ད་རེས་ཀྱི་ནང་པ་སངས་རྒྱས་པའི་དུས་ཆེན་ཁྱད་པར་ཅན་དེ་སྲུང་བརྩི་ཞུ་རྒྱུའི་ལས་རིམ་དེ་བཞིན། རྒྱ་གར་དབུས་གཞུང་རིག་གཞུང་ལྷན་ཁང་དང་རྒྱལ་སྤྱིའི་ནང་པའི་མཐུན་ཚོགས་གཉིས་ཟུང་འབྲེལ་གོ་སྒྲིག་གནང་བ་ཞིག་ཡིན་པ་དང་། དེ་སྔ་ཕྱི་ལོ་2015ལོར་ཐོག་མར་རྒྱ་གར་གྱི་སྲིད་བློན་ན་རིན་དྲ་མོ་དི་མཆོག་གིས། སངས་རྒྱས་སྐུ་བལྟམས་པ་དང་སངས་རྒྱས་པ། དེ་བཞིན་སྐུ་མྱ་ངན་ལས་འདས་པ་བཅས་དུས་ཆེན་ཁྱད་པར་ཅན་དེ། ལོ་ལྟར་གཞུང་འབྲེལ་ཐོག་ནས་སྲུང་བརྩི་ཞུ་རྒྱུའི་གསལ་བསྒྲགས་གནང་བ་ནས་བཟུང་། ལོ་ལྟར་རྒྱ་གར་རྒྱལ་ཡོངས་ཀྱི་ནང་དུས་ཆེན་དེ་གཞུང་འབྲེལ་གྱི་ཐོག་ནས་སྲུང་བརྩི་ཞུ་གི་ཡོད་པ་རེད། ད་རེས་ཀྱི་མཛད་སྒོའི་ཐོག་ཐོག་མར་སྲིད་བློན་ན་རིན་དྲ་མོ་དི་མཆོག་གིས་སྡིངས་ཆའི་སྟེང་སངས་རྒྱས་ཀྱི་རིང་བསྲེལ་ལ་མཇལ་ཁ་ཞུས་པ་དང་ཆབས་ཅིག་སྲིད་བློན་མཆོག་དང་རིག་གཞུང་བློན་ཆེན་མ་ཧེ་ཤར་མ། དེ་བཞིན་ནང་སྲིད་བློན་ཆེན་ཀི་རན་རི་ཇི་ཇུ་བཅས་ཀྱིས་མཆོད་མེ་ཞལ་ཁ་ཕྱེ་གནང་ཡོད་པ་དང་། དེ་ནས་གསུང་བཤད་གནང་འགོ་ཚུགས་ཏེ། ཐོག་མར་རྒྱ་གར་གྱི་སྲིད་བློན་ན་རིན་དྲ་མོ་དི་མཆོག་གིས་འདིར་འདུ་འཛོམས་གནང་པའི་སྐྱ་སེར་མང་ཚོགས་ལ། ནང་པའི་དུས་ཆེན་ཁྱད་པར་ཅན་གྱི་མཛད་སྒོར་བཅར་རྒྱུ་བྱུང་བར་ཧ་ཅང་དགའ་པོ་བྱུང་ཞེས་གསུངས་གནང་བ་དང་ཆབས་ཅིག་ཁོང་གིས་སངས་རྒྱས་པའི་ཆོས་ལུགས་ཀྱི་ནང་དོན་གཙོ་བོ་ནི། བྱམས་པ་དང་སྙིང་རྗེ་གཞི་ལ་བཞག་པའི་ལྟ་གྲུབ་ཁྱད་པར་ཅན་ཞིག་ཡིན་པ་དང་། ལྟ་གྲུབ་དེ་ལྟ་བུ་འབྱུང་ཁུངས་ནི་རྒྱ་གར་ཡིན་པར་བརྟེན། རྒྱ་གར་གྱི་རྒྱལ་ཁབ་སྤོབས་པ་སྐྱེ་འོས་པ་ཞིག་ཆགས་ཀྱི་ཡོད་ལུགས་བཀའ་གནང་ཡོད་ཅིང་། དེ་ཡང་ཁོང་གིས། हिंदुस्तान कभी भी आक्रांता नहीं रहा है। कभी भी उसने किसी दूसरे देश का अतिक्रमण नहीं किया। ལོ་རྒྱུས་ཀྱི་ནང་རྒྱ་གར་གྱིས་རྒྱལ་ཁབ་གཞན་གྱི་ས་ཐོག་འཛུལ་ཏེ། བཙན་ཤེད་དཔུང་འཛུལ་དང་ཧམ་འཛུལ་གྱི་བྱ་སྤྱོད་ལ་སོགས་པ་ནམ་ཡང་བྱེད་མྱོང་མེད་ལ། དེ་བཞིན་རྒྱལ་ཁབ་གཞན་དང་གཞན་གྱི་ལྟ་གྲུབ་སོགས་ལ་ཡང་སྐྱོན་བརྗོད་ནམ་ཡང་བྱེད་མྱོང་མེད་པ་མ་ཟད། ཆོས་ལུགས་དང་མི་རིགས། སྐད་ཡིག་སོགས་ལ་དབྱེ་འབྱེད་བྱས་པ་ཡང་མཐོང་རྒྱུ་མེད་ཞེས་གསུངས་ཡོད་པ་རེད། དེ་བཞིན་ཁོང་གིས་ཆོས་ལུགས་དང་མི་རིགས། སྐད་ཡིག་རིགས་རུས་སོགས་ལ་དབྱེ་བ་ཕྱེ་བའི་ལམ་ལུགས་ངན་པ་དེ་རིགས་རྒྱ་གར་རྒྱལ་ཁབ་བམ། ཡང་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་ཀྱི་ནང་ནམ་ཡང་བཀའ་གནང་མེད་ཅེས་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཁོང་གིས་རང་གི་སྲིད་གཞུང་གིས་ཀྱང་སངས་རྒྱས་པའི་ཆོས་ལུགས་ཀྱི་ནང་དོན་གཞིར་བཟུང་བྱམས་པ་དང་སྙིང་རྗེ་གཞི་ལ་བཞག་སྟེ་མི་མང་གི་ཞབས་འདེགས་སྒྲུབ་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེ་རྗེས་ནང་སྲིད་བློན་ཆེན་ཀི་རན་རི་ཇི་ཇུ་ཡིས། हमारे लिए ये बहुत ही खुशी की बात है कि भारत के प्रधानमंत्री 4 साल के अंदर दो बार हमारे बीच बुद्ध जयंती मना रहे हैं। ད་རིང་ང་ཚོས་དགའ་ཚོར་ཆེན་པོ་བྱེད་དགོས་པ་ཞིག་ལ། ལོ་4འི་ནང་ཚུད་དུ་རྒྱ་གར་གྱི་སྲིད་བློན་ཞིག་གིས་ཐེངས་གཉིས་སངས་རྒྱས་ཀྱི་དུས་ཆེན་ཁྱད་པར་ཅན་དེ་སྲུང་བརྩི་ཞུ་རྒྱུའི་མཛད་སྒོར་ཆེད་ཕེབས་གནང་ཡོད་པ་རེད། ད་རིང་གི་ཉིན་མོ་འདིར་རྒྱ་གར་རྒྱལ་ཡོངས་དང་ཕྱིའི་རྒྱལ་ཁབ་མང་པོའི་ནང་སངས་རྒྱས་ཀྱི་དུས་ཆེན་དེ་སྲུང་བརྩི་ཞུ་གི་ཡོད་རེད། དུས་ཆེན་འདི་ནི་ཧ་ཅང་གི་གལ་གནད་ཆེན་པོ་ཞིག་ཆགས་ཀྱི་ཡོད། དེ་ཉིན་སངས་རྒྱས་སྐུ་བལྟམས་པ་དང་སངས་རྒྱས་པ་སྐུ་མྱ་ངན་ལས་འདས་པ་བཅས་འཁེལ་གྱི་ཡོད་ལུགས་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་གར་གྱི་མངའ་སྡེ་ཁག་18ཀྱི་ནང་ནང་པ་སངས་རྒྱས་པའི་ཆོས་ལུགས་དང་འབྲེལ་བའི་བསྟི་གནས་ཁག་ཡོད་པ་དང་། དེ་དག་གི་ནང་ད་དུང་ནང་པའི་ཆོས་དང་འབྲེལ་བའི་གང་ཅིའི་འཛུགས་སྐྲུན་ཡར་རྒྱས་གཏོང་རྒྱུ་ཡིན་ལུགས་སྲིད་བློན་མོ་དི་མཆོག་གིས་གསུངས་ཡོད་པ་དང་། དེའི་ཆེད་དུ་རྒྱ་གར་དབུས་གཞུང་གིས་ཧིན་སྒོར་བྱེ་བ་360ཆོག་མཆན་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་རྒྱ་གར་གྱི་སྲིད་བློན་གྱིས་ཨབ་གྷ་ནི་སི་ཐན་དང་བལ་ཡུལ། ལའོ་སི། ཀམ་བོ་ཌི་ཡ། ཝེད་ནམ། མེན་མར་བཅས་ཀྱི་ནང་དུ་ཡོད་པའི་ནང་པའི་བསྟི་གནས་ཁག་ཡར་རྒྱས་གཏོང་རྒྱུར་མཐུན་འགྱུར་རོགས་རམ་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། དེང་སྐབས་འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་གར་གྱི་ནང་ནང་པ་སངས་རྒྱས་པའི་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད་པ་དང་། སངས་རྒྱས་པའི་ལྟ་གྲུབ་འདི་དེ་སྔ་ལོ་ངོ་2560ལྷག་ཙམ་ཞིག་གི་གོང་དུ་བྱུང་བ་ཞིག་ཡིན་ནའང་། དེང་སང་གི་དུས་རབས་21པའི་འཛམ་གླིང་འདིའི་ནང་ཧ་ཅང་དགོས་མཁོ་ཆེན་པོ་དང་འབྲེལ་བ་ཆེན་པོ་ཡོད་པ་ཞིག་ཆགས་ཀྱི་ཡོད་པ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཡང་ཡང་གནང་གི་ཡོད་པ་ལྟར། ད་རེས་སྲིད་བློན་མོ་དི་མཆོག་གིས་ཀྱང་དེ་ལྟར་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་ཐའེ་ཝན་ལ་གནོན་ཤུགས་སྤྲོད་རྒྱུར་དམིགས་ནས་ཐའེ་ཝན་གྱི་ཉེ་འཁོར་མཚོ་ཐོག་ཏུ་དམག་སྦྱོང་བྱེད་ཤུགས་ཆེ་རུ་གཏོང་རྒྱུའི་རྣམ་པ་འདུག་ཅེས་གཟའ་ཟླ་བའི་ཉིན་ཐའེ་ཝན་གྱི་རྒྱལ་སྲུང་བློན་ཆེན་ཡན་ཏི་ཧྥ་གིས་གསར་འགོད་པ་ཚོར་འགྲེལ་བརྗོད་གནང་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་པད་མ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གི་རེད། རྒྱ་ནག་གཞུང་གིས་ཐའེ་ཝན་ལ་རང་བཙན་གསལ་བསྒྲགས་བྱ་རྒྱུའི་བསམ་བློ་འདོར་དགོས་པའི་གནོན་ཤུགས་སྤྲོད་རྒྱུར་དམིགས་ཏེ། ཐའེ་ཝན་གྱི་མཁའ་དབྱིངས་ལ་རྒྱ་ནག་གི་དམག་དོན་གནམ་གྲུ་འཕུར་བ་དང་། ཐའེ་ཝན་གྱི་ཉེ་འཁོར་མཚོ་ཐོག་ཏུ་དམག་གྲུ་ལ་སོགས་པ་འབྱོར་ཏེ། དྲག་སྦྱོང་གཞི་རྒྱ་ཆེན་པོ་བྱས་པ་སོགས་ཀྱི་གནས་ཚུལ་ཡོང་གི་ཡོད་པའི་སྐོར། ཐའེ་ཝན་གྱི་CNAགསར་སྤེལ་ཁང་དང་རྒྱལ་སྤྱིའི་གསར་སྤེལ་ཁང་བཅས་ཀྱིས་ཚེས་30ཉིན་གནས་ཚུལ་སྤེལ་འདུག། དེ་ཡང་ཀོ་རི་ཡ་ཕྱེད་གླིང་གི་ནང་སྲ་ཞིང་ཡུན་གནས་ཀྱི་ཞི་བདེ་ཞིག་གང་མགྱོགས་ཡོང་མིན་ཇི་ལྟར་ཡང་། འདས་པའི་ཉིན་ཤས་ཀྱི་ནང་བྱུང་བའི་གནས་ཚུལ་ཁག་ལ་གཞིགས་པ་ཡིན་ན། ད་ལྟའི་གནས་སྐབས་འདིར་ཕྱེད་གླིང་དེའི་ནང་ཞི་བདེ་དང་བརྟན་ལྷིང་གི་རྣམ་པ་གསར་བ་ཞིག་ཐོན་ཏེ། མི་རྣམས་ལ་རེ་བ་གསར་བ་ཞིག་ཀྱང་སྟེར་བཞིན་པ་བཅས་ཀྱི་བཟང་ཕྱོགས་ཀྱི་གནས་ཚུལ་ཞིག་ཡོད་པའི་སྐབས་འདིར། ཡང་ཐའེ་ཝན་མཚོ་ཁུག་གི་གནས་སྟངས་ནི་དེ་ལས་ཡོངས་སུ་ལྡོག་སྟེ། དྲག་ཤུལ་དང་དངངས་འཚབ་སྐྱེ་གཞིའི་གནས་སྟངས་ཤིག་ཏུ་འགྱུར་བཞིན་པ་ཡིན་འདུག། འདས་པའི་ཟླ་བ་ཁ་ཤས་ཀྱི་ནང་རྒྱ་ནག་གིས་ཐའེ་ཝན་མཚོ་ཁུག་དང་ཤར་རྒྱ་ནག་རྒྱ་མཚོའི་ཁུལ་ལ་དམག་དོན་གནམ་གྲུ་དང་དམག་གྲུ་ལ་སོགས་པ་མངགས་གཏོང་བྱེད་ཤུགས་ཆེ་རུ་བཏང་ཡོད་པ་དེའི་ཐད། གཟའ་ཟླ་བའི་ཉིན་ཐའེ་ཝན་གྱི་ཕྱོགས་འགལ་གོ་མིན་ཏང་ཚོགས་ཁོངས་ཀྱི་གྲོས་ཚོགས་ཀྱི་འཐུས་མི་ཅང་ཅི་ཧྲན་གྱིས། རྒྱལ་སྲུང་བློན་ཆེན་ཡན་ཏི་ཧྥ་ལ་དྲི་བ་ཞིག་བཀོད་པའི་ལན་དུ། རྒྱལ་སྲུང་བློན་ཆེན་གྱིས། བར་ལམ་རྒྱ་ནག་གིས་རང་ས་ནས་རྒྱང་ཁད་རིང་བའི་སར་དམག་སྦྱོང་བྱས་པའི་གནས་ཚུལ་རིམ་པ་ཞིག་བྱུང་ཡོད་པ་དེ་རིགས་འབྱུང་འགྱུར་ཟླ་བ་གཅིག་གཉིས་ཀྱི་ནང་དེ་བས་མང་དུ་གཏོང་རྒྱུ་མ་ཟད། ཐའེ་ཝན་གྱི་ཉེ་འཁོར་མཚོ་ཐོག་ཏུ་དེ་འདྲའི་དམག་སྦྱོང་རིགས་བྱེད་པའི་སྐབས་སུ། མཁའ་མཚོ་སྐམ་གསུམ་གྱི་དམག་མི་མཉམ་རུབ་ཀྱི་ཐོག་ནས་དྲག་སྦྱོང་བྱེད་ཤུགས་ཀྱང་ཆེ་རུ་གཏོང་རྒྱུའི་རྣམ་པ་འདུག་ཅེས་བརྗོད་ཡོད་པ་རེད། དེ་ལྟར་འགྲེལ་བརྗོད་གནང་བ་དང་སྦྲགས་ཁོང་གིས། གནས་སྟངས་དེ་འདྲ་ལ་བརྟེན་ནས་ད་ཆ་ཀོ་རི་ཡ་ཕྱེད་གླིང་གི་ཚབ་ལ་ཐའེ་ཝན་མཚོ་ཁུག་འདི་བཞིན་མངའ་ཁུལ་གྱི་ནང་ནས་གནས་སྟངས་ཛ་དྲག་ཆེ་ཤོས་ཤིག་ཏུ་འགྱུར་སྲིད་པ་ཡིན་པས། འགྱུར་བའི་གནས་སྟངས་དེ་ལ་གཞིགས་ཏེ་ད་ཆ་ང་ཚོའི་དམག་མིས་ཀྱང་ དམག་འཐབ་ཀྱི་གྲ་སྒྲིག་བྱེད་སྒོ་ཁག་ཤུགས་ཆེ་རུ་བཏང་ཡོད་ཅེས་གསུངས་ཡོད་པ་རེད། འཛམ་གླིང་གི་འགྱུར་འགྲོས་ནི་སུས་ཀྱང་མངོན་པར་དཀའ་བ་ཞིག་ཡིན་པ་ནི། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་གནས་སྟངས་ནས་གསལ་བོ་མཚོན་ཐུབ་པ་ཞིག་ཡིན་ཞིང་། སྔ་ལོ་བྱང་ཀོ་རི་ཡས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རེ་སྐུལ་དང་རྒྱལ་ཚོགས་ཀྱི་གྲོས་ཆོད་བཅས་གང་ལ་ཡང་ལྟོས་མེད་ཀྱིས། རྡུལ་ཕྲན་གྱི་མཚོན་ཆ་དང་འཕེན་རྒྱང་རིང་བའི་མེ་ཤུགས་འཕུར་མདེལ་ཚོད་ལྟ་རིམ་པ་ཞིག་བྱས་པའི་རྐྱེན་གྱིས། ལོ་འདི་ཐོག་མར་འགོ་ཚུགས་པའི་སྐབས། ཀོ་རི་ཡ་ཕྱེད་གླིང་གི་གནས་སྟངས་ཧ་ཅང་ཛ་དྲག་ཅན་ཞིག་ཏུ་གྱུར་ཡོད་ན་ཡང་། དེ་ནས་ཉེ་བའི་ཟླ་ཤས་ཀྱི་ནང་ལ། གནས་སྟངས་དེར་འགྱུར་བ་རྦད་དེ་ཕྱིན་ཏེ། ཉིན་ཤས་ཀྱི་གོང་དུ་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་རྣམས་ཕྱོགས་ཕན་ཚུན་གྱི་ས་མཚམས་ས་ཐིག་བརྒལ་ཏེ། ཕན་ཚུན་ཐད་ཀར་ཐུག་འཕྲད་གྲོས་མོལ་བྱས་པ་དང་གྲོས་མཐུན་བཞག་པ་མ་ཟད། དེ་ནས་མི་རིང་བར་བྱང་ཀོ་རི་ཡའི་འགོ་ཁྲིད་དང་ཨ་མི་རི་ཀའི་སྲིད་འཛིན་ཡང་ཐད་ཀར་ཐུག་འཕྲད་གྲོས་མོལ་བྱ་རྒྱུའི་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་གནས་ཚུལ་ཞིག་ཀྱང་ཡོང་རྒྱུ་ཧ་ལམ་གཏན་འཁེལ་ཡོད་པ་བཅས་ནི། ཟླ་ཤས་ཀྱི་གོང་དུ་སུས་ཀྱང་སྔོན་དཔག་མ་བྱས་པའི་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡིན་པ་རེད། འོན་ཀྱང་ཐའེ་ཝན་མཚོ་ཁུག་གི་གནས་སྟངས་ནི་དེ་ལས་ལྡོག་སྟེ། མཚོ་གླིང་དེར་དེང་སྐབས་རྒྱ་ནག་གི་ཕྱོགས་ནས་དྲག་པོའི་སྡིགས་སྐུལ་བྱེད་ཤུགས་ཆེ་རུ་ཕྱིན་ཡོད་པ་དང་། ཐའེ་ཝན་གྱི་རྒྱལ་སྲུང་ལས་ཁང་གིས་བརྗོད་དོན་ལྟར་ན། ལོ་འདིའི་འགོ་སྟོད་ནས་བཟུང་སྟེ་ད་ཕན་རྒྱ་ནག་གི་དམག་གྲུ་ལེའོ་ནིང་ཟེར་བ་དེ་ས་ཁད་རིང་པོར་དམག་སྦྱོང་བྱ་རྒྱུའི་ལས་འགུལ་གྱི་ཆ་ཤས་སུ། སྤྱི་ཟླ་དང་པོའི་ཚེས་པ་4་དང་། དེ་རྗེས་སྤྱི་ཟླ་གསུམ་པའི་ཚེས་པ་20་དང་། དེ་ནས་ཉེ་ཆར་སྤྱི་ཟླ་བཞི་པའི་ཚེས་19་བཅས་སོ་སོར་ཐའེ་ཝན་གྱི་ཉེ་འཁོར་མཚོ་ཐོག་ཏུ་སླེབས་ཏེ་དམག་སྦྱོང་བྱས་ཡོད་པ་དང་། དེའི་ནང་ནས་ཀྱང་ཚེས་19་ཉིན་གྱི་དམག་སྦྱོང་དེ་ནི་ཆབ་སྲིད་ཀྱི་ཀུན་སློང་འོག་ཏུ་བྱས་པ་ཞིག་ཡིན་པ་ཧ་ཅང་གསལ་པོ་ཡིན་པ་སྟེ། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་ཨ་ཧྥེ་རི་ཁའི་ཡུལ་གྲུ་སུའ་ཙི་ལན་ལ་རྒྱལ་དོན་འཚམས་འདྲི་གནང་བའི་སྐབས། རྒྱ་ནག་གིས་དམག་སྦྱོང་དེ་བྱས་པ་ཞིག་ཡིན་པ་རེད། དེ་ལྟར་རྒྱ་ནག་གི་ཕྱོགས་ནས་ཐའེ་ཝན་ལ་དྲག་ཤུལ་གྱི་རྣམ་འགྱུར་སྟོན་ཤུགས་ཆེ་རུ་གཏོང་བཞིན་པ་ཡིན་ན་ཡང་། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་ཕན་ཚུན་ཐད་ཀར་ཐུག་འཕྲད་གྲོས་མོལ་བྱུང་བའི་གནས་སྟངས་དང་བསྟུན་ཏེ། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་གྱིས་ཀྱང་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དང་ཐུག་འཕྲད་བྱས་ཏེ། འབྲེལ་བ་ཡར་རྒྱས་གཏོང་རྒྱུའི་ཐད་གྲོས་མོལ་བྱ་རྒྱུའི་འདོད་པ་ཡོད་ཅེས་ཕྱི་ཟླ་བཞི་པའི་ཚེས་27་ཀྱི་ཉིན་གསར་འགོད་པ་ཚོར་གསུངས་ཡོད་པའི་སྐོར་གནས་ཚུལ་ཐོན་འདུག། བང་ལ་དེཤ་གི་སྲིད་བློན་ལྕམ་ཤེག་ཧ་སི་ན་ཡིས་ཁ་ས་རེས་གཟའ་ཟླ་བའི་ཉིན་དུས་ཡུན་རིང་པོ་ནས་འབར་མའི་ཁ་ཆེ་རོ་ཧིན་གྱ་ཚོའི་དཀའ་ངལ་སེལ་རྒྱུར་ར་ཤི་ཡ་དང་རྒྱ་ནག་རྒྱ་གར་དང་ཉི་ཧོང་ལྟ་བུའི་རྒྱལ་ཁབ་ཁག་གིས་ཐེ་བྱུས་བྱེད་ཤུགས་ཆེ་རུ་གནང་དགོས་པའི་སྐུལ་མ་གནང་ཡོད་པའི་སྐོར་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གི་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ཁང་གི་ཚོགས་མི་རྒྱལ་ཁབ་15འི་སྐུ་ཚབ་ཚོགས་ཆུང་ཞིག་བང་ལ་དེཤ་ནང་འབྱོར་ཡོད་པ་དེ་ཡིས་རོ་ཧིན་ཇའི་དཀའ་ངལ་སེལ་རྒྱུར་ལངས་ཕྱོགས་མཁྲེགས་པོ་འཛིན་དགོས་པ་བང་ལ་དེཤ་གིས་ནན་སྐུལ་བྱས་ཡོད་པ་རེད་འདུག། དེ་ཡང་དུས་ཡུན་རིང་པོ་ནས་ཡོད་པའི་རོ་ཧིན་ཇའི་དཀའ་ངལ་སེལ་རྒྱུར་ར་ཤི་ཡ་དང་རྒྱ་ནག་རྒྱ་གར་དང་ཉི་ཧོང་ལྟ་བུའི་རྒྱལ་ཁབ་ཁག་གིས་བྱེད་སྒོ་ལག་བསྟར་ཤུགས་ཆེ་བྱེད་དགོས་པ་བང་ལ་དེཤ་གི་སྲིད་བློན་ལྕམ་ཤེག་ཧ་སི་ན་ཡིས་རེས་གཟའ་ཟླ་བའི་ཉིན་གཞེན་སྐུལ་གནང་ཡོད་པ་དང་། གོང་ཞུས་སྲིད་བློན་མཆོག་གི་གཞེན་སྐུལ་དེ་གནད་དོན་དེའི་སྐོར་ཡུལ་ནང་རྟོག་ཞིབ་ཆེད་ཕེབས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ཁང་གི་སྐུ་ཚབ་ཚོགས་ཆུང་གིས་སྲིད་བློན་མཆོག་ལ་མཇལ་འཕྲད་ཞུ་བར་ཕེབས་པའི་སྐབས་གསུངས་ཡོད་པ་རེད་འདུག། བང་ལ་དེཤ་གི་སྲིད་བློན་མཆོག་གིས་གཞུང་འབྲེལ་བཞུགས་གནས་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ཁང་གི་སྐུ་ཚབ་ཚོགས་ཆུང་དང་ཐུག་འཕྲད་གནང་བའི་རྗེས། སྲིད་བློན་མཆོག་གི་གསར་འགོད་དྲུང་ཆེ་ཨི་སཱ་ནུལ་ཀ་རིམ་གྱིས་གསར་འགོད་པར་གནད་དོན་སྙིང་དོན་གསལ་བརྗོད་སྐབས། སྲིད་བློན་ལྕམ་ཤེག་ཧ་སི་ན་ཡིས་ར་ཤི་ཡ་དང་རྒྱ་ནག་རྒྱ་གར་དང་ཉི་ཧོང་ལྟ་བུའི་རྒྱལ་ཁབ་ཚོས་རོ་ཧིན་ཇའི་དཀའ་ངལ་ཐག་གཅོད་དང་སེལ་རྒྱུར་འགན་ཆེ་ཙམ་ལེན་དགོས་པའི་ཐུགས་རེ་གནང་གི་ཡོད་པའི་སྐོར་ལུང་འདྲེན་གནང་ཡོད་པ་རེད་འདུག། ཚོགས་མི་15་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ཁང་གི་ཚོགས་ཆུང་དེ་ཕྱི་ཟླ་བཞི་པའི་ནང་བདེ་འཇགས་ལས་འཛིན་ཁང་གི་ཚོགས་གཙོ་ཡིན་པ་གུས་ཏཱ་ཝོ་མེ་ཛ་ཀུ་ཏྲ་ཡིས་སྣེ་ཁྲིད་གནང་ཡོད་པ་གསར་འགོད་དྲུང་ཆེ་ཡིས་འགྲེལ་བརྗོད་གནང་འདུག་པ་དང་ཆབས་ཅིག། རོ་ཧིན་ཇའི་མི་རང་ཡུལ་དུ་ཕྱིར་ལོག་བྱ་རྒྱུར་བང་ལ་དེཤ་དང་མ་ཡན་མར་བར་ས་རྟགས་བསྐྱོན་པའི་མཐུན་གྲོས་དེ་མ་ཡན་མར་གཞུང་གིས་ལག་བསྟར་བྱེད་དགོས་པ་སྲིད་བློན་ཤེག་ཧ་སི་ན་ཡིས་བསྐྱར་ནན་གནང་ཡོད་པ་མ་ཟད། མ་ཡན་མར་གྱིས་རོ་ཧིན་ཇ་རང་ཡུལ་ནང་ཕྱིར་ལོག་བྱ་རྒྱུར་བང་ལ་དེཤ་དང་ཐག་གཅོད་བྱུང་བའི་མཐུན་གྲོས་དེའི་ནང་དོན་གཞིར་བཟུང་ལས་ཀ་བྱེད་དགོས་པ་བང་ལ་དེཤ་གི་སྲིད་བློན་ཡིས་གསུངས་ཡོད་པ་རེད་འདུག། རོ་ཧིན་ཇའི་མི་རང་ཡུལ་མ་ཡན་མར་ནང་ཕྱིར་ལོག་བྱ་རྒྱུ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྟ་རྟོག་འོག་བྱེད་དགོས་པ་ངེས་གཏན་བཟོ་དགོས་པ་དང་། མ་ཡན་མར་གྱིས་བང་ལ་དེཤ་ནས་རང་གི་ཡུལ་མི་ཕྱིར་ལེན་བྱ་རྒྱུར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཡུལ་དེའི་ཐོག་གནོན་ཤུགས་ཆེན་པོ་མུ་མཐུད་སྤྲོད་དགོས་པ་ལྕམ་ཤེག་ཧ་སི་ན་ཡིས་བསྐྱར་དུ་གཏན་འཁེལ་གནང་ཡོད་པ་དང་། དེའི་ཆ་ནས་ཀོ་ཧྥི་ཨ་ནན་ཞིབ་འཇུག་ཚོགས་ཆུང་གིས་རྒྱབ་གཉེར་གནང་བ་དེ་མ་ཡན་མར་གྱིས་ལག་བསྟར་བྱ་རྒྱུར་རྒྱལ་སྤྱིའི་སྤྱི་ཚོགས་ནས་མ་ཡན་མར་ཐོག་གནོན་ཤུགས་སྤྲོད་དགོས་པའི་སྐོར་བང་ལ་དེཤ་གི་སྲིད་བློན་མཆོག་གིས་ནན་སྐུལ་གནང་ཡོད་པ་རེད་འདུག། སྲིད་བློན་ཤེག་ཧ་སི་ན་ཡིས་མུ་མཐུད་ང་ཚོར་འཁྲུག་རྩོད་དགོས་འདོད་མེད། དཀའ་ཉེན་དེ་ཞི་བའི་ངང་འགྲིག་འཇགས་ཡོང་རྒྱུའི་འདོད་པ་དང་། མ་ཡན་མར་གྱིས་རོ་ཧིན་ཇའི་དཀའ་ཉེན་དེ་སེལ་རྒྱུར་བང་ལ་དེཤ་གི་ཕྱི་འབྲེལ་བློན་ཆེན་དང་ནང་སྲིད་བློན་ཆེན་མ་ཡན་མར་ནང་ཕེབས་ཚར་ཡོད་པ་དང་། དེ་བཞིན་གནད་དོན་འདིའི་ཆེད་མ་ཡན་མར་གྱི་སྤྱི་ཚོགས་བདེ་དོན་བློན་ཆེན་ཡང་བང་ལ་དེཤ་ལ་ཕེབས་ཡོད་པའི་སྐོར་སྲིད་བློན་ཤེག་ཧ་སི་ན་ཡིས་གསལ་སྟོན་གནང་བ་མ་ཟད། དཀའ་རྙོག་འདི་འགྲིག་འཇགས་ཡོང་རྒྱུར་ང་ཚོས་མ་ཡན་མར་དང་གྲོས་མཐུན་ཐོག་ས་རྟགས་བསྐྱོན་ཡོད་པ་ཡང་བང་ལ་དེཤ་གི་སྲིད་བློན་མཆོག་གིས་གསུངས་གནང་ཡོད་པ་རེད་འདུག། བང་ལ་དེཤ་གི་འབོད་སྐུལ་དེ་ཡ་ལན་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ཁང་གི་སྐུ་ཚབ་ཚོས་རོ་ཧིན་ཇའི་དཀའ་རྙོག་སེལ་རྒྱུར་ཕན་ནུས་ལྡན་པའི་གོམ་པ་སྤོ་རྒྱུ་ཡིན་པ་བང་ལ་དེཤ་ལ་ངེས་གཏན་བཟོས་ཡོད་པ་རེད་འདུག། དེབ་སྐྱེལ་མ་བྱས་པའི་རོ་ཧིན་ཇ་མི་འབུམ་གསུམ་ལྷག་ཕྱི་ལོ་2005་ནས་2015་བར་བང་ལ་དེཤ་ནང་གནས་སྡོད་བྱ་བཞིན་ཡོད་པ་དང་། ཕྱི་ལོ་2016་གི་ཟླ་བ་10་པ་ནས་ཕྱི་ལོ་2017་གྱི་ཟླ་བ་8་པའི་བར་རོ་ཧིན་ཇའི་མི་887་བང་ལ་དེཤ་ལ་བྲོས་བྱོལ་དུ་སླེབས་ཡོད་པ་རེད། དེ་ནས་ཕྱི་ལོ་2017་གྱི་ཟླ་བ་8་པའི་ཚེས་25་རྗེས་གྲངས་འབོར་དེ་འབུམ་བདུན་ཙམ་ཡིན་པ་དང་། ད་ལྟའང་རོ་ཧིན་ཇའི་མི་གྲངས་ཀ་ཉུང་ཉུང་ཞིག་བང་ལ་དེཤ་ནང་འབྱོར་བཞིན་ཡོད་པ་དང་། བང་ལ་དེཤ་གིས་རང་གི་ས་མཚམས་སྒོ་ཕྱེ་ནས་བཞག་ཡོད་པ་རེད་འདུག། བང་ལ་དེཤ་ནང་གནས་སྡོད་བྱས་པའི་རོ་ཧིན་ཇ་རྣམས་གཟུགས་པོའི་ཚད་འཇལ་ལ་བརྟེན་ནས་དེབ་སྐྱེལ་བྱས་ཡོད་པ་དང་། ཁོང་ཚོའི་སྡོད་གནས་ཆེད་བང་ལ་དེཤ་གཞུང་གིས་ས་ཆ་ཨེ་ཀར་5800་ཙམ་སྤྲད་ཡོད་པ་རེད་འདུག། འཛམ་གླིང་ནང་སྐྱབས་བཅོལ་བའི་སྡོད་སྒར་ཆེ་ཤོས་ཤིག་ཡིན་པ་ཀུ་ཏུ་ཕ་ལོང་ནང་རོ་ཧིན་ཇ་སྐྱབས་བཅོལ་བ་མི་གྲངས་འབུམ་ལྔ་དང་སྟོང་ཕྲག་50་ཙམ་གནས་སྡོད་བྱ་བཞིན་ཡོད་པ་རེད་འདུག། ཕྱི་ཟླ་4་པའི་ཚེས་28་ཉིན་བང་ལ་དེཤ་གིས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ངོས་ལེན་བྱས་པའི་ཐོག་རོ་ཧིན་ཇ་རང་ཡུལ་མ་ཡན་མར་ནང་ཕྱིར་ལོག་བྱ་རྒྱུ་དང་། མ་ཡན་མར་གྱི་མི་སེར་ཕྱིར་ལོག་གཏོང་རྒྱུའི་བརྒྱུད་རིམ་དེ་དང་བླངས་ཡིན་པ་དང་། བརྒྱུད་རིམ་འདིའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་ཁང་ཐེ་གཏོགས་ཡོད་པ་མ་ཟད། དཀའ་རྙོག་འདི་སེལ་རྒྱུར་ཡུན་གནས་ཐུབ་པའི་ཐབས་ལམ་ཞིག་དགོས་པ་བང་ལ་དེཤ་གིས་བརྗོད་ཡོད་པ་རེད་འདུག། ཉེ་ཆར་ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་དབར་ལོ་རྒྱུས་ནང་བྱུང་མ་མྱོང་བའི་ཐུག་འཕྲད་གྲོས་མོལ་བྱས་པ་དང་། རིང་མིན་བྱང་ཀོ་རི་ཡའི་འགོ་ཁྲིད་དེ་དང་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཏྲམ་དང་ལྷན་དུ་ཆེས་མཐོའི་ལྷན་ཚོགས་གནང་སྟེ་ཞི་བའི་གྲོས་མོལ་བྱ་རྒྱུ་ཡིན་པ་བཅས་ཀྱི་ནང་རྒྱ་ནག་ལ་ཐེ་བྱུས་མེད་པར་འཇོག་སྲིད་པ་རེད་ཅེས་དཔྱད་ཞིབ་པས་བརྗོད་ཀྱི་ཡོད་པའི་སྐོར་གསར་ཤོག་ཁག་ནང་ཐོན་པའི་གནས་ཚུལ་རྣམས་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གི་རེད། ཉེ་ཆར་ད་བར་དུ་གྲོགས་མེད་ཁེར་རྐྱང་དུ་སྡོད་མཁན་དམར་ཤོག་རྒྱལ་ཁབ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་། ཁྱིམ་མཚེས་དམངས་གཙོའི་རྒྱལ་ཁབ་ལྷོ་ཀོ་རི་ཡའི་འགོ་ཁྲིད་མུན་ཇེ་ཨིན་གཉིས་དབར། དེ་སྔའི་འཁོན་འཛིན་གྱི་རྣམ་པ་ཡོངས་སུ་དོར་ཏེ། རྒྱལ་ཁབ་གཉིས་ཀྱི་ས་མཚམས་ས་ཁུལ་དུ་ཧ་ཅང་འཆམ་མཐུན་གྱི་འཛུམ་རྩེར་སྒོ་ནས་ཐུག་འཕྲད་གྲོས་མོལ་བྱས་པ་དེ་ནི། ཀོ་རི་ཡ་ཕྱེད་གླིང་གི་ནང་ལ་ཞི་བདེ་བསྐྲུན་ཐུབ་པ་ཞིག་ཡོང་བའི་བཟང་ཕྱོགས་ཀྱི་རྣམ་པ་ལྡན་པ་ཞིག་ཏན་ཏན་ཆགས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་སྲིད་དབང་སྒེར་གཅོད་པ་ཀིམ་ཇོང་ཨུན་གཉིས་ཀྱི་དབར། དེ་སྔ་མིང་འདོགས་ངན་པ་བཏགས་རེས་དང་ཁ་རྡུང་དྲག་པོས་སྐྱོན་བརྗོད་བྱེད་རེས་བྱེད་མིན་ལ་མ་ལྟོས་པར། ད་ཆ་དེ་སྔའི་འཁོན་འཛིན་གྱི་རྣམ་པ་དོར་ཏེ། ཕན་ཚུན་དབར་རིང་མིན་གཟའ་འཁོར་གཉིས་གསུམ་གྱི་ནང་ལ་ཐུག་འཕྲད་བྱས་ཏེ། ཆེས་མཐོའི་ཚོགས་འཛོམས་བྱེད་གཏན་འཁེལ་ཡོད་པ་བཅས་ནི། འབྲེལ་ཡོད་རྒྱལ་ཁབ་ཁག་དང་དེ་བཞིན་འཛམ་གླིང་སྤྱི་ལ་དྲག་སྤྱོད་ལག་བསྟར་ཇེ་ཉུང་དུ་བཏང་སྟེ། ཕན་ཚུན་གྲོས་མོལ་གྱི་ལམ་ནས་ཞི་བདེ་བསྐྲུན་ཐབས་ལ་སྨན་པའི་བཟང་ཕྱོགས་ཀྱི་གནས་སྟངས་སུ་ཁ་བསྒྱུར་བྱས་པ་ཞིག་ལ་མངོན་ཆོག་གི་ཡོད་པ་རེད། འོན་ཀྱང་ལྷོ་བྱང་ཀོ་རི་ཡ་གཉིས་བར་འཁོན་འཁྲུག་མེད་པའི་གནས་སྟངས་བསྐྲུན་པའི་ནང་། ཨ་མི་རི་ཀའི་ཐེ་ཇུས་བྱེད་ཀྱི་ཡོད་པ་ཞིག་ཆགས་ཡོད་ན་ཡང་། དེ་སྔ་ཀོ་རི་ཡའི་དམག་འཁྲུག་གནས་སྐབས་རིང་བར་མཚམས་ཞོག་པའི་གྲོས་མཐུན་ལ་མིང་རྟགས་བཀོད་མཁན་རྒྱལ་ཁབ་གསུམ་པ་སྟེ། རྒྱ་ནག་ཡིན་ན་ཡང་། ཉེ་ཆར་གྱི་འགྱུར་འགྲོས་ཁག་དང་ལྷག་པར་དུ། རིང་མིན་བྱང་ཀོ་རི་ཡའི་འགོ་ཁྲིད་དང་ཨ་མི་རི་ཀའི་སྲིད་འཛིན་གཉིས་ཀྱི་དབར། ཆེས་མཐོའི་ཚོགས་འཛོམས་བྱས་ཏེ། ཀོ་རི་ཡའི་ཞི་འགྲིག་གྲོས་མོལ་འགོ་འཛུགས་བྱ་རྒྱུ་ཡིན་པའི་བཟོ་ལྟ་ཡོད་པ་དེ་དག་གི་ནང་ལ། རྒྱ་ནག་ལ་ཐེ་ཇུས་མེད་པར་ལུས་སྲིད་པའི་བཟོ་ལྟ་མཐོང་གི་འདུག་ཅེས་དཔྱད་ཞིབ་པས་བརྗོད་ཀྱི་ཡོད་པ་རེད། དེའི་བར་ན་རྒྱ་ནག་གི་དཔྱད་ཞིབ་པས་བྱས་ན། རྒྱ་ནག་ནི་དེ་སྔ་ཀོ་རི་ཡའི་དམག་འཁྲུག་བར་མཚམས་འཇོག་པའི་ཆིངས་ཡིག་ལ་མིང་རྟགས་བཀོད་མཁན་ཡིན་པའི་ཆ་ནས། ཉེ་ཆར་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་ཀྱི་གྲོས་མོལ་སྐབས་སུ། ད་ལོ་ཀོ་རི་ཡའི་དམག་འཁྲུག་དངོས་སུ་གཞུང་འབྲེལ་གྱི་ཐོག་ནས་མཚམས་འཇོག་བྱ་རྒྱུའི་གྲོས་མཐུན་འཇོག་རྒྱུ་ཡིན་པའི་གྲོས་འཆམ་བྱུང་ཡོད་པ་བཞིན། དེ་ལྟར་བྱས་པ་ཡིན་ན། རྒྱ་ནག་ཀྱང་དམག་འཁྲུག་དེ་དངོས་སུ་མཚམས་འཇོག་བྱེད་པའི་ཞི་བའི་གྲོས་མཐུན་ཞིག་འཇོག་རྒྱུར་ཐེ་ཇུས་ཡོད་པ་བྱེད་དགོས་ཀྱི་རེད་ཅེས་བརྗོད་ཀྱི་ཡོད་པ་རེད། དེ་ཡང་དེ་སྔ་ཀོ་རི་ཡའི་དམག་འཁྲུག་བར་མཚམས་འཇོག་པའི་ཆིངས་ཡིག་དེར། བྱང་ཀོ་རི་ཡ་དང་མཉམ་དུ་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱིས་མིང་རྟགས་བཀོད་ཡོད་པ་རེད། ཆིངས་ཡིག་དེར་ལྷོ་ཀོ་རི་ཡའི་མིང་རྟགས་གསལ་གྱི་མེད་པ་རེད། འོན་ཀྱང་ཉེ་བའི་དུས་ཀྱི་ནང་ལ་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབར་དེ་སྔ་ཚོད་དཔག་བྱེད་མ་ཐུབ་པའི་འཆམ་མཐུན་གྱི་གནས་སུ་གྱུར་ཏེ། ད་ཆ་ལྷོ་བྱང་ཀོ་རི་ཡ་གཉིས་ནི་མཛའ་གྲོགས་དང་སྤུན་ཟླའི་རྣམ་པ་ལྡན་པ་ཞིག་མཐོང་རྒྱུ་ཡོད་པ་རེད་དེ། ད་ལྟའི་ཆར་བཟང་ཕྱོགས་ཀྱི་རྣམ་པ་དེ་དག་ལ་དངོས་སུ་ཞི་བདེའི་ལམ་བུར་འགྱུར་མིན་གྱི་ཐད་ལ་བརྗོད་རྒྱུ་སྔ་དྲགས་པ་ཡིན་པ་རེད། གང་ལྟར་ཨ་མི་རི་ཀའི་སྲིད་འཛིན་དང་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཀྱི་ལོ་རྒྱུས་རང་བཞིན་གྱི་ཐུག་འཕྲད་གྲོས་མོལ་ནི་ཧ་ལམ་བྱེད་ངེས་པར་ཡིན་པ་དང་། ཕྱོགས་མཚུངས་གཟའ་ཉི་མའི་ཉིན་བྱང་ཀོ་རི་ཡ་ཡིས་བཟང་ཕྱོགས་ཀྱི་ལག་རྟགས་ཤིག་སྤྲད་པ་དེ་ནི། ཁོ་ཚོས་ད་ཆ་དཔོན་གྱི་རིའི་ས་གནས་ནང་ཡོད་པའི། ཁོ་ཚོའི་རྡུལ་ཕྲན་ཚོད་ལྟའི་མ་ལག་དེ་ཟླ་བ་རྗེས་མའམ་སྤྱི་ཟླ་5་པའི་ནང་ལ་སྒོ་བརྒྱབ་རྒྱུ་ཡིན་པ་དང་། དེའི་སྐབས་སུ་དཔང་རྟགས་དག་སེལ་ཡོང་བར་འབྲེལ་ཡོད་མཁས་དབང་དང་གསར་འགོད་པ་ལ་མགྲོན་འབོད་བྱེད་ཀྱི་རེད་ཅེས་ལྷོ་ཀོ་རི་ཡའི་སྲིད་འཛིན་གྱི་ལས་ཁུངས་ནས་གནས་ཚུལ་སྤེལ་ཡོད་པ་རེད། དེ་དང་ཕྱོགས་མཚུངས་བྱང་ཀོ་རི་ཡ་ཡིས་སོ་སོའི་དུས་ཚོད་ཀྱི་ཚད་འཛིན་དེ་ཡང་ཆུ་ཚོད་ཕྱེད་ཀའི་ཁྱད་པར་ཡོད་པ་དེར་བསྒྱུར་བཅོས་བཏང་ནས་ལྷོ་ཀོ་རི་ཡ་དང་དུས་ཚོད་ཚད་འཛིན་གཅིག་གྱུར་བྱེད་འཆར་ཡོད་པ་རེད་འདུག་བྱང་ཀོ་རི་ཡས་ལྷོ་ཀོ་རི་ཡ་དང་འབྲེལ་བ་ཇེ་བཟང་དུ་གཏོང་བའི་རྣམ་པ་ཇེ་ཆེར་གཏོང་བཞིན་པ་དང་། དུས་མཚུངས་རྒྱ་ནག་ལ་དེ་དང་འདྲ་བའི་རྣམ་པ་ཞིག་བཏོན་མེད་པའི་ཁར། རྒྱ་ནག་གི་ཚན་རིག་པས། ཀོ་རི་ཡ་ནས་སྤུན་རྒྱལ་རིའི་ས་གནས་ཀྱི་རྡུལ་ཕྲན་ལས་གྲྭ་དེ་སྒོ་བརྒྱབ་ཀྱི་ཡོད་པའི་རྒྱུ་མཚན་ནི། ཟླ་ཉིན་སྤྱི་ཟླ་9་པའི་ནང་བྱས་པའི་རྡུལ་ཕྲན་ཚོད་ལྟ་དེའི་ཤུགས་རྐྱེན་གྱིས། དེ་ཁུལ་གྱི་རི་བོའི་ཕྱོགས་གཅིག་ལུག་པའི་རྐྱེན་གྱིས། ད་ཆ་བེད་སྤྱོད་མེད་པར་ཆགས་པའི་ཆ་ནས་ཡིན་ལུགས་བརྗོད་པ་དེར། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ངོས་ལེན་མ་བྱས་པར། དེ་ཁུལ་གྱི་རི་གཅིག་ལུས་ཡོད་ན་ཡང་ད་དུང་ཡང་ས་གནས་དེ་རང་ལ་རྡུལ་ཕྲན་ཚོད་ལྟ་བྱེད་ཡུལ་ལེགས་པོ་ཁག་གཉིས་ཡོད་ཅེས་བརྗོད་ཡོད་པའི་སྐོར་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇོང་ཨིན་གྱི་མགྲིན་ཚབ་པ་ཞིག་གིས་བརྗོད་ཡོད་པ་རེད། དེའི་བར་ན་བྱང་ཀོ་རི་ཡའི་འགོ་ཁྲིད་དེ་ཡིས་ཉི་ཧོང་དང་མཉམ་དུ་གྲོས་མོལ་ག་དུས་བྱས་པ་ཡིན་ན་བྱ་རྒྱུའི་འདུན་པ་བཅང་གི་ཡོད་པ་རེད་འདུག་རྒྱ་ནག་ནི་ད་ལྟ་འཛམ་གླིང་ནང་རས་ཆ་ཕྱིར་ཚོང་བྱེད་མཁན་ཆེ་ཤོས་དེ་ཡིན་པ་རེད། ཡིན་ན་ཡང་ད་ལྟ་རས་ཆའི་ཐོན་སྐྱེད་མང་བ་དང་ལས་མིར་གླ་ཆ་ཆེ་བ་སོགས་ཀྱི་རྐྱེན་པས་ཚོང་རའི་འགྲན་རྩོད་དེ་ཇེ་ཆུང་དུ་སོང་བས། པེན་ཞེས་པའི་ནང་མིའི་རས་ཆ་དང་བཟོ་གྲྭ་བཅས་རིན་གོང་ཆུང་བར་ཚོང་སྒྱུར་བྱེད་རྒྱུར་བཞག་ཡོད་པ་སོགས་ཀྱི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཞིག་བློ་བཟང་བསྟན་པ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་གནང་གི་རེད། རྒྱ་ནག་གི་ལྷོ་ཕྱོགས་ནང་བྲེལ་ཟིང་ཆེ་བའི་སྐྱེལ་འདྲེན་འགྲེམས་སྟེགས་སྐབས་མི་ཐོག་གཉིས་པའི་མཐའ་ཀླས་བཟོ་གྲྭའི་བདག་པོ་ཕན་ཇིན་གྱིས་རིན་གོང་ཆེས་དམའ་བ་སྟག་དང་། དངོས་ཟོག་ཚོང་ཁང་ནང་གནས་གོང་དམའ་བ། བཟོ་གྲྭ་འཚོང་རྒྱུ། དངོས་ཟོག་གཙང་མ་བཟོ་བ་བྲིས་པའི་ཡི་གེ་གང་སར་སྦྱར་ཡོད་པ་དང་། རྒྱ་ནག་འཛམ་གླིང་ནང་ནས་འཐག་ལས་དང་གྱོན་གོས་བཟོ་གྲྭ་ཆེ་ཤོས་གྱུར་བའི་སྐབས། ཕྱི་ལོ་1986་ལོར་སྤར་བའི་སྒོ་ཕྱེ་བ་དང་། ཕན་གྱི་ནང་མིས་ལོ་32་སོང་བའི་བཟོ་གྲྭ་འཚོང་བར་ཐག་བཅད་རྒྱུ་ཧ་ཅང་ཁག་པོ་བཤད་པ་རེད། ལོ་མང་པོའི་རིང་ཁྱིམ་ཚང་ནང་མཁོ་བའི་ཨ་ཅོར་དང་། ཅོག་ཙེ་སྒང་སྣོད་ཆས་འཇོག་ས་སོགས་ཨ་མི་རི་ཀ་དང་ཡུ་རོབ་ཁུལ་དུ་གཏོང་བ་ཡིན་ཞིང་། ཉེ་བའི་ཆར་ལྷོ་ཕྱོགས་ཀོང་ཞིའི་ཁུལ་གྱི་བཟོ་གྲྭའི་ནང་བཅོས་མའི་རྒྱུས་བཟོས་པའི་ཉོ་ཆའི་རས་ཁུག་དང་། ཨི་མོ་ཇིའི་འདྲ་གཟུགས་ཀྱི་བརྙན་ཁུག་སོགས་འདྲ་མིན་བཟོས་ཏེ་ཉོ་མཁན་འགུག་ཐབས་བྱེད་པ་ཡིན་རུང་། ལས་མིའི་གླ་ཆ་མཐོ་རུ་འགྲོ་བ། ཕྱི་རྒྱལ་དུ་དགོས་མཁན་དེ་ཙམ་མེད་པར་འགྱུར་བཞིན་པར་བརྟེན། ཕན་གྱིས་རྒྱལ་ནང་གཙོ་བོར་བྱེད་པའི་ མཐར་དངོས་ཟོག་བཟོ་མཁན་གྱི་བཟོ་གྲྭ་ཆེ་བར་མ་བཙོང་ཀ་མེད་བྱུང་བར་གྱུར་བར་བཤད་པ་རེད། ལོ་བཅུ་གྲངས་རིང་ཀོང་ཀྲའོ་འགྲེམས་སྟོན་དུ་ཡོང་མཁན་ཕེན་གྱིས་མ་འོངས་པར་གནས་གོང་དམའ་བའི་དངོས་ཟོག་མུ་མཐུད་བཙོང་རྒྱུར་དཀའ་ངལ་དང་། ཕྱི་ཟླ་5་པའི་ཚེས་5་བར་དངོས་ཟོག་འགྲེམས་སྟོན་སྒོ་འབྱེད་དང་། རྒྱལ་ཁབ་ཀྱི་དངོས་ཟོག་ཕྱིར་ཚོང་གི་འགྲེམས་སྟོན་ཆེ་ཤོས་དང་རྙིང་ཤོས་ཤིག་ཀྱང་ཡིན་པ་རེད། ལོ་ལྔའི་གོང་ར་ན་པ་ལ་ཛ་ལ་མེ་ཤོར་ཏེ་གོད་ཆག་ཆེ་བ་དང་། བང་ལ་དེ་ཤི་ཡུལ་གྱི་གྱོན་ཆས་བཟོ་གྲྭའི་ལས་ཀ་བྱེད་སྟངས་འགྱུར་བ་གང་ཆེ་བྱུང་བ་ནས་བཟུང་། རྒྱ་ནག་ནང་གི་འཐག་ལས་བཟོ་གྲྭ་ཁག་བསྐྱར་གསོ་བྱེད་དགོས་པར་གྱུར་བ་དང་། རྒྱ་ནག་ནི་འཛམ་གླིང་ནང་ནས་གྱོན་ཆས་རིགས་གཏོང་མཁན་ཆེ་ཤོས་ཡིན་པར་འགྱུར་བ་མེད་ཀྱང་། གྱོན་ཆས་ཕོན་ཆེ་བ། ལས་མིའི་གླ་ཆ་མཐོ་བ། འཛམ་གླིང་ནང་རང་སྲུང་གི་ལྟ་བ་ཤུགས་ཆེར་འགྲོ་བ་སོགས་ཀྱིས་འགྲན་བསྡུར་བྱེད་པར་ནུས་པ་སྐྱོ་རུ་འགྲོ་བ་ཡིན་པ་རེད། ཉམས་ཞིབ་པ་ཚོས་ཨ་མི་རི་ཀ་དང་རྒྱ་ནག་དབར་ཚོང་འབྲེལ་གྱི་རྙོག་དྲ་ཡོད་ཀྱང་། འཐག་ལས་དང་གྱོན་ཆས་བཟོ་གྲྭར་ཉེན་ཁ་དེ་ཙམ་མེད་པར་བཤད་པ་དང་། ཕེན་གྱི་བཟོ་གྲྭས་ལོ་མང་པོའི་དངོས་ཟོག་བཟོ་སྟངས་ལ་འགྱུར་བ་དང་། ལོ་དྲུག་གོང་རྒྱ་ནག་ནང་བཟོས་པར་སྤོབས་པ་ཆེ་བ་ཟེར་བ་ཁྱབ་བསྒྲགས་བྱས་པ་དང་། འདི་ལོ་དངོས་ཟོག་ཁེ་ཚོང་དང་གཙང་མ་བཟོ་བ་ཁྱབ་བསྒྲགས་ཀྱི་ཡི་གེ་ཚོང་ཁང་ནང་སྐྱེལ་བའམ་གྱང་ལ་སྦྱར་ཡོད་པ་རེད། འཛམ་གླིང་ཚོང་དོན་ཁང་གི་སྙན་ཐོར་གཞིགས་ན། རྒྱ་ནག་གི་འཐག་རས་དང་། སྤྱི་ལོ་2014་ལོར་གྱོན་གོས་ཕྱིར་ཚོང་གནས་གོང་ཨ་སྒོར་ཐེར་འབུམ་836་བྱུང་ན་ཡང་། སྤྱི་ལོ་2016་ལོར་ཨ་སྒོར་ཐེར་འབུམ་204་ལས་མ་བྱུང་བ་དང་། རྒྱ་ནག་གི་ཟིན་ཐོར་བལྟས་ན། སྤྱི་ལོ་2016་ལོར་དངོས་ཟོག་ཕྱིར་ཚོང་བརྒྱ་ཆ་4.4་དམའ་བ་བྱུང་བ་དང་། དེའི་བར་རྒྱ་ནག་ནང་ལས་མིའི་གླ་ཆ་འཕར་བཞིན་པ་མ་ཟད། ཚོང་ལས་རྒྱ་ཆེ་བའི་ལྷོ་ཕྱོགས་ཤན་ཐོན་ནང་གླ་ཆ་དམའ་ཤོས་ཟླ་རེ་ཨ་སྒོར་336་དང་། ལྷོ་ཤར་ཨེ་ཤི་ཡའི་ཡུལ་གྲུ་ཁ་ཤས་ལས་ལྡབ་གཅིག་གིས་ལྷག་པ་ཡིན་པ་རེད། རྒྱ་ནག་ནས་འཛམ་གླིང་ཡོངས་སུ་གྱོན་ཆས་གཏོང་མཁན་ཆེ་ཤོས་ལ་འགྱུར་བ་འགྲོ་གི་མེད་ཀྱང་། ཨ་མི་རི་ཀའི་བཟོ་བཀོད་ཐོན་གསར་བཟོ་རིགས་ཁག་གི་འགན་འཛིན་34་ལ་དྲི་བ་བྱས་པར་གཞིགས་ན། རྒྱ་ནག་ནང་ཨ་མི་རི་ཀའི་གྱོན་ཆས་ཐོན་གསར་བཟོ་མཁན་ཁ་ཤས་ལས་མེད་པ་དང་། ཌེ་ལ་ཝེར་གཙུག་ལག་སློབ་གྲྭའི་ཐོན་གསར་དང་གྱོན་གོས་སློབ་གཉེར་ཁང་གི་དགེ་ཆེ་ཧྲེན་ལིའུ་གིས། དགོས་མཁོ་བཟོ་མཁན་ལྡང་ངེས་ཡོད་པའི་སྟབས་ཀྱིས། རྒྱ་ནག་ནང་བཟོས་པའི་དངོས་ཟོག་གི་རིན་གོང་ཆག་གི་མེད་པ་མ་ཟད། རྒྱ་ནག་གིས་ཨེ་ཤི་ཡ་ནང་ལ་ཡང་འཐག་ལས་དང་གྱོན་གོས་ཀྱི་རིགས་གཏོང་མཁན་གལ་ཆེར་གྱུར་བ་གསལ་རྟོགས་དགོས་པ་གསུངས་པ་རེད། ར་ཤི་ཡས་ལྷོ་རྒྱ་ནག་རྒྱ་མཚོའི་ཐོག་ལས་འགུལ་སྤེལ་ཤུགས་ཇེ་ཆེར་གཏོང་རྒྱུའི་ཆེད། ཝེ་ཏི་ནམ་དབར་གྱི་འབྲེལ་བར་གནོན་ཤུགས་རྒྱག་བཞིན་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་གསར་འགོད་པས་སྤེལ་བའི་གནས་ཚུལ་དེ་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་རེད། ཤར་ལྷོ་ཨེ་ཤི་ཡའི་མནའ་འབྲེལ་མཐུན་ཚོགས་ཀྱི་ཆེས་མཐོའི་འགོ་ཁྲིད་ཀྱི་ཚོགས་འདུ་དེ་སིང་ག་པུར་ལ་འཚོགས་བཞིན་པའི་སྐབས་དེར། ར་ཤི་ཡའི་སྙན་གྲགས་ཅན་གྱི་གཞུང་ཕྱོགས་ཀྱི་ཤེས་རིག་སྡེ་ཚན་གྱིས་ཉིན་ཤས་གོང་དམིགས་བསལ་གྱི་ཚོགས་འདུ་ཞིག་འཚོགས་ནས། ར་ཤི་ཡས་གང་འདྲ་བྱས་ནས་ཤར་ལྷོ་ཨེ་ཤི་ཡའི་མནའ་འབྲེལ་མཐུན་ཚོགས་ནང་རྣམ་པ་གང་འདྲ་ཞིག་སྟོན་དགོས་མིན་དང་། དེ་བཞིན་གང་འདྲ་བྱས་ནས་ལྷོ་རྒྱ་ནག་རྒྱ་མཚོའི་ས་ཁུལ་ལ་ལས་འགུལ་སྤེལ་དགོས་མིན། དམིགས་བསལ་གྱིས་གོམ་གང་མདུན་སྤོས་ཀྱིས་ཝེ་ཏི་ནམ་དབར་གྱི་འབྲེལ་བར་ཤུགས་སྣོན་རྒྱག་རྒྱུའི་ཐད་བགྲོ་གླེང་བྱས་ཡོད་པ་རེད། ད་རེས་ཀྱི་ཚོགས་འདུ་དེ་ནི་ར་ཤི་ཡའི་སྲིད་འཛིན་གྱི་རྒྱལ་ཁབ་སྡེ་ཚན་ཟེར་བ་དང་། རྒྱལ་དམངས་དཔལ་འབྱོར་སློབ་གྲྭས་མོ་སི་ཁོ་ལ་གཉེར་ཡོད་པ་རེད། ཚོགས་འདུ་གཙོ་གཉེར་བྱེད་མཁན་གྱིས་ནུབ་ཕྱོགས་པས་ར་ཤི་ཡ་ལ་ཉེས་ཆད་བཅད་པ་དང་། རྒྱལ་སྤྱིའི་སྤྱི་ཚོགས་ནས་ར་ཤི་ཡར་ངོ་རྒོལ་བྱེད་པའི་རྦ་རླབས་ཀྱི་རྒྱབ་ལྗོངས་འོག་ཤར་ལྷོ་ཨེ་ཤི་ཡ་མནའ་འབྲེལ་རྒྱལ་ཁབ་དང་དམིགས་བསལ་གྱིས་ཝེ་ཏི་ནམ་དབར་གྱི་འབྲེལ་བར་ཤུགས་སྣོན་རྒྱག་དགོས་པའི་ངོས་འཛིན་བྱས་ཡོད་པ་དང་། ཚོགས་འདུ་གཙོ་གཉེར་བྱེད་མཁན་གྱི་དམིགས་བསལ་གྱི་དོ་སྣང་བྱེད་ཡ་ལ་སིང་ག་པུར་གྱི་སྲིད་བློན་ལི་ཞན་ལུང་གིས་ཐ་ན་ར་ཤི་ཡའི་སྲིད་འཛིན་པུ་ཀྲིན་ད་རེས་ཀྱི་ཤར་ལྷོ་ཨེ་ཤི་ཡའི་ཆེས་མཐོའི་ཚོགས་འདུར་གདན་ཞུ་བྱས་པ་དེའི་ཐོག་ནས་ཤར་ལྷོ་ཨེ་ཤི་ཡ་དང་དེ་བཞིན་གཞན་པའི་གླིང་ཕྲན་ཨེ་ཤི་ཡའི་རྒྱལ་ཁབ་ཀྱིས་ར་ཤི་ཡའི་ཐོག་འཛིན་པའི་ལངས་ཕྱོགས་དང་ནུབ་ཕྱོགས་ཀྱིས་འཛམ་གླིང་དང་གླིང་ཆེན་ཡུ་རོབ་སྐམ་སའི་དབར་འཛིན་པའི་ལངས་ཕྱོགས་དེ་འགྲིག་གི་མེད་པ་མཚོན་ཡོད་པ་རེད། ཚོགས་ཞུགས་རྣམས་ཀྱིས་ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་གི་རྩོད་གཞིའི་ཐོག་ཡང་རྒྱ་ནག་དང་མི་འདྲ་བའི་ལངས་ཕྱོགས་གསལ་སྟོན་བྱས་ཡོད་པ་དང་། མོ་སི་ཀོ་ལ་ཡོད་པའི་གཞུང་ཕྱོགས་ཀྱི་ཤེས་རིག་སྡེ་ཚན་དུས་རབས་དཔལ་འབྱོར་དང་རྒྱལ་སྤྱིའི་འབྲེལ་བའི་ཞིབ་འཇུག་ཁང་གི་ཤེས་ཡོན་ཅན་གུ་ཅི་ཧྥུ་ཡིས་གཏམ་བཤད་བྱེད་པའི་སྐབས་བརྗོད་དོན། ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་གི་རྩོད་གཞི་དེ་སྤྱི་ལོ་1982་ལོར་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱ་མཚོའི་ཁྲིམས་གཞིའི་སྤྱི་བསྒྲགས་དེ་ངེས་པར་དུ་གཞི་འཛིན་བྱས་ནས། རྒྱ་ནག་གིས་ཤར་ལྷོ་ཨེ་ཤི་ཡའི་མནའ་འབྲེལ་རྒྱལ་ཁབ་ཚོ་དང་གྲོས་མོལ་བྱས་ཏེ། ཞི་བའི་བྱ་ཐབས་ལ་བརྟེན་ནས་གནད་དོན་འདི་ཐག་གཅོད་བྱེད་དགོས་པའི་ཁོང་ནས་འབོད་སྐུལ་བྱས་ཤག་ཧོ་ལན་གྱི་ཧེ་ཡ་རྒྱལ་སྤྱིའི་བར་འདུམ་ཁྲིམས་ཁང་གིས་རྒྱལ་སྤྱིའི་རྒྱ་མཚོའི་སྤྱི་བསྒྲགས་ཀྱིས། སྤྱི་ལོ་2016་ལོར་ལྷོ་རྒྱ་ནག་རྒྱ་མཚོའི་གནད་དོན་ཐོག་ཁྲུན་ཐག་བཅད་ཡོད་པ་རེད། རྒྱ་ནག་གིས་ཉེ་ཆར་ལྷོ་རྒྱ་ནག་རྒྱ་མཚོའི་ཐོག་མཚོ་དམག་གི་དམག་དོན་སྦྱོང་བརྡར་བྱས་པ་དང་དུས་མཚུངས། མཚོ་དམག་གི་ལོ་རྒྱུས་ཐོག་ཆེས་གཞི་རྒྱ་ཆེ་ཤོས་ཀྱི་དམག་སྲིད་ལས་འགུལ་སྤེལ་ནས་དམག་ཤུགས་ངོམ་ཡོད་པ་རེད། ཉི་ཧོང་གིས་ཝེ་ཏི་ནམ་ལ་མ་རྩ་བཞག་ཡ་ཧ་ཅང་མང་པོ་ཡིན་པ་དང་། ཉི་ཧོང་དང་ཝེ་ཏི་ནམ་དབར་གྱི་འབྲེལ་བ་དམ་ཟབ་ལ་གནས་བཞིན་ཡོད་ལ། ར་ཤི་ཡ་དང་ཉི་ཧོང་གི་འབྲེལ་བ་དེ་ཡང་ཉེ་རུ་འགྲོ་བཞིན་ཡོད་པས། ད་རེས་ཀྱི་ཚོགས་འདུའི་ཐོག་དམིགས་བསལ་གྱིས་ར་ཤི་ཡ་དང་ཉི་ཧོང་། ཝེ་ཏི་ནམ་བཅས་ཕྱོགས་གསུམ་གྱི་མཉམ་ལས་གསལ་སྟོན་བྱས་ནས་ཕན་ཚུན་གྱི་འདུ་ཤེས་ལ་ཤུགས་སྣོན་བརྒྱབ་བཞིན་ཡོད་པ་རེད། ར་ཤི་ཡའི་ཤེས་ཡོན་ཅན་མང་པོས་ཝེ་ཏི་ནམ་ནི་ལོ་རྒྱུས་ཐོག་ནས་ར་ཤི་ཡའི་གྲོགས་པོ་ཡག་པོ་ཞིག་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཝེ་ཏི་ནམ་གྱི་སྣེ་ཁྲིད་འོག་ར་ཤི་ཡས་གཙོ་བོ་བྱས་པའི་ཡུ་རོབ་དཔལ་འབྱོར་ཐུན་མོང་མཉམ་འདེགས་ཀྱི་གྲོས་ཆོད་ལ་མིང་རྟགས་ཐོག་མར་བཀོད་ཡོད་པ་དང་། ཝེ་ཏི་ནམ་གྱིས་ར་ཤི་ཡའི་ཤར་ལྷོ་ཨེ་ཤི་ཡའི་ཟམ་པ་དང་སྐས་འཛེག་ཞིག་བྱས་ཡོད། མིག་སྔར་ཝེ་ཏི་ནམ་གྱིས་ར་ཤི་ཡ་ལ་མ་རྩ་བཞག་ཡ་དེ་ར་ཤི་ཡས་ཝེ་ཏི་ནམ་ལ་མ་རྩ་བཞག་ཡ་ལས་བརྒལ་ཡོད་པ་མ་ཟད། རྒྱལ་ཁབ་གཉིས་ཀྱི་ཚོང་ལས་དེ་རྒྱུན་མི་ཆད་པར་འཕར་སྣོན་ཡོང་བཞིན་ཡོད་པ་རེད། ཝེ་ཏི་ནམ་དང་རྒྱ་ནག་གི་ཚོང་ལས་ཀྱི་ལས་དོན་ཐད་ར་ཤི་ཡའི་སྤྱི་ཚོགས་ནས་ཚོར་སྣང་ལན་ཆ་མི་འདྲ་བ་ཡོང་བཞིན་ཡོད་པ་དང་། ར་ཤི་ཡའི་ས་གནས་ཀྱི་གསར་ཁང་ཚོས་ཝེ་ཏི་ནམ་གྱི་མ་རྩའི་གནད་དོན་ཐོག་དྲང་ཕྱོགས་ཀྱི་གནས་ཚུལ་སྤེལ་བ་དང་གདེང་འཇོག་བྱས་པ་མ་ཟད། དེ་བཞིན་ར་ཤི་ཡའི་གཞུང་ཕྱོགས་ནས་ཝེ་ཏི་ནམ་ལ་རིང་ཤར་ས་ཁུལ་ནས་ས་ཆ་མཁོ་འདོན་བྱེད་ཀྱི་ཡོད་པ་རེད། འོན་ཀྱང་རྒྱ་ནག་གི་ཚོང་ལས་པས་རིང་ཤར་ས་ཁུལ་ལ་ལས་འགུལ་མང་པོ་སྤེལ་བཞིན་པའི་སྐབས་འདིར། རྒྱ་ནག་གི་མི་མངོན་པའི་ཉེན་ཁ་དང་། རྒྱ་ནག་གིས་ར་ཤི་ཡའི་ས་ཆ་འགྱུར་མེད་གཏོང་རྒྱུའི་བསམ་གཞིག་བྱེད་ཀྱི་ཡོད་པའི་ར་ཤི་ཡའི་མིས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ར་ཤི་ཡའི་ཤར་ལྷོ་ཨེ་ཤི་ཡའི་གནད་དོན་ཐོག་གི་ཤེས་ཡོན་ཅན་མོ་ཤི་ཁ་ཧྥུ་ཡིས་ཉེ་ཆར་རྩོམ་ཡིག་ཞིག་བྲིས་པའི་ནང་། ར་ཤི་ཡ་དང་ཝེ་ཏི་ནམ་གྱི་འབྲེལ་བར་གདེང་འཇོག་བྱས་ནས་བརྗོད་དོན། སྤྱིར་བཏང་བྱས་ན་ལྷོ་རྒྱ་ནག་རྒྱ་མཚོའི་ས་ཁུལ་ལ་བདག་དབང་གི་རེ་བ་མ་བཏོན་མཁན། དཀྱིལ་ལ་སྡོད་མཁན་རང་དབང་ལྡན་པའི་སྟོབས་ཤུགས་ཤིག་མེད་པ་དང་། ར་ཤི་ཡ་ལྷོ་རྒྱ་ནག་རྒྱ་མཚོའི་ཐོག་ཕྱིར་ལོག་བྱས་པར། རྒྱ་ནག་ཕུད་པའི་གཞན་པའི་རྒྱལ་ཁབ་ཚོས་དགའ་བསུ་བྱེད་ཀྱི་ཡོད་པ་དང་། དེའི་ནང་ནས་ཝེ་ཏི་ནམ་གྱིས་དགའ་བསུ་ཆེན་པོ་བྱེད་ཀྱི་ཡོད་པས། ར་ཤི་ཡས་གྲུབ་འབྲས་ལྡན་པའི་ངང་ནས་ཝེ་ཏི་ནམ་དང་འབྲེལ་བ་གོང་འཕེལ་བཏང་ཡོད་པ་རེད། ཡིན་ནའི་རྒྱ་ནག་གིས་ས་གནས་ཀྱི་ཕྱི་འབྲེལ་ཐོག་འགྲན་རྩོད་ཡོང་བཞིན་ཡོད་པའི་འགྲེལ་བརྗོད་བྱས་འདུག་ཡང་ཁོང་ནས་བརྗོད་དོན། ར་ཤི་ཡ་དང་ཝེ་ཏི་ནམ་གྱིས་མཉམ་ལས་བྱས་ནས་ལྷོ་རྒྱ་ནག་རྒྱ་མཚོའི་ནང་ནས་སྣུམ་འདོན་སྤེལ་བྱེད་བཞིན་པ་དང་། ལྷག་པར་དུ་ར་ཤི་ཡས་ཝེ་ཏི་ནམ་ལ་གཞི་རྒྱ་ཆེ་བའི་གོ་མཚོན་མཁོ་འདོན་བྱས་པ་དེར་རྒྱ་ནག་ཧ་ཅང་མི་དགའ་བ་བྱེད་ཀྱི་ཡོད་པའི་གསལ་སྟོན་བྱས་བཞག་འདི་ལོ་ནས་བཟུང་ར་ཤི་ཡའི་རྒྱལ་སྲུང་བློན་ཆེན་སོགས་སྲིད་གཞུང་གི་མཐོ་རིམ་དཔོན་རིགས་ནས་ཁག་སོ་སོ་བྱས་ནས་ཝེ་ཏི་ནམ་ལ་འཚམས་འདྲི་གནང་ཡོད་པ་དང་། ར་ཤི་ཡའི་དཔལ་འབྱོར་གོང་འཕེལ་གྱི་བློན་ཆེན་གྱིས་ཝེ་ཏི་ནམ་ལ་འཚམས་འདྲི་གནང་བའི་སྐབས། ཁོང་ནས་ཝེ་ཏི་ནམ་ནི་ར་ཤི་ཡའི་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་ས་ཁུལ་གྱི་གལ་ཆེའི་ལས་རོགས་ཤིག་ཡིན་པའི་གསལ་སྟོན་གནང་ཡོད་པ་རེད། ཝེ་ཏི་ནམ་གྱི་འགོ་ཁྲིད་ནས་ཟླ་བ་3་པའི་ཟླ་མཇུག་ལ་འཚམས་འདྲིར་ཕེབས་པའི་ར་ཤི་ཡའི་ཕྱི་འབྲེལ་བློན་ཆེན་དང་མཇལ་འཛོམས་གནང་བའི་སྐབས། ཁོང་ནས་ར་ཤི་ཡས་ལྷོ་རྒྱ་ནག་རྒྱ་མཚོའི་ལས་དོན་ཐོག་དོ་སྣང་གནང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། དེ་རིང་གི་ང་ཚོའི་སོ་ཡ་ལ་ལས་རིམ་འདིའི་ནང་བཙན་བྱོལ་ནང་བོད་གཞས་དང་ནུབ་ཕྱོགས་རྒྱལ་ཁབ་ཁག་གི་རོལ་ཆ་མཉམ་བསྲེས་བྱེད་མཁན་ཐོག་མར་དེ་བལ་ཡུལ་དུ་རྟེན་གཞི་བྱས་པའི་ཚེ་རིང་འགྱུར་མེད་ལགས་ཡིན་པ་དང་། ཁོང་གིས་སྤྱི་ལོ་1996་ལོར་བོད་གཞས་རྩ་བའི་བླ་མ་ཞེས་པ་དེ་བོད་གཞིས་བྱེས་གཉིས་སུ་མི་མང་གིས་ཧ་ཅང་དགའ་མོས་བྱས་པ་དང་དར་སྤེལ་ཆེན་པོ་ཕྱིན་ཡོད་པ་རེད། ཚེ་རིང་འགྱུར་མེད་ལགས་ནི་ཨོ་རི་སའི་གཞིས་ཆགས་ནས་ཡིན་པ་དང་། ཁོང་བོད་གཞུང་ཟློས་གར་ཚོགས་པའི་ནང་ཟློས་གར་དགེ་རྒན་གྱི་འོས་སྦྱོང་སོགས་ལོ་2་གནང་རྗེས། བལ་ཡུལ་དུ་གནས་སྤོ་གནང་བ་ཞིག་ཡིན། གཤམ་ལ་བཙན་བྱོལ་ནང་གཞས་པ་གྲགས་ཅན་ཚེ་རིང་འགྱུར་མེད་ལགས་ཀྱིས་རྩ་བའི་བླ་མ་ཞེས་ཐོག་མར་བཟོས་པའི་སྐོར་འགྲེལ་བརྗོད་གནང་བ་ཞིག་གསན་རོགས་གནང་། རྩ་བའི་བླ་མ་འདི་ངེད་ཀྱི་ད་འཁོར་ཐག་དང་པོ་དེ་རེད་ད། འཁོར་ཐག་དང་པོ་བྱས། ཨ་ནི་འདི་ཡིན་དུས་ད་རྩ་བའི་བླ་མའི་གི་ཚིག་འདི། ད་ལྟ་སྔོན་མ་ང་ད་ཟློས་གར་གྱི་དགེ་རྒན་འོས་སྦྱོང་ནང་ལ་ཡོད་བསྡད་པའི་སྐབས་ལ་ངེད་ཀྱི་འཛིན་གྲྭ་གཅིག་པ་བྱས་ཟློས་གར། ད་ལྟ་ཁོ་རང་ཨ་མདོ་ཁུལ་ནས་རེད། བོད་ནས་མར་གསར་དུ་འབྱོར་བཞག་པ་བྱས། ཨ་མདོ་ཁུལ་ནས་བྱས། ཁོ་རང་གི་ཅིག་ཁ་གསལ་བོ་རེད། རྩོམ་བཞག་རྒྱུ་གི་ཚིག་རེད་ཡིན། འདི་ད་ཁོ་རང་གིས་ང་ལ་ཚིག་འདི་བྲིས་བྱས་ནས་ཁྱེད་རང་གལ་སྲིད་གདངས་བཟོས་ཐུབ་ན། དེ་འདྲ་ཅིག་ལ་བཟོས་ཐུབ་ན་ག་འདྲ་བྱེད་ཀྱི་འདུག་ཟེར་ལབ་ནས་ཁོ་རང་ཚིག་འདི་ཁོ་རང་གིས་བྲིས་རྒྱུ་རེད་ཡིན། ཨ་ནི་འདི་གདངས་འདི་བཟོས་ཡ་ང་ཟློས་གར་ལ་ཡོད་པའི་སྐབས་ནས་ངེད་ཀྱིས་འདུག་ད་ཅིག་ཁ་གསལ་བོ་རེད། གདངས་འདི་བཟོས། རྗེས་ལ་ཡ་ད་བལ་ཡུལ་ལ་ཕར་སླེབས་བྱས་ནས། ཨ་ནི་ཅིག་སྒྲ་འཇུག་ཁང་ནང་ལ་ཕྱིན་ནས་ད་འདིའི་སྒོ་ནས་རོལ་དབྱངས་སྒྲིག་ཡས་སྦྱོར་བ་འདི་ང་ཚོ་བལ་ཡུལ་ལ་སླེབས། ཨ་ནི་གཞི་ནས་ཨ་ནི་ཅིག་རོལ་དབྱངས་འདི་ཚོ་བསྒྲིགས། འདུག་བྱས་ནས་གང་ཅི་96་གི་སྤྱི་ཟླ་དང་པོའི་ནང་ལ་ད་ལྟ་འདི་ས་ལུ་གུ་ར་དུས་འཁོར་དབང་ཆེན་སྐབས་དེ་ད་ངེད་ཀྱི་འཁོར་ཐག་དང་པོའི་གི་གཞས་དེ་རེད་ད། བྱས་ཙང་འོ་འདི་འདྲ་རེད་ད། རེ་ཀོར་ཌིང་འདི་95འི་གི་ནང་ལོགས་བྱེད་ཀྱི་ཡོད་རེད་བ། ཡིན་ན་ཡང་ད་འདི་མར་ཀེཊ་ནང་ལོགས་ལ་མར་ཁྲོམ་ར་ནང་མར་བཀྲམ་ཡས་འདི་ཨ་ནི་96་རེད། ད་འདི་སྐབས་དེ་ཁྲོམ་ར་ཟེར་ག་ཅིག་དམིགས་བསལ་ང་ཚོ་འདི་འདྲའི་གི་ཅིག་ཁ་གསལ་བོ་ར་ཅིག་མར་ཀེཊ་དང་འདི་འདྲ་ཞུ་ཞུ་གལ་ཡོད་མ་རེད། ད་འདི་དུས་ང་ཚོ་གི་ད་ལྟ་ནང་བཞིན་སི་ཌི་འདི་ཚོ་ཡོད་མ་རེད། ད་ང་ཚོ་གི་ཨོ་ཌི་ཡོ་ཀེ་སེ་ཊི། བརྟན་ལ་རྒྱལ་བ་རིན་པོ་ཆེ་གི་དུས་འཁོར་དབང་ཆེན། དེའི་སྐབས་དེ་ལ་ངེད་ཀྱིས་ད་སྒྲོལ་མ་ལྷ་ཁང་གི་གཞས་དེ་བཟོས། འདི་ཨལ་བམ་འདི་ད་ལྟ་འཁོར་ཐག་འདི་འདི་རེད། བདེ་བ་ཟེར། འདི་ནང་ལོགས་ཀྱི་གཞས་ཅིག་རེད། བོད་ནས་མར་ཕེབས་བཞག་པ་ཅིག་སྒྲ་སྙན་སྦྱང་སྐོར་དེ་དུས་ཙམ་པ་ངའི་རྩར། ཨ་ནི་ཁོ་རང་གི་གཞས་འདི་ང་ལ་ཡ་བཏང་བྱས། འདི་གི་སྒྲ་སྙན་གྱི་ཕུ་ཚིག་འདི་ཅིག་ཕབ་རོགས་བྱས། འདི་སྤྱིར་བཏང་སྔོན་མ་བོད་ཀྱི་ད་ལྟ་ཅིག་ཁ་སང་ནང་མ་རེད། ད་ག་ནང་བཞིན་གྲོང་གསེབ་ཁག་ལ་ཅིག་དེ་འདྲའི་གི་ཁ་ལ་ཡ་བཏང་ཡ་གི་གཞས་དེ་འདྲ་རེད་ཤག་འདི་སྙན་པོ་འདུག་ཟེར་གྱི་འདུག་ར། ཡིན་ན་ཡང་ཁོ་རང་གིས་ང་ལ་གདངས་སྤྲད། ངེད་ཀྱིས་ཕུ་ཚིག་ཅིག་ཕབ་བྱས་ནས་བཤུས་བྱས་ནས་ངེད་ཀྱིས་ཁོ་རང་ལ་སྤྲད་པ། ཡིན་ན་ཡང་གཞས་འདི་ཡིན་ཡས་སྤྱིར་བཏང་སྔོན་མ་ནས་ཡོད་ཤེས་པ་གང་ཞིག་ལ་གདངས་འདི་ད་ཕྲན་བུ་ཅིག་ལོགས་ཀ་ང་ཚོ་གི་ཊེ་ཌི་ཤི་ནལ་སྔ་མོའི་གི་བཏང་སྟངས་འདྲ་བོ་ཞིག་ངེད་ཀྱིས་ད་དེ་ལ་ཡ་ཕྲན་བུ་ཅིག་འགྱུར་བ་བཏང་ན་སྙན་པོ་ཆགས་ས་རེད་འདྲ་བོ་ཞིག་དྲན་སོང་། འདི་མཉམ་པོ་ལ་གི་ཊར་གི་མཉམ་པོ་ལ་ཊ་རའི་བྱེད་དུས་ཙམ་པ་ལ་སྙན་པོ་འདྲ་བོ་ཅིག་ཚོར་སོང་ར་ང་རང་གིས། དེ་བྱས་ཨ་ནི་ཚིག་འདི་ཕྱོགས་གཅིག་ནས་ཚིག་འདི་ཅིག་ག་ཟེར་བ་ར། ཅིག་ཆོས་ཕྱོགས་དང་ད་ག་ནང་བཞིན་ང་ཚོའི་མང་པོ་ཅིག་ལ་ཡ་ཅིག་འབྲེལ་བ་ཆགས་བསྡད་རྒྱུ་ཟུར་ཅིག་ར། སྤྱིར་བཏང་འདི་གཞས་འདི་ཤུགས་གསེབ་ཟེར་གྱི་ལུང་པ་ཅིག་ཡོད་ས་རེད། ཡང་འདི་གི་ཨ་ནེ་དགོན་པ་འདི་གི་ད་ཅིག་བསྟོད་པ་འདྲ་བོ་ཅིག་ཡིན་ས་རེད་ཕལ་ཆེར། རྗེས་ལ་ད་གཞས་འདི་དེང་དུས་ཀྱི་ནང་ལ་མར་ཅིག་ག་ཟེར་བ་ར་མར་ཕབ། དེ་ལ་ཡ་རོལ་དབྱངས་སྒྲིག་སྦྱོར་བྱས། འདི་ནང་ལོགས་ལ་ད་ཅིག་གཞས་འདི་གི་གཞི་རྟེན་སོར་འདི་ང་ཚོའི་གི་ད་སྔོན་མ་གི་གཞས་ཡིན་ཏེ། འདི་ནང་ལོགས་ལ་དམིགས་བསལ་གྱི་སྒྲ་སྙན་དང་པི་ཝང་བླུགས་བྱས་ནས་འདུག་བྱས་ནས་རོལ་དབྱངས་སྒྲིག་འདུག་བྱས་ནས་བཟོ་རྒྱུ་གཞས་ཅིག་རེད། སྙིང་རྗེ་མོ་ལ་ཟེར་འདི་ག་འདྲས་ད་ང་ལ་ཡ་ག་འདྲས་ཟེར་ནས་འདུག་རོལ་དབྱངས་དང་འདི་གི་ཅིག་ཚོར་བ་ཅིག་སླེབས་ཟེར་ན། གཞས་འདི་སྤྱིར་བཏང་བལ་ཡུལ་ནང་ལོགས་ལ་ཧི་མ་ལ་ཡའི་རི་རྒྱུད་ཀྱི་གཞས་རེད། ཡང་འདི་ད་ལྟ་ཡོལ་མོ་ཟེར་ཅིག་ལུང་པ་ཅིག་ཡོད་ད་ཕ་གིར། ཁོ་རང་ཚོས་ཀྱི་ཕ་གི་ལ་བསྡད་མཁན་གྱི་མི་ད་ཡུལ་མི་ཡོལ་མོ་ཟེར་རོ། ཁོ་རང་ཚོས་ཀྱི་སྤྱིར་བཏང་རིག་གཞུང་ད་ཅིག་འཁྲབ་སྟོན་དེ་འདྲ་བྱེད་ཡོད་སྐབས་དེ་འཁྲབ་གཞས་ཅིག་རེད་ཤག་ཡིན། ཁོ་རང་ཚོ་ད་འདི་མཉམ་པོ་སྒྲ་སྙན་ཅིག་འཁྱེར་གྱི་འདུག་ཁོ་རང་ཚོ། ཨ་ནི་འདི་ང་ཚོའི་གི་བོད་པའི་གི་ད་ལྟ་སྒོར་གཞས་ཟེར་བྱས་པ་དེ་འདྲའི་ཟུར་ཅིག་འཁྲབ་པའི་གི་ལུགས་སྲོལ་འདྲ་བོ་བྱས་དེ་འདྲའི་འཁྲབ་གི་འདུག་ད་གང་ཅི་ང་དེ་འདྲའི་ཡར་མར་དཔེར་ན་མཚམས་མཚམས་འཁྲབ་སྟོན་དེ་འདྲའི་སྐབས་ལ་ཁོང་ཚོའི་མཉམ་པོ་མཉམ་རུབ་བྱས་ནས་འཁྲབ་སྟོན་དེ་འདྲ་བྱེད་བསྡད་པའི་སྐབས་ལ་ཡ་གོ་རྒྱུ་གི་གཞས་ཅིག་རེད་ར། འདི་ངེད་ཀྱིས་ད་དམིགས་བསལ་སྙན་པོ་ཞིག་མཐོང་། འདི་སྙན་པོ་མཐོང་། ད་འདི་ཁོ་རང་ཚོས་ཀྱིས་ག་འདྲ་བཏང་ཟེར་ན། ཁོ་རང་ཚོས་ཀྱི་སྐད་ལ་བྱས། ཡོལ་མོའི་སྐད་ལ་བྱས། ཨ་ནི་སྒྲ་སྙན་ཅིག་བྱས། ད་འདི་ཁོ་རང་ཚོས་ཀྱི་སྒོར་གཞས་འདྲ་བོ་ཅིག་འདི་འདྲ་ཡིན་དུས། ད་གདངས་ཀྱི་འགྲོ་སྟངས་ཀྱི་ཆ་ནས་ཕྲན་བུ་ཕྲན་བུ་ཅིག་ཏོག་ཙམ་ཅིག་འགྱུར་བ་བཏང་། འདི་ནང་ལོགས་དེ་ད་ལྟ་ཧ་མིང་དེ་འདྲ་ཁ་ཤས་ཅིག་རོ། ཀོ་རུ་སི་དེ་འདྲ་ཁ་ཤས་ཅིག་ཐོས་པ་བཟོས། ཚིག་འདི་ཕྱིས་སུ་བཟོས་རྒྱུ་དེ་འདྲ་དམིགས་བསལ་གང་ཡང་མ་རེད། ད་ཚིག་འདི་ང་ཚོས་ཀྱི་ད་ལྟ་ག་ཟེར་བ་རེད། སྔོན་མ་ནས་བརྩམས་བཞག་རྒྱུ་ང་ཚོའི་གི་མགུར་གླུ་དེ་འདྲ་འདུག་རྒྱལ་མཆོག་ཚངས་དབྱངས་རྒྱ་མཚོའི་མགུར་གླུ་རེད། ད་ག་ནང་བཞིན་ཨ་ནི་ཡུལ་གྲུ་ཁག་གི་སྔོན་མ་གི་དཔེ་རྒྱན་ཡོད་རྒྱུ་གི་ད་ལྟ་ཚིག་དེ་འདྲ་འདུག་བ། ནས་ཨ་ནི་ག་འདི་ད་གདངས་འདི་ལ་ཡ་ག་འདི་ལེན་པོ་ཆགས་ཀྱི་འདུག་དེ་འདྲ་ཚུར་ཚིགས་བཅད་དེ་ནས་ཚུར་བཤུས་བྱས་ནས་འདུག་བཟོ་རྒྱུ་ཞེས་ཅིག་རེད། ད་རོལ་ཆ་འདི་ཕྱིས་སུ་བཟོ་རྒྱུ་རེད། ཨ་ནི་གདངས་འདི་ཅིག་ག་ཟེར། གདངས་སྤྱིར་བཏང་ཡོད་སྔོན་མ་ནས་ཡོད་རྒྱུ་བྱས། ཡིན་ན་ཡང་འགྲོ་སྟངས་འདི་ཅིག་ཕྲན་བུ་ཅིག་ལོགས་ཀ་ཡོད། ད་འདི་ནང་ལོགས། དེ་རིང་གི་ང་ཚོའི་རེས་གཟའ་ཕུར་བུའི་ཉིན་གྱི་དམིགས་བསལ་རླུང་འཕྲིན་ལས་རིམ་འདི་མཇུག་བསྒྲིལ་སོང་། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཕྱོགས་བློ་བཟང་ཚུལ་ཁྲིམས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་VOAབོད་སྐད་སྡེ་ཚན་ནས་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145། བོད་ཟླ་3པའི་བོད་ཚེས་17། ཕྱི་ལོ་2018། ཕྱི་ཟླ་5པའི་ཕྱི་ཚེས་1རེས་གཟའ་མིག་དམར་ཉིན་གྱི་བོད་ནང་མཚན་གུང་ཆུ་ཚོད་དང་པོ་ནས་གཉིས་པ་བར་རྒྱང་སྲིང་ཞུ་བའི་རླུང་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་གི་ཡོད། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཕྱོགས་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་། སྐབས་ཤིག་ཏུ་རྒྱ་ནག་ནང་འཁལ་འཐག་དང་གྱོན་ཆས་བཟོ་ས་ཆེ་ཤོས་ཤིག་ཡིན་རུང་། དེང་སང་དུས་ཚོད་ཁག་པོ་ཞིག་ལ་གདོང་ལེན་དགོས་པར་གྱུར་ཡོད་པ། གོང་དུ་ཞུས་པའི་གནས་ཚུལ་ཁག་དང་གཞན་ཡང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་སྙན་སྒྲོན་ཞུ་རྒྱུ་ཡོད་པས་ཚང་མས་མུ་མཐུད་ནས་གསན་རོགས་གནང་། རྒྱ་གར་གྱི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་20་ལྷག་གིས་གྲུབ་པའི་སྐུ་ཚབ་ཚོགས་པ་ཞིག་བཞུགས་སྒར་རྡ་རམ་ས་ལར་ཕེབས་ཡོད་པ་དང་། སྐུ་ཚབ་ཚོགས་པ་དེ་སྤྱི་ཚོགས་དྲང་བདེན་དང་ནུས་སྟོབས་གོང་འཕེལ་གྱི་གྲོས་ཚོགས་འཐུས་མིའི་ཚོགས་ཆུང་ཞིག་ཡིན་ཞིང་། ཚོགས་ཆུང་དེས་རྒྱ་གར་གྱི་གྲངས་ཉུང་མི་རིགས་ཁག་དང་རིགས་རུས་དམན་པར་གྲགས་པའི་ཡུལ་མི་ཚོར་ལྟ་རྟོག་གི་འགན་འཁུར་ཡོད་པ་རེད། སྤྱི་ཟླ་4་པའི་ཚེས་20་ཉིན་གྱི་ཞོགས་པར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གྲོས་ཚོགས་འཐུས་མིའི་ཚོགས་ཆུང་དེའི་ཚོགས་མི་ཚོར་མཇལ་འཕྲད་དང་བཀའ་སློབ་གནང་ཡོད་པའི་སྐོར་འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་བཏང་བ་ཞིག་གསན་རོགས་གནང་། རྒྱ་གར་གྲོས་ཚོགས་འཐུས་མི་ཁག་ཅིག་ནས་༧གོང་ས་མཆོག་གི་མཇལ་ཁ་ཞུས་གནང་སོང་། Most welcome, Parliamentarian Group. 59 years, Dharamsala is my home. རྒྱ་གར་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ལས་གྲུབ་པའི་ Standing Committee on Social Justice and Empowerment འམ། གྲོས་ཚོགས་ཀྱི་སྤྱི་ཚོགས་དང་འབྲེལ་བའི་དྲང་བདེན་དང་ནུས་སྟོབས་གོང་འཕེལ་ཚོགས་ཆུང་གི་རྒྱུན་ལས་རྣམས། དེང་སྐབས་བཞུགས་སྒར་དང་གཡས་གཡོན་ས་ཁུལ་ཁག་ཅིག་ཏུ། རྒྱ་གར་གཞུང་གིས་གྲངས་ཉུང་མི་རིགས་དང་རིགས་རུས་ཞན་པའི་ཆེད་དཔལ་འབྱོར་འཆར་འགོད་གནང་བའི་ལས་དོན་རྟོག་ཞིབ་སླད་འཚམས་གཟིགས་སུ་ཕེབས་ཡོད་པ་ལྟར། ད་རང་སྔ་དྲོ་ཁོང་རྣམས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས་༧གོང་ས་མཆོག་གི་མཇལ་ཁ་ཞིག་ཞུས་གནང་སོང་བས། མགོན་པོ་གང་ཉིད་ནས་ཁོང་རྣམ་པར་སྣེ་ལེན་གནང་སྐབས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་གནས་བཞུགས་གནང་ནས་ལོ་ངོ་59་ཕྱིན་ཡོད་པ་དང་། རྒྱལ་བའི་ཕོ་བྲང་དེ་ཡང་མགོན་པོ་གང་ཉིད་ནས་བཞེངས་པ་ཞིག་ཡིན་དུས། ཁོང་རྣམས་གོང་ས་མཆོག་གི་གཟིམ་ཤག་ཏུ་ཕེབས་པ་ལྟ་བུ་རེད་ཅེས་གསུངས་པ་དང་ཆབས་ཅིག་མགོན་པོ་གང་ཉིད་ཆུང་དུས་ནས་དམངས་གཙོའི་ལམ་སྲོལ་ལ་ཡིད་སྨོན་གནང་མཁན་ཞིག་ཡིན་པ་མ་ཟད། རྒྱ་གར་ནི་མི་འབོར་ཆེ་ཤོས་ཀྱི་དམངས་གཙོའི་རྒྱལ་ཁབ་ཞིག་ཡིན་པ། དེ་བཞིན་རྒྱ་གར་གྱི་གནའ་བོའི་རིག་གཞུང་དང་ཤེས་བྱའི་རིག་གནས་རྣམས་དེང་སྐབས་ཚན་རིག་པ་ཚོས་ཀྱང་ཐུགས་སྣང་གནང་གི་ཡོད་པ་དག་གི་སྐོར་ལ་གསུངས་འདུག་པ་མ་ཟད། རྒྱ་གར་ནང་རིགས་རུས་དབྱེ་འབྱེད་བྱ་རྒྱུའི་ལུགས་སྲོལ་ཡོད་པ་དེར་དེང་སྐབས་འགྱུར་ལྡོག་གི་རྣམ་པ་མངོན་རྒྱུ་ཡོད་པ་དཔེར་བརྗོད་ཞིག་ལུང་འདྲེན་གྱིས་དེ་ཧ་ཅང་བཟང་པོ་ཡིན་པའི་བསྔགས་བརྗོད་དང་སྐུལ་ལྕག་ཀྱང་གནང་འདུག་ཁོང་རྣམས་མཇལ་ཁ་གྲུབ་ནས་ཕྱིར་ཕེབས་རྗེས། ཧིན་དིའི་གཞུང་ཞབས་ཀེ་ལཱཤ་ཅན་དྲ་བུ་ཏ་ལགས་སུ་ད་ལན་ཕོ་བྲང་ནང་གི་མཇལ་ཁ་འདིའི་སྐབས་སུ་བཀའ་བསྡུར་བྱུང་བའི་གནད་དོན་དང་འབྲེལ་བའི་སྐོར་ལ་བཀའ་འདྲི་ཁག་ཅིག་ཞུ་སྐབས། གཙོ་བོ་དེ་ཁོང་ཚོ་དམིགས་བསལ་གསུང་ཡ་ཟེར་མཁན་ཡོད་མ་རེད། གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གིས་ཕར་ཅིག་གསུངས་རེད་བ། དེ་གསུང་ཡ་དེ་རྒྱ་གར་གྱི་ག་རེ་ལབ་དགོས་རེད། ད་ Indian Ancient Tradition སྐོར་ད་སྐུ་མདུན་གྱིས་དེ་བྱས། ཨ་ནི་སྔོན་མ་སྔོན་མ་རྒྱ་གར་གྱི་ག་རེ་ཟེར་ Prime Minister མང་པོ་བྱུང་རེད་བ། ལོ་ག་རེ་ཟེར་1956་ནས་ད་ལྟ་བར་དུ་སུ་སུ་ལ་ཕ་གི་མཇལ་ཡོད་མེད་དེའི་སྐོར་ཆ་ཚང་གསུངས་སོང་། ཨ་ནི་ད་ནེ་རུ་ཇི་མཉམ་དུ་སྔོན་མ་བཀའ་མོལ་ག་འདྲ་བྱུང་ཡོད། ཨ་ནི་ད་ཊི་བེཊ་དང་ཅའི་ན་གི་པོ་ལི་སི་གི་སྐོར་རེད་བ་ལ། འོ་དེ་ནེ་རུ་ཇི་གི་དགོངས་གཞི་ག་རེ་ཡོད་མེད་འདི་གི་སྐོར་ཕ་གི་MP་དེ་ཚོ་ལ་དེ་བཀའ་མོལ་བྱུང་སོང་། ཨ་ནི་འདི་དམིགས་བསལ་ག་རེ་གསུངས་ཟེར་ན། ད་ང་ཚོ་འདི་ Revival of Ancient Indian Tradition ད་དེང་སང་ང་ཚོ་འདི་ཀོ་མི་ཊི་མེན་ཊི་ཞུས་པ་ཡིན། འདི་ང་ཚོ་ཆེན་པོ་དེ་ས་ག་རེ་ལབ་དགོས་རེད། ད་ཕ་གི་གང་ཐུབ་ཐུབ་བྱས་ནས་མི་མང་ལ་ད་གཙོ་བོ་དེ་རྒྱ་གར་གྱི་མི་མང་ཆེད་དུ་ད་ཁོང་ཚོ་གཅིག་དེ་སྦྱང་ཐུབ་ན་ཐབས་ཤེས་གཏང་གི་ཡོད། ད་ཕ་གི་ཞུ་གི་ཡང་སེ་ཡང་སེ་ཞུ་གི་ཡོད། འདི་ང་ཀོ་མི་ཊི་མེན་ཊི་ཞུས་པ་དེ་གཙོ་བོ་ཆགས་བསྡད་ཡོད་རེད་གསུངས་སོང་། ཨ་ནི་ཡ་བཀའ་འདྲི་འགྲོ་ཁོ་རང་ཚོ་བཀའ་འདྲི་ཡ་བཀའ་འདྲི་ག་རེ་ག་རེ་ག་རེ་ཁོང་ཚོ་བཀའ་འདྲི་ཅིག་བཟོ་ཡ་དེ་MP་ཅིག་ག་རེ་ཟེར་ན་ཁོ་ཌོག་ཊར་ཨམ་བེད་ཀར་ལ་རེད་བ། ཌོག་ཊར་བྷིམ་རའོ་ཨམ་བེད་ཀར་ལ་རྒྱལ་བ་རིན་པོ་ཆེ་མཇལ་ཡོང་མེད་སྐོར་གསུངས་སོང་། མཇལ་ཡོང་ངེས་གསུངས་སོང་། ད་དེ་སྐུ་མདུན་གྱིས་ད་ང་དེ་ཨམ་བེད་ཀར་ལ་མཇལ་མ་ཡོང་གསུངས་སོང་། འདི་རེད་ཚུལ། ད་དམིགས་བསལ་གྱི་བཀའ་འདྲི་ཟེར་མི་འདུག་ད་གཙོ་བོ་དེ་རེད། ད་ནམ་རྒྱུན་གྱི་སྤྱིར་བཏང་རྒྱ་གར་གྱི་ལབ་བསྡད་ཡ་དེ་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་བཞུགས་རེད། ད་ང་ཚོ་རྒྱ་གར་གྱི་དེ་ག་རེ་ལབ་དགོས་རེད། ད་ཊེ་ཌི་ཤན་གྱི་དེ་གི་མེ་སེན་ཇར་འདྲ་བོ་རེད། ད་དཔེ་མི་སྲིད་ཡག་པོ་རེད། དེ་ནི་འདྲ་བོ་ཅིག་རྒྱལ་བ་རིན་པོ་ཆེ་ཕར་སོང་། གྲོས་ཚོགས་ཀྱི་སྤྱི་ཚོགས་དང་འབྲེལ་བའི་དྲང་བདེན་དང་ནུས་སྟོབས་གོང་འཕེལ་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ར་མེཤ་བྷ་ཡས་ལགས་སུ་མཇལ་ཁ་གྲུབ་མ་ཐག་བཀའ་འདྲི་ཞིག་ཞུས་དུས། ཁོང་གིས། पार्लियामेंट कमेटी की यहाँ पर एक दौरा आया धर्मशाला में। धर्म गुरु दलाई लामा जी यहाँ पर हैं। ང་ཚོ་བཞུགས་སྒར་རྡ་རམ་ས་ལར་གཞུང་དོན་ཕྱོགས་བསྐྱོད་ལ་སླེབས་པའི་དུས་སྐབས་དེར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་བཞུགས་ཞག་ཡིན་པའི་དུས་ཚིགས་འཁེལ་བ་དེ་ནི་ཧ་ཅང་སྐལ་པ་བཟང་པོ་ཡིན། ང་ཚོའི་ཚོགས་ཆུང་གི་རྒྱུན་ལས་ཚང་མའི་རེ་འདུན་ཞིག་མགོན་པོ་གང་ཉིད་མཇལ་ཁ་ཞུ་རྒྱུ་དེ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོར་དུས་ཚོད་མང་པོ་བཏང་གནང་བ་མ་ཟད། རྒྱ་གར་གྱི་ཐད་ལ་གཟིགས་པ་ག་འདྲ་ཡོད་པའི་སྐོར་ལ་ཞིབ་ཕྲ་གསུངས་པ་དེས་ང་ཚོའི་ཡུན་རིང་གི་མངོན་འདོད་འགྲུབ་སོང་ཅེས་གསུངས་སོང་། खुशी हुई कि बहुत दिन की इच्छा थी कि कभी हमको मौका मिले कि हम दलाई लामा जी से मिलें। आज वो इच्छा पूरी हुई। གཞན་ཡང་མཇལ་ཁར་བཅར་མཁན་ཁོངས་སུ་ཡོད་པའི་ལྕམ་མ་དུ་བི་དྷའི་ལགས་སུ་བཀའ་འདྲི་ཞིག་ཞུ་སྐབས། बहुत अच्छा लगा हमें, बहुत ཁོང་གིས་མཇལ་ཁ་དེ་ཧ་ཅང་ཡག་པོ་བྱུང་སོང་བ་མ་ཟད། ང་ཚོར་དམིགས་བསལ་རྒྱ་གར་ནང་གི་ཤེས་ཡོན་ཡར་རྒྱས་གཏང་ཕྱོགས་སྐོར་ལམ་སྟོན་ཟབ་མོ་གནང་སོང་ཅེས་ཀྱང་གསུངས་སོང་། इंक्रीज करें, मेन डिस्कशन यही था। ཤེས་རྟོགས་བྱུང་བར་གཞིགས་ན། ཁོང་རྣམས་དེ་རིང་བཞུགས་སྒར་དུ་ཡོད་པའི་གཞུང་འབྲེལ་མིན་པའི་ཚོགས་པ་ཞིག་གི་ལས་དོན་གནང་ཕྱོགས་རྟོག་ཞིབ་ཆེད་ཕེབས་རྒྱུ་རེད་འདུག་པ་དང་། སང་ཉིན་ནས་ཉིན་གྲངས་གཉིས་རིང་ཇམ་མུ་དང་དེ་ནས་ཤི་རི་ན་གར་ཕྱོགས་སུ་ཕེབས་གཏན་འཁེལ་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། སྤྱི་ཟླ་4པའི་ཚེས་30ཉིན་ནི་བོད་ཀྱི་ཡིག་གཟུགས་ཉིན་མོ་ཡིན་པས། བོད་ནང་གི་དགོན་སྡེ་ཁག་དང་སློབ་གྲྭ་ཁག་མི་སྒེར་པ། དེ་བཞིན་ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་ལ་རྩེ་དཔེ་མཛོད་ཁང་དང་ཨོ་གླིང་བཅས་བོད་ཕྱི་ནང་གཉིས་སུ་བོད་ཀྱི་ཡིག་གཟུགས་ཉིན་མོར་སྲུང་བརྩི་དང་ཡིག་གཟུགས་དཔེ་མཚོན་ཁྱད་དུ་འཕགས་པ་རྣམས་འགྲེམས་སྟོན་བྱས་ཡོད་པའི་སྐོར། དཀོན་མཆོག་དོན་གྲུབ་ལགས་ཀྱིས་ཕྱོགས་སྒྲིག་གནང་བའི་གསར་འགྱུར་དེ་གསན་རོགས་གནང་། དེ་རིང་སྤྱི་ཟླ་4པའི་ཚེས་30ཉིན་ནི་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་ཡིན་པས། བོད་ནང་གི་དགོན་པ་ཁག་དང་སློབ་གྲྭ་ཁག་དེ་བཞིན་མི་སྒེར་བ་བཅས་དང་། ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་ལ་རྩེ་དཔེ་མཛོད་ཁང་སོགས་བོད་ཕྱི་ནང་གཉིས་ནས་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་སྲུང་བརྩི་བྱས་ཡོད་པ་རེད། ཁ་རྒྱའི་ཁྱུང་སྔོན་ཅེས་པའི་འཕྲིན་སྟེགས་སུ་གནས་ཚུལ་འཁོད་ཡོད་པ་ལྟར་ན། རྔ་ཡུལ་སྒོ་མང་དགོན་དགའ་ལྡན་བཤད་སྒྲུབ་འཕེལ་རྒྱས་གླིང་གིས་བོད་ཀྱི་ཡིག་གཟུགས་དུས་ཆེན་སྐབས་གཉིས་པ་བསུ་བའི་མཛད་སྒོ་རྒྱས་པ་ཞིག་སྤྱི་ཚེས་29ཉིན་འཚོགས་ནས། ཡུལ་དངོས་སུ་ཡིག་གཟུགས་སྣ་ཚོགས་འབྲི་སྦྱོང་དང་འགྲེམས་སྟོན་སོགས་བྱས་ཡོད་པ་དང་། འཕན་ཡུལ་གླང་ཐང་དགོན་ནས་ཀྱང་བོད་ཀྱི་ཡིག་གཟུགས་དུས་ཆེན་གྱི་ཉིན་མོ་འདིར་དབུ་ཆེན་དང་དབུ་མེད་གཉིས་ཀྱི་ཡིག་གཟུགས་སྣ་ཚོགས་བྲིས་ནས་ཉིན་མོ་འདི་སྲུང་བརྩི་བྱས་ཡོད་པ་རེད། དེ་མིན་རེབ་གོང་དུ་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་དང་བསྟུན་ནས་སྤྱི་ལོ་2018ལོའི་རེབ་གོང་ས་ཁུལ་གྱི་བོད་རྒྱ་ཡིག་གཟུགས་འགྲན་བསྡུར་ཆེན་མོ་ཞེས་པ་སྤེལ་འདུག་པ་དང་། གཞན་ཡང་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་དང་། བསང་ཆུ་རྫོང་མི་རིགས་སློབ་འབྲིང་། ངམ་རིང་རྫོང་སློབ་འབྲིང་། ལི་ཐང་རྫོང་གྲོང་རྡལ་ཆ་ཚང་སློབ་ཆུང་བཞི་བ་སོགས་བོད་ནང་གི་སློབ་གྲྭ་ཁག་ཅིག་གི་ནང་དུ་ཡང་ཡིག་གཟུགས་འགྲན་བསྡུར་དང་ཡིག་གཟུགས་འགྲེམས་སྟོན་སོགས་བྱས་ནས་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་འདི་སྲུང་བརྩི་བྱས་འདུག་པ་མ་ཟད། རྒྱ་ནག་ཁྲུང་ཆིན་གྲོང་ཁྱེར་དུ་ཡོད་པའི་བོད་ཀྱི་སློབ་མ་སྐོར་ཅིག་གིས་ཀྱང་དུས་ཡུན་ཟླ་ངོ་གཅིག་གི་རིང་ལ་ཡིག་གཟུགས་སྣ་ཚོགས་འབྲི་སྦྱོང་དང་བསྡུ་སྒྲིག་གི་གྲ་སྒྲིག་བྱས་ཏེ། ཁྲུང་ཆིན་སློབ་ཆེན་དུ་བོད་ཀྱི་ཡིག་གཟུགས་འགྲེམས་སྟོན་དང་ངོ་སྤྲོད་ཀྱི་ལམ་ནས་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་སྲུང་བརྩི་བྱས་ཤིང་། བོད་ཀྱི་སློབ་ཕྲུག་མང་པོ་ཞིག་གིས་རྒྱ་ནག་གི་གྲོང་ཁྱེར་ཆེ་ཁག་ཏུ་སློབ་སྦྱོང་བྱེད་བཞིན་པའི་སྟབས་ཀྱིས། ཁོ་ཚོའི་ལུས་ངག་ཡིད་གསུམ་ལ་རིག་གནས་གཞན་གྱི་ཤུགས་རྐྱེན་ཐེབས་ཡོད་རུང་། ཁོ་ཚོས་ཀྱང་རང་གི་མི་རིགས་ཀྱི་རིག་གནས་ལ་སློབ་སྦྱོང་དང་བེད་སྤྱོད། དར་སྤེལ་བྱེད་རྒྱུའི་འགན་འཁྲི་ཡོད་པ་བརྗེད་ཀྱི་མེད་པའི་མཚོན་རྟགས་སུ་ཉིན་མོ་འདི་སྲུང་བརྩི་བྱས་ཡོད་པའི་སྐོར་ཀྱང་བརྗོད་འདུག་གཞན་ཡང་ཁ་སང་གཟའ་ཉི་མའི་ཉིན་ཨ་རིའི་ལ་རྩེ་དཔེ་མཛོད་ཁང་གི་གོ་སྒྲིག་གི་འོག་ཏུ་ནིའུ་ཡོག་གྲོང་ཁྱེར་གྱི་ཤབ་རིའི་དགོན་པར་བོད་དང་རྒྱ་གར། བྱང་ཨ་རི། ཡོ་རོབ་བཅས་ཀྱི་ཡིག་གཟུགས་སྒྱུ་རྩལ་བ་16གི་ཡིག་གཟུགས་རིགས་སྣ་ཚོགས་དང་། ལོ་རྒྱུས་ཀྱི་རིན་ཐང་ལྡན་པའི་རྩ་ཆེའི་ཕྱག་བསྟར་འཕྲིན་ཡིག་བོད་ཀྱི་སྲོལ་རྒྱུན་ཡིག་ཆའི་སྣ་ཚོགས་བཅས་འགྲེམས་སྟོན་དང་། དེ་མིན་ཡིག་གཟུགས་འབྲི་སྟོན་དང་། བྱིས་པར་ཡིག་གཟུགས་ཁྲིད་སྟོན་གྱི་བྱེད་སྒོ་སྤེལ་བ་བཅས་ཀྱི་སྒོ་ནས་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་སྲུང་བརྩི་བྱས་ཡོད་པ་དང་། གཞན་ཡང་སྐད་འཕྲིན་གཙོས་པའི་དྲ་རྒྱའི་བརྒྱུད་ལམ་གང་སར་བོད་མི་སྒེར་བ་མང་པོ་ཞིག་གིས་ཀྱང་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་འདིར་སོ་སོའི་བུ་ཕྲུག་གི་མཉམ་དུ་བོད་ཡིག་གི་ཡིག་གཟུགས་སྣ་ཚོགས་འབྲི་བར་སློབ་སྦྱོང་བྱེད་པ་དང་། རང་གིས་བྲིས་པའི་ཡིག་གཟུགས་སྣ་ཚོགས་དྲ་ལམ་དུ་འཇོག་བཞིན་པ་སོགས་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་ཐེངས་གཉིས་པ་དེ་སྲུང་བརྩི་རྒྱ་ཆེན་པོ་བྱས་ཡོད་པ་རེད། བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་འདི་ནི་སྤྱི་ལོ་2017ལོར་ཏང་གི་མཚོ་སྔོན་ཞིང་ཆེན་ཟི་ལིང་གྲོང་ཁྱེར་དུ་ཡོད་པའི་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོའི་བོད་རིག་པའི་སློབ་གླིང་གིས་གཙོ་སྐྱོང་གནང་ཞིང་། བོད་ཀྱི་ཡིག་གཟུགས་དུས་ཆེན་གྱི་ཉིན་མོའི་གྲ་སྒྲིག་ཚོགས་ཆུང་ཟེར་བའི་མཐུན་འགྱུར་གྱི་འོག་ཏུ་བསྡུས་པའི་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་བགྲོ་གླེང་ཚོགས་འདུ་སྐབས་དང་པོ་སྟེང་གཏན་ལ་འཁེལ་བ་ཞིག་རེད་ལ། 2017ལོའི་སྤྱི་ཟླ་4པའི་ཚེས་15དང་ཚེས་16བཅས་ཉིན་གཉིས་ཀྱི་རིང་ལ་བསྡུས་པའི་བགྲོ་གླེང་ཚོགས་འདུ་དེའི་ཐོག་ལ་མང་མོས་ཀྱི་ཐག་གཅོད་ལྟར། དུས་ཆེན་གྱི་མིང་ལ་བོད་ཀྱི་ཡིག་གཟུགས་ཀྱི་དུས་ཆེན་དང་། དུས་ཆེན་གྱི་ཉིན་མོ་དེ་ལོ་རེའི་སྤྱི་ཟླ་4པའི་ཚེས་30ཉིན་གཏན་ལ་འཁེལ་འདུག་ཅིང་། དུས་ཆེན་གྱི་ཉིན་མོ་འདི་སྤྱི་ཟླ་4པའི་ཚེས་30ཉིན་གཏན་འཁེལ་བྱེད་དོན་ནི། བོད་ཡིག་གི་དབྱངས་བཞི་དང་གསལ་བྱེད་གསུམ་གྱི་ཁྱད་ཆོས་གཞིར་བཟུང་ནས་བཏགས་པ་ཞིག་རེད། རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་ཟླ་བ་འདིའི་ཚེས་30རེས་གཟའ་ཟླ་བའི་ཉིན་སངས་རྒྱས་སྐུ་བལྟམས་པ་དང་སངས་རྒྱས་པ་མྱ་ངན་ལས་འདས་པ་བཅས། གནས་བརྟན་སྡེ་པའི་ལུགས་ཀྱི་རྩིས་ཚུལ་གྱི་དུས་ཆེན་ཁྱད་པར་ཅན་གསུམ་མཉམ་འཛོམས་དེ་སྲུང་བརྩི་ཞུས་པའི་སྐབས། རྒྱ་གར་གྱི་སྲིད་བློན་མོ་དི་མཆོག་དབུས་པའི་གནད་ཡོད་མི་སྣ་མང་པོ་ཞིག་ཆེད་ཕེབས་གནང་ཡོད་པ་བཅས་ཀྱི་སྐོར། རྒྱ་གར་གྱི་གསར་ཤོག་ཁག་ནང་ཐོན་པའི་གནས་ཚུལ་རྣམས་ཀུན་བཟང་སྒྲོལ་མ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་གནང་གི་རེད། སྤྱི་ཟླ་4པའི་ཚེས་30་རེས་གཟའ་ཟླ་བའི་ཉིན། རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་གནས་བརྟན་སྡེ་པའི་ལུགས་ཀྱི་སངས་རྒྱས་སྐུ་བལྟམས་པ་དང་། སངས་རྒྱས་པ། སྐུ་མྱ་ངན་ལས་འདས་པ་བཅས་དུས་ཆེན་ཁྱད་པར་ཅན་དེ་སྲུང་བརྩི་གཟབ་རྒྱས་ངང་ཞུས་ཡོད་པ་རེད། དེ་ཡང་དེ་སྔ་ལོ་ངོ་2560་ལྷག་ཙམ་ཞིག་གི་གོང་དུ་སངས་རྒྱས་བཅོམ་ལྡན་འདས་སྐུ་བལྟམས་པ་དང་། སངས་རྒྱས་པ། སྐུ་མྱ་ངན་ལས་འདས་པ་བཅས་དུས་ཆེན་ཁྱད་པར་ཅན་གསུམ་མཉམ་འཛོམས་ཀྱི་གནས་བརྟན་སྡེ་པའི་ལུགས་ཀྱི་དུས་ཆེན་དེ་སྤྱི་ཟླ་4པའི་ཚེས་30་རེས་གཟའ་ཟླ་བའི་ཉིན་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་ཡོད་པའི་ཨིན་དི་ར་གྷན་དྷིའི་རྩེད་ར་ཆེན་མོའི་ནང་སྲུང་བརྩི་གཟབ་རྒྱས་ངང་ཞུས་པའི་སྐབས། སྐུ་མགྲོན་གཙོ་བོ་རྒྱ་གར་གྱི་སྲིད་བློན་ན་རིན་དྲ་མོ་དི་མཆོག་དབུས་པའི་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་མ་ཧེ་ཤ་ཤར་མ་དང་། ནང་སྲིད་བློན་ཆེན་ཀི་རན་རི་ཇི་ཇུ། དེ་བཞིན་རྒྱ་གར་གྱི་ས་གནས་འདྲ་མིན་ཁག་དང་འཛམ་གླིང་གི་ཕྱོགས་མཐའ་གང་ས་ནས་ཕེབས་པའི་ནང་པའི་བླ་ཆེན་ཁག་མང་པོ་ཞིག་ཆེད་ཕེབས་གནང་ཡོད་ཅིང་། དེ་དག་གི་ཁོངས་སུ་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་དང་། ཏཱའི་སི་ཏུ་རིན་པོ་ཆེ་མཆོག་གཞན་ཡང་ནང་པའི་དགེ་འདུན་པ་དང་རྒྱ་གར་བ་དང་བོད་མི། གཞན་ཡང་མི་རིགས་འདྲ་མིན་གྱི་སྐྱ་སེར་ཕོ་མོ་སྟོང་ཕྲག་འགའ་ཤས་འདུ་འཛོམས་གནང་ཡོད་པ་རེད། ད་རེས་ཀྱི་ནང་པ་སངས་རྒྱས་པའི་དུས་ཆེན་ཁྱད་པར་ཅན་དེ་སྲུང་བརྩི་ཞུ་རྒྱུའི་ལས་རིམ་དེ་བཞིན་རྒྱ་གར་དབུས་གཞུང་རིག་གཞུང་ལྷན་ཁང་དང་རྒྱལ་སྤྱིའི་ནང་པའི་མཐུན་ཚོགས་གཉིས་ཟུང་འབྲེལ་གོ་སྒྲིག་གནང་བ་ཞིག་ཡིན་པ་དང་། དེ་སྔ་ཕྱི་ལོ་2015་ལོར་ཐོག་མར་རྒྱ་གར་གྱི་སྲིད་བློན་ན་རིན་དྲ་མོ་དི་མཆོག་གིས་སངས་རྒྱས་སྐུ་བལྟམས་པ་དང་སངས་རྒྱས་པ། དེ་བཞིན་སྐུ་མྱ་ངན་ལས་འདས་པ་བཅས་དུས་ཆེན་ཁྱད་པར་ཅན་དེ་ལོ་ལྟར་གཞུང་འབྲེལ་ཐོག་ནས་སྲུང་བརྩི་ཞུ་རྒྱུའི་གསལ་བསྒྲགས་གནང་བ་ནས་བཟུང་། ལོ་ལྟར་རྒྱ་གར་རྒྱལ་ཡོངས་ཀྱི་ནང་དུས་ཆེན་དེ་གཞུང་འབྲེལ་གྱི་ཐོག་ནས་སྲུང་བརྩི་ཞུ་གི་ཡོད་པ་རེད། ད་རེས་ཀྱི་མཛད་སྒོའི་ཐོག་ཐོག་མར་སྲིད་བློན་ན་རིན་དྲ་མོ་དི་མཆོག་གིས་སྡིངས་ཆའི་སྟེང་སངས་རྒྱས་ཀྱི་རིང་བསྲེལ་ལ་མཇལ་ཁ་ཞུས་པ་དང་ཆབས་ཅིག་སྲིད་བློན་མཆོག་དང་རིག་གཞུང་བློན་ཆེན་མ་ཧེ་ཤར་མ། དེ་བཞིན་ནང་སྲིད་བློན་ཆེན་ཀི་རན་རི་ཇི་ཇུ་བཅས་ཀྱིས་མཆོད་མེ་ཞལ་ཁ་ཕྱེ་གནང་ཡོད་པ་དང་། དེ་ནས་གསུང་བཤད་གནང་འགོ་ཚུགས་ཏེ། ཐོག་མར་རྒྱ་གར་གྱི་སྲིད་བློན་ན་རིན་དྲ་མོ་དི་མཆོག་གིས་འདིར་འདུ་འཛོམས་གནང་པའི་སྐྱ་སེར་མང་ཚོགས་ལ་ནང་པའི་དུས་ཆེན་ཁྱད་པར་ཅན་གྱི་མཛད་སྒོར་བཅར་རྒྱུ་བྱུང་བར་ཧ་ཅང་དགའ་པོ་བྱུང་ཞེས་གསུངས་གནང་བ་དང་ཆབས་ཅིག་ཁོང་གིས་སངས་རྒྱས་པའི་ཆོས་ལུགས་ཀྱི་ནང་དོན་གཙོ་བོ་ནི་བྱམས་པ་དང་སྙིང་རྗེ་གཞི་ལ་བཞག་པའི་ལྟ་གྲུབ་ཁྱད་པར་ཅན་ཞིག་ཡིན་པ་དང་། ལྟ་གྲུབ་དེ་ལྟ་བུ་འབྱུང་ཁུངས་ནི་རྒྱ་གར་ཡིན་པར་བརྟེན། རྒྱ་གར་གྱི་རྒྱལ་ཁབ་སྤོབས་པ་སྐྱེ་འོས་པ་ཞིག་ཆགས་ཀྱི་ཡོད་ལུགས་བཀའ་གནང་ཡོད་ཅིང་། དེ་ཡང་ཁོང་གིས། हिंदुस्तान कभी भी आक्रांता नहीं रहा है। कभी भी उसने किसी दूसरे देश का अतिक्रमण नहीं किया। ལོ་རྒྱུས་ཀྱི་ནང་རྒྱ་གར་གྱིས་རྒྱལ་ཁབ་གཞན་གྱི་ས་ཐོག་འཛུལ་ཏེ། བཙན་ཤེད་དཔུང་འཛུལ་དང་ཧམ་འཛུལ་གྱི་བྱ་སྤྱོད་ལ་སོགས་པ་ནམ་ཡང་བྱེད་མྱོང་མེད་ལ། དེ་བཞིན་རྒྱལ་ཁབ་གཞན་དང་གཞན་གྱི་ལྟ་གྲུབ་སོགས་ལ་ཡང་སྐྱོན་བརྗོད་ནམ་ཡང་བྱེད་མྱོང་མེད་པ་མ་ཟད། ཆོས་ལུགས་དང་མི་རིགས། སྐད་ཡིག་སོགས་ལ་དབྱེ་འབྱེད་བྱས་པ་ཡང་མཐོང་རྒྱུ་མེད་ཞེས་གསུངས་ཡོད་པ་རེད། དེ་བཞིན་ཁོང་གིས་ཆོས་ལུགས་དང་མི་རིགས། སྐད་ཡིག་རིགས་རུས་སོགས་ལ་དབྱེ་བ་ཕྱེ་བའི་ལམ་ལུགས་ངན་པ་དེ་རིགས་རྒྱ་གར་རྒྱལ་ཁབ་བམ། ཡང་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་ཀྱི་ནང་ནམ་ཡང་བཀའ་གནང་མེད་ཅེས་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཁོང་གིས་རང་གི་སྲིད་གཞུང་གིས་ཀྱང་སངས་རྒྱས་པའི་ཆོས་ལུགས་ཀྱི་ནང་དོན་གཞིར་བཟུང་བྱམས་པ་དང་སྙིང་རྗེ་གཞི་ལ་བཞག་སྟེ་མི་མང་གི་ཞབས་འདེགས་སྒྲུབ་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེ་རྗེས་ནང་སྲིད་བློན་ཆེན་ཀི་རན་རི་ཇི་ཇུ་ཡིས། हमारे लिए ये बहुत ही खुशी की बात है कि भारत के प्रधानमंत्री 4 साल के अंदर दो बार हमारे बीच बुद्ध जयंती मना रहे हैं। ད་རིང་ང་ཚོས་དགའ་ཚོར་ཆེན་པོ་བྱེད་དགོས་པ་ཞིག་ལ། ལོ་བཞིའི་ནང་ཚུད་དུ་རྒྱ་གར་གྱི་སྲིད་བློན་ཞིག་གིས་ཐེངས་གཉིས་སངས་རྒྱས་ཀྱི་དུས་ཆེན་ཁྱད་པར་ཅན་དེ་སྲུང་བརྩི་ཞུ་རྒྱུའི་མཛད་སྒོར་ཆེད་ཕེབས་གནང་ཡོད་པ་རེད། ད་རིང་གི་ཉིན་མོ་འདིར་རྒྱ་གར་རྒྱལ་ཡོངས་དང་ཕྱིའི་རྒྱལ་ཁབ་མང་པོའི་ནང་སངས་རྒྱས་ཀྱི་དུས་ཆེན་དེ་སྲུང་བརྩི་ཞུ་གི་ཡོད་རེད། དུས་ཆེན་འདི་ནི་ཧ་ཅང་གི་གལ་གནད་ཆེན་པོ་ཞིག་ཆགས་ཀྱི་ཡོད། དེ་ཉིན་སངས་རྒྱས་སྐུ་བལྟམས་པ་དང་སངས་རྒྱས་པ་སྐུ་མྱ་ངན་ལས་འདས་པ་བཅས་འཁེལ་གྱི་ཡོད་ལུགས་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་གར་གྱི་མངའ་སྡེ་ཁག་18་ཀྱི་ནང་ནང་པ་སངས་རྒྱས་པའི་ཆོས་ལུགས་དང་འབྲེལ་བའི་བསྟི་གནས་ཁག་ཡོད་པ་དང་། དེ་དག་གི་ནང་ད་དུང་ནང་པའི་ཆོས་དང་འབྲེལ་བའི་གང་ཅིའི་འཛུགས་སྐྲུན་ཡར་རྒྱས་གཏོང་རྒྱུ་ཡིན་ལུགས་སྲིད་བློན་མོ་དི་མཆོག་གིས་གསུངས་ཡོད་པ་དང་། དེའི་ཆེད་དུ་རྒྱ་གར་དབུས་གཞུང་གིས་ཧིན་སྒོར་བྱེ་བ་360་ཆོག་མཆན་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་རྒྱ་གར་གྱི་སྲིད་བློན་གྱིས་ཨབ་གྷ་ནི་སི་ཐན་དང་། བལ་ཡུལ། ལའོ་སི། ཁམ་བོ་ཌི་ཡ། ཝེད་ནམ། མེན་མར་བཅས་ཀྱི་ནང་དུ་ཡོད་པའི་ནང་པའི་བསྟི་གནས་ཁག་ཡར་རྒྱས་གཏོང་རྒྱུར་མཐུན་འགྱུར་རོགས་རམ་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། དེང་སྐབས་འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་གར་གྱི་ནང་ནང་པ་སངས་རྒྱས་པའི་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད་པ་དང་། སངས་རྒྱས་པའི་ལྟ་གྲུབ་འདི་དེ་སྔ་ལོ་ངོ་2560་ལྷག་ཙམ་ཞིག་གི་གོང་དུ་བྱུང་བ་ཞིག་ཡིན་ནའང་། དེང་སང་གི་དུས་རབས་21་པའི་འཛམ་གླིང་འདིའི་ནང་ཧ་ཅང་དགོས་མཁོ་ཆེན་པོ་དང་འབྲེལ་བ་ཆེན་པོ་ཡོད་པ་ཞིག་ཆགས་ཀྱི་ཡོད་པ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཡང་ཡང་གནང་གི་ཡོད་པ་ལྟར། ད་རེས་སྲིད་བློན་མོ་དི་མཆོག་གིས་ཀྱང་དེ་ལྟར་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་ཐའེ་ཝན་ལ་གནོན་ཤུགས་སྤྲོད་རྒྱུར་དམིགས་ནས་ཐའེ་ཝན་གྱི་ཉེ་འཁོར་མཚོ་ཐོག་ཏུ་དམག་སྦྱོང་བྱེད་ཤུགས་ཆེ་རུ་གཏོང་རྒྱུའི་རྣམ་པ་འདུག་ཅེས་གཟའ་ཟླ་བའི་ཉིན་ཐའེ་ཝན་གྱི་རྒྱལ་སྲུང་བློན་ཆེན་ཡན་ཏི་ཧྥ་གིས་གསར་འགོད་པ་ཚོར་འགྲེལ་བརྗོད་གནང་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་པད་མ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གི་རེད། རྒྱ་ནག་གཞུང་གིས་ཐའེ་ཝན་ལ་རང་བཙན་གསལ་བསྒྲགས་བྱ་རྒྱུའི་བསམ་བློ་འདོར་དགོས་པའི་གནོན་ཤུགས་སྤྲོད་རྒྱུར་དམིགས་ཏེ། ཐའེ་ཝན་གྱི་མཁའ་དབྱིངས་ལ་རྒྱ་ནག་གི་དམག་དོན་གནམ་གྲུ་འཕུར་བ་དང་། ཐའེ་ཝན་གྱི་ཉེ་འཁོར་མཚོ་ཐོག་ཏུ་དམག་གྲུ་ལ་སོགས་པ་འབྱོར་ཏེ། དྲག་སྦྱོང་གཞི་རྒྱ་ཆེན་པོ་བྱས་པ་སོགས་ཀྱི་གནས་ཚུལ་ཡོང་གི་ཡོད་པའི་སྐོར། ཐའེ་ཝན་གྱི་CNAགསར་སྤེལ་ཁང་དང་རྒྱལ་སྤྱིའི་གསར་སྤེལ་ཁང་བཅས་ཀྱིས་ཚེས་30་ཉིན་གནས་ཚུལ་སྤེལ་འདུག། དེ་ཡང་ཀོ་རི་ཡ་ཕྱེད་གླིང་གི་ནང་སྲ་ཞིང་ཡུན་གནས་ཀྱི་ཞི་བདེ་ཞིག་གང་མགྱོགས་ཡོང་མིན་ཇི་ལྟར་ཡང་། འདས་པའི་ཉིན་ཤས་ཀྱི་ནང་བྱུང་བའི་གནས་ཚུལ་ཁག་ལ་གཞིགས་པ་ཡིན་ན། ད་ལྟའི་གནས་སྐབས་འདིར་ཕྱེད་གླིང་དེའི་ནང་ཞི་བདེ་དང་བརྟན་ལྷིང་གི་རྣམ་པ་གསར་བ་ཞིག་ཐོན་ཏེ། མི་རྣམས་ལ་རེ་བ་གསར་བ་ཞིག་ཀྱང་སྟེར་བཞིན་པ་བཅས་ཀྱི་བཟང་ཕྱོགས་ཀྱི་གནས་ཚུལ་ཞིག་ཡོད་པའི་སྐབས་འདིར། ཡང་ཐའེ་ཝན་མཚོ་ཁུག་གི་གནས་སྟངས་ནི་དེ་ལས་ཡོངས་སུ་ལྡོག་སྟེ། དྲག་ཤུལ་དང་དངངས་འཚབ་སྐྱེ་གཞིའི་གནས་སྟངས་ཤིག་ཏུ་འགྱུར་བཞིན་པ་ཡིན་འདུག། འདས་པའི་ཟླ་བ་ཁ་ཤས་ཀྱི་ནང་རྒྱ་ནག་གིས་ཐའེ་ཝན་མཚོ་ཁུག་དང་ཤར་རྒྱ་ནག་རྒྱ་མཚོའི་ཁུལ་ལ་དམག་དོན་གནམ་གྲུ་དང་དམག་གྲུ་ལ་སོགས་པ་མངགས་གཏོང་བྱེད་ཤུགས་ཆེ་རུ་བཏང་ཡོད་པ་དེའི་ཐད། གཟའ་ཟླ་བའི་ཉིན་ཐའེ་ཝན་གྱི་ཕྱོགས་འགལ་གོ་མིན་ཏང་ཚོགས་ཁོངས་ཀྱི་གྲོས་ཚོགས་ཀྱི་འཐུས་མི་ཅང་ཅི་ཧྲན་གྱིས། རྒྱལ་སྲུང་བློན་ཆེན་ཡན་ཏི་ཧྥ་ལ་དྲི་བ་ཞིག་བཀོད་པའི་ལན་དུ། རྒྱལ་སྲུང་བློན་ཆེན་གྱིས། བར་ལམ་རྒྱ་ནག་གིས་རང་ས་ནས་རྒྱང་ཁད་རིང་བའི་སར་དམག་སྦྱོང་བྱས་པའི་གནས་ཚུལ་རིམ་པ་ཞིག་བྱུང་ཡོད་པ་དེ་རིགས་འབྱུང་འགྱུར་ཟླ་བ་གཅིག་གཉིས་ཀྱི་ནང་དེ་བས་མང་དུ་གཏོང་རྒྱུ་མ་ཟད། ཐའེ་ཝན་གྱི་ཉེ་འཁོར་མཚོ་ཐོག་ཏུ་དེ་འདྲའི་དམག་སྦྱོང་རིགས་བྱེད་པའི་སྐབས་སུ། མཁའ་མཚོ་སྐམ་གསུམ་གྱི་དམག་མི་མཉམ་རུབ་ཀྱི་ཐོག་ནས་དྲག་སྦྱོང་བྱེད་ཤུགས་ཀྱང་ཆེ་རུ་གཏོང་རྒྱུའི་རྣམ་པ་འདུག་ཅེས་བརྗོད་ཡོད་པ་རེད། དེ་ལྟར་འགྲེལ་བརྗོད་གནང་བ་དང་སྦྲགས་ཁོང་གིས། གནས་སྟངས་དེ་འདྲ་ལ་བརྟེན་ནས་ད་ཆ་ཀོ་རི་ཡ་ཕྱེད་གླིང་གི་ཚབ་ལ་ཐའེ་ཝན་མཚོ་ཁུག་འདི་བཞིན་མངའ་ཁུལ་གྱི་ནང་ནས་གནས་སྟངས་ཛ་དྲག་ཆེ་ཤོས་ཤིག་ཏུ་འགྱུར་སྲིད་པ་ཡིན་པས། འགྱུར་བའི་གནས་སྟངས་དེ་ལ་གཞིགས་ཏེ་ད་ཆ་ང་ཚོའི་དམག་མིས་ཀྱང་དམག་འཐབ་ཀྱི་གྲ་སྒྲིག་བྱེད་སྒོ་ཁག་ཤུགས་ཆེ་རུ་བཏང་ཡོད་ཅེས་གསུངས་ཡོད་པ་རེད། འཛམ་གླིང་གི་འགྱུར་འགྲོས་ནི་སུས་ཀྱང་མངོན་པར་དཀའ་བ་ཞིག་ཡིན་པ་ནི། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་གནས་སྟངས་ནས་གསལ་བོ་མཚོན་ཐུབ་པ་ཞིག་ཡིན་ཞིང་། སྔ་ལོ་བྱང་ཀོ་རི་ཡས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རེ་སྐུལ་དང་རྒྱལ་ཚོགས་ཀྱི་གྲོས་ཆོད་བཅས་གང་ལ་ཡང་ལྟོས་མེད་ཀྱིས། རྡུལ་ཕྲན་གྱི་མཚོན་ཆ་དང་འཕེན་རྒྱང་རིང་བའི་མེ་ཤུགས་འཕུར་མདེལ་ཚོད་ལྟ་རིམ་པ་ཞིག་བྱས་པའི་རྐྱེན་གྱིས། ལོ་འདི་ཐོག་མར་འགོ་ཚུགས་པའི་སྐབས། ཀོ་རི་ཡ་ཕྱེད་གླིང་གི་གནས་སྟངས་ཧ་ཅང་ཛ་དྲག་ཅན་ཞིག་ཏུ་གྱུར་ཡོད་ན་ཡང་། དེ་ནས་ཉེ་བའི་ཟླ་ཤས་ཀྱི་ནང་ལ་གནས་སྟངས་དེར་འགྱུར་བ་རྦད་དེ་ཕྱིན་ཏེ། ཉིན་ཤས་ཀྱི་གོང་དུ་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་རྣམས་ཕྱོགས་ཕན་ཚུན་གྱི་ས་མཚམས་ས་ཐིག་བརྒལ་ཏེ་ཕན་ཚུན་ཐད་ཀར་ཐུག་འཕྲད་གྲོས་མོལ་བྱས་པ་དང་གྲོས་མཐུན་བཞག་པ་མ་ཟད། དེ་ནས་མི་རིང་བར་བྱང་ཀོ་རི་ཡའི་འགོ་ཁྲིད་དང་ཨ་མི་རི་ཀའི་སྲིད་འཛིན་ཡང་ཐད་ཀར་ཐུག་འཕྲད་གྲོས་མོལ་བྱ་རྒྱུའི་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་གནས་ཚུལ་ཞིག་ཀྱང་ཡོང་རྒྱུ་ཧ་ལམ་གཏན་འཁེལ་ཡོད་པ་བཅས་ནི། ཟླ་ཤས་ཀྱི་གོང་དུ་སུས་ཀྱང་སྔོན་དཔག་མ་བྱས་པའི་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡིན་པ་རེད། འོན་ཀྱང་ཐའེ་ཝན་མཚོ་ཁུག་གི་གནས་སྟངས་ནི་དེ་ལས་ལྡོག་སྟེ། མཚོ་གླིང་དེར་དེང་སྐབས་རྒྱ་ནག་གི་ཕྱོགས་ནས་དྲག་པོའི་སྡིགས་སྐུལ་བྱེད་ཤུགས་ཆེ་རུ་ཕྱིན་ཡོད་པ་དང་། ཐའེ་ཝན་གྱི་རྒྱལ་སྲུང་ལས་ཁང་གིས་བརྗོད་དོན་ལྟར་ན། ལོ་འདིའི་འགོ་སྟོད་ནས་བཟུང་སྟེ་ད་ཕན་རྒྱ་ནག་གི་དམག་གྲུ་ལེའོ་ནིང་ཟེར་བ་དེ་ས་ཁད་རིང་པོར་དམག་སྦྱོང་བྱ་རྒྱུའི་ལས་འགུལ་གྱི་ཆ་ཤས་སུ། སྤྱི་ཟླ་དང་པོའི་ཚེས་པ་4་དང་། དེ་རྗེས་སྤྱི་ཟླ་གསུམ་པའི་ཚེས་པ་20་དང་། དེ་ནས་ཉེ་ཆར་སྤྱི་ཟླ་བཞི་པའི་ཚེས་19་བཅས་སོ་སོར་ཐའེ་ཝན་གྱི་ཉེ་འཁོར་མཚོ་ཐོག་ཏུ་སླེབས་ཏེ་དམག་སྦྱོང་བྱས་ཡོད་པ་དང་། དེའི་ནང་ནས་ཀྱང་ཚེས་19ཉིན་གྱི་དམག་སྦྱོང་དེ་ནི་ཆབ་སྲིད་ཀྱི་ཀུན་སློང་འོག་ཏུ་བྱས་པ་ཞིག་ཡིན་པ་ཧ་ཅང་གསལ་པོ་ཡིན་པ་སྟེ། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་ཨ་ཧྥེ་རི་ཁའི་ཡུལ་གྲུ་སུའ་ཙི་ལན་ལ་རྒྱལ་དོན་འཚམས་འདྲི་གནང་བའི་སྐབས། རྒྱ་ནག་གིས་དམག་སྦྱོང་དེ་བྱས་པ་ཞིག་ཡིན་པ་རེད། དེ་ལྟར་རྒྱ་ནག་གི་ཕྱོགས་ནས་ཐའེ་ཝན་ལ་དྲག་ཤུལ་གྱི་རྣམ་འགྱུར་སྟོན་ཤུགས་ཆེ་རུ་གཏོང་བཞིན་པ་ཡིན་ན་ཡང་། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་ཕན་ཚུན་ཐད་ཀར་ཐུག་འཕྲད་གྲོས་མོལ་བྱུང་བའི་གནས་སྟངས་དང་བསྟུན་ཏེ། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་གྱིས་ཀྱང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་ཐུག་འཕྲད་བྱས་ཏེ། འབྲེལ་བ་ཡར་རྒྱས་གཏོང་རྒྱུའི་ཐད་གྲོས་མོལ་བྱ་རྒྱུའི་འདོད་པ་ཡོད་ཅེས་ཕྱི་ཟླ་4པའི་ཚེས་27གྱི་ཉིན་གསར་འགོད་པ་ཚོར་གསུངས་ཡོད་པའི་སྐོར་གནས་ཚུལ་ཐོན་འདུག། བང་ལ་དེཤ་གི་སྲིད་བློན་ལྕམ་ཤེག་ཧ་སི་ན་ཡིས་ཁ་ས་རེས་གཟའ་ཟླ་བའི་ཉིན་དུས་ཡུན་རིང་པོ་ནས་འབར་མའི་ཁ་ཆེ་རོ་ཧིན་གྱ་ཚོའི་དཀའ་ངལ་སེལ་རྒྱུར་ར་ཤི་ཡ་དང་རྒྱ་ནག་རྒྱ་གར་དང་ཉི་ཧོང་ལྟ་བུའི་རྒྱལ་ཁབ་ཁག་གིས་ཐེ་ཇུས་བྱེད་ཤུགས་ཆེ་རུ་གནང་དགོས་པའི་སྐུལ་མ་གནང་ཡོད་པའི་སྐོར་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གི་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ཁང་གི་ཚོགས་མི་རྒྱལ་ཁབ་15འི་སྐུ་ཚབ་ཚོགས་ཆུང་ཞིག་བང་ལ་དེཤ་ནང་འབྱོར་ཡོད་པ་དེ་ཡིས་རོ་ཧིན་ཇའི་དཀའ་ངལ་སེལ་རྒྱུར་ལངས་ཕྱོགས་མཁྲེགས་པོ་འཛིན་དགོས་པ་བང་ལ་དེཤ་གིས་ནན་སྐུལ་བྱས་ཡོད་པ་རེད་འདུག། དེ་ཡང་དུས་ཡུན་རིང་པོ་ནས་ཡོད་པའི་རོ་ཧིན་ཇའི་དཀའ་ངལ་སེལ་རྒྱུར་ར་ཤི་ཡ་དང་རྒྱ་ནག་རྒྱ་གར་དང་ཉི་ཧོང་ལྟ་བུའི་རྒྱལ་ཁབ་ཁག་གིས་བྱེད་སྒོ་ལག་བསྟར་ཤུགས་ཆེ་བྱེད་དགོས་པ་བང་ལ་དེཤ་གི་སྲིད་བློན་ལྕམ་ཤེག་ཧ་སི་ན་ཡིས་རེས་གཟའ་ཟླ་བའི་ཉིན་གཞེན་སྐུལ་གནང་ཡོད་པ་དང་། གོང་ཞུས་སྲིད་བློན་མཆོག་གི་གཞེན་སྐུལ་དེ་གནད་དོན་དེའི་སྐོར་ཡུལ་ནང་རྟོག་ཞིབ་ཆེད་ཕེབས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ཁང་གི་སྐུ་ཚབ་ཚོགས་ཆུང་གིས་སྲིད་བློན་མཆོག་ལ་མཇལ་འཕྲད་ཞུ་བར་ཕེབས་པའི་སྐབས་གསུངས་ཡོད་པ་རེད་འདུག། བང་ལ་དེཤ་གི་སྲིད་བློན་མཆོག་གིས་གཞུང་འབྲེལ་བཞུགས་གནས་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ཁང་གི་སྐུ་ཚབ་ཚོགས་ཆུང་དང་ཐུག་འཕྲད་གནང་བའི་རྗེས། སྲིད་བློན་མཆོག་གི་གསར་འགོད་དྲུང་ཆེ་ཨི་སཱ་ནུལ་ཀ་རིམ་གྱིས་གསར་འགོད་པར་གནད་དོན་སྙིང་དོན་གསལ་བརྗོད་སྐབས། སྲིད་བློན་ལྕམ་ཤེག་ཧ་སི་ན་ཡིས་ར་ཤི་ཡ་དང་རྒྱ་ནག་རྒྱ་གར་དང་ཉི་ཧོང་ལྟ་བུའི་རྒྱལ་ཁབ་ཚོས་རོ་ཧིན་ཇའི་དཀའ་ངལ་ཐག་གཅོད་དང་སེལ་རྒྱུར་འགན་ཆེ་ཙམ་ལེན་དགོས་པའི་ཐུགས་རེ་གནང་གི་ཡོད་པའི་སྐོར་ལུང་འདྲེན་གནང་ཡོད་པ་རེད་འདུག། ཚོགས་མི་15ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ཁང་གི་ཚོགས་ཆུང་དེ་ཕྱི་ཟླ་4པའི་ནང་བདེ་འཇགས་ལས་འཛིན་ཁང་གི་ཚོགས་གཙོ་ཡིན་པ་གུས་ཏཱ་ཝོ་མེ་ཛ་ཀུ་ཏ་ར་ཡིས་སྣེ་ཁྲིད་གནང་ཡོད་པ་གསར་འགོད་དྲུང་ཆེ་ཡིས་འགྲེལ་བརྗོད་གནང་འདུག་པ་དང་ཆབས་ཅིག། རོ་ཧིན་ཇའི་མི་རང་ཡུལ་དུ་ཕྱིར་ལོག་བྱ་རྒྱུར་བང་ལ་དེཤ་དང་མ་ཡན་མར་བར་ས་རྟགས་བསྐྱོན་པའི་མཐུན་གྲོས་དེ་མ་ཡན་མར་གཞུང་གིས་ལག་བསྟར་བྱེད་དགོས་པ་སྲིད་བློན་ཤེག་ཧ་སི་ན་ཡིས་བསྐྱར་ནན་གནང་ཡོད་པ་མ་ཟད། མ་ཡན་མར་གྱིས་རོ་ཧིན་ཇ་རང་ཡུལ་ནང་ཕྱིར་ལོག་བྱ་རྒྱུར་བང་ལ་དེཤ་དང་ཐག་གཅོད་བྱུང་བའི་མཐུན་གྲོས་དེའི་ནང་དོན་གཞིར་བཟུང་ལས་ཀ་བྱེད་དགོས་པ་བང་ལ་དེཤ་གི་སྲིད་བློན་ཡིས་གསུངས་ཡོད་པ་རེད་འདུག། རོ་ཧིན་ཇའི་མི་རང་ཡུལ་མ་ཡན་མར་ནང་ཕྱིར་ལོག་བྱ་རྒྱུ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྟ་རྟོག་འོག་བྱེད་དགོས་པ་ངེས་གཏན་བཟོ་དགོས་པ་དང་། མ་ཡན་མར་གྱིས་བང་ལ་དེཤ་ནས་རང་གི་ཡུལ་མི་ཕྱིར་ལེན་བྱ་རྒྱུར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཡུལ་དེའི་ཐོག་གནོན་ཤུགས་ཆེན་པོ་མུ་མཐུད་སྤྲོད་དགོས་པ་ལྕམ་ཤེག་ཧ་སི་ན་ཡིས་བསྐྱར་དུ་གཏན་འཁེལ་གནང་ཡོད་པ་དང་། དེའི་ཆ་ནས་ཀོ་ཧྥི་ཨ་ནན་ཞིབ་འཇུག་ཚོགས་ཆུང་གིས་རྒྱབ་གཉེར་གནང་བ་དེ་མ་ཡན་མར་གྱིས་ལག་བསྟར་བྱ་རྒྱུར་རྒྱལ་སྤྱིའི་སྤྱི་ཚོགས་ནས་མ་ཡན་མར་ཐོག་གནོན་ཤུགས་སྤྲོད་དགོས་པའི་སྐོར་བང་ལ་དེཤ་གི་སྲིད་བློན་མཆོག་གིས་ནན་སྐུལ་གནང་ཡོད་པ་རེད་འདུག། སྲིད་བློན་ཤེག་ཧ་སི་ན་ཡིས་མུ་མཐུད་ང་ཚོར་འཁྲུག་རྩོད་དགོས་འདོད་མེད། དཀའ་ངལ་དེ་ཞི་བའི་ངང་འགྲིག་འཇགས་ཡོང་རྒྱུའི་འདོད་པ་དང་། མ་ཡན་མར་གྱིས་རོ་ཧིན་ཇའི་དཀའ་ངལ་དེ་སེལ་རྒྱུར་བང་ལ་དེཤ་གི་ཕྱི་འབྲེལ་བློན་ཆེན་དང་ནང་སྲིད་བློན་ཆེན་མ་ཡན་མར་ནང་ཕེབས་ཚར་ཡོད་པ་དང་། དེ་བཞིན་གནད་དོན་འདིའི་ཆེད་མ་ཡན་མར་གྱི་སྤྱི་ཚོགས་བདེ་དོན་བློན་ཆེན་ཡང་བང་ལ་དེཤ་ལ་ཕེབས་ཡོད་པའི་སྐོར་སྲིད་བློན་ཤེག་ཧ་སི་ན་ཡིས་གསལ་སྟོན་གནང་བ་མ་ཟད། དཀའ་རྙོག་འདི་འགྲིག་འཇགས་ཡོང་རྒྱུར་ང་ཚོས་མ་ཡན་མར་དང་གྲོས་མཐུན་ཐོག་ས་རྟགས་བསྐྱོན་ཡོད་པ་ཡང་བང་ལ་དེཤ་གི་སྲིད་བློན་མཆོག་གིས་གསུངས་གནང་ཡོད་པ་རེད་འདུག། བང་ལ་དེཤ་གི་འབོད་སྐུལ་དེ་ཡ་ལན་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ཁང་གི་སྐུ་ཚབ་ཚོས་རོ་ཧིན་ཇའི་དཀའ་རྙོག་སེལ་རྒྱུར་ཕན་ནུས་ལྡན་པའི་གོམ་པ་སྤོ་རྒྱུ་ཡིན་པ་བང་ལ་དེཤ་ལ་ངེས་གཏན་བཟོས་ཡོད་པ་རེད་འདུག། དེབ་སྐྱེལ་མ་བྱས་པའི་རོ་ཧིན་ཇ་མི་འབུམ་གསུམ་ལྷག་ཕྱི་ལོ་2005ནས་2015བར་བང་ལ་དེཤ་ནང་གནས་སྡོད་བྱ་བཞིན་ཡོད་པ་དང་། ཕྱི་ལོ་2016གི་ཟླ་བ་10པ་ནས་ཕྱི་ལོ་2017གྱི་ཟླ་བ་8པའི་བར་རོ་ཧིན་ཇའི་མི་སྟོང་ཕྲག་87བང་ལ་དེཤ་ལ་བྲོས་བྱོལ་དུ་སླེབས་ཡོད་པ་རེད། དེ་ནས་ཕྱི་ལོ་2017གྱི་ཟླ་བ་8པའི་ཚེས་25རྗེས་གྲངས་འབོར་དེ་འབུམ་བདུན་ཙམ་ཡིན་པ་དང་། ད་ལྟའང་རོ་ཧིན་ཇའི་མིའི་གྲངས་ཀ་ཉུང་ཉུང་ཞིག་བང་ལ་དེཤ་ནང་འབྱོར་བཞིན་ཡོད་པ་དང་། བང་ལ་དེཤ་གིས་རང་གི་ས་མཚམས་སྒོ་ཕྱེ་ནས་བཞག་ཡོད་པ་རེད་འདུག། བང་ལ་དེཤ་ནང་གནས་སྡོད་བྱས་པའི་རོ་ཧིན་ཇ་རྣམས་གཟུགས་པོའི་ཚད་འཇལ་ལ་བརྟེན་ནས་དེབ་སྐྱེལ་བྱས་ཡོད་པ་དང་། ཁོང་ཚོའི་སྡོད་གནས་ཆེད་བང་ལ་དེཤ་གཞུང་གིས་ས་ཆ་ཨེ་ཀར་5800ཙམ་སྤྲད་ཡོད་པ་རེད་འདུག། འཛམ་གླིང་ནང་སྐྱབས་བཅོལ་བའི་སྡོད་སྒར་ཆེ་ཤོས་ཤིག་ཡིན་པ་ཀུ་ཏུ་ཕ་ལོང་ནང་རོ་ཧིན་ཇཱ་སྐྱབས་བཅོལ་བ་མི་གྲངས་550,000་ཙམ་གནས་སྡོད་བྱ་བཞིན་ཡོད་པ་རེད་འདུག་ཕྱི་ཟླ་4་པའི་ཚེས་28་ཉིན་བང་ལ་དེཤ་གིས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ངོས་ལེན་བྱས་པའི་ཐོག་རོ་ཧིན་ཇཱ་རང་ཡུལ་མ་ཡན་མར་ནང་ཕྱིར་ལོག་བྱ་རྒྱུ་དང་། མ་ཡན་མར་གྱི་མི་སེར་ཕྱིར་ལོག་གཏོང་རྒྱུའི་བརྒྱུད་རིམ་དེ་དང་བླངས་ཡིན་པ་དང་། བརྒྱུད་རིམ་འདིའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་ཁང་ཐེ་གཏོགས་ཡོད་པ་མ་ཟད། དཀའ་རྙོག་འདི་སེལ་རྒྱུའི་ཡུན་གནས་ཐུབ་པའི་ཐབས་ལམ་ཞིག་དགོས་པ་བང་ལ་དེཤ་གིས་བརྗོད་ཡོད་པ་རེད་འདུག། ཉེ་ཆར་ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་དབར་ལོ་རྒྱུས་ནང་བྱུང་མ་མྱོང་བའི་ཐུག་འཕྲད་གྲོས་མོལ་བྱས་པ་དང་། རིང་མིན་བྱང་ཀོ་རི་ཡའི་འགོ་ཁྲིད་དེ་དང་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཏྲམ་དང་ལྷན་དུ་ཆེས་མཐོའི་ལྷན་ཚོགས་གནང་སྟེ་ཞི་བའི་གྲོས་མོལ་བྱ་རྒྱུ་ཡིན་པ་བཅས་ཀྱི་ནང་། རྒྱ་ནག་ལ་ཐེ་ཇུས་མེད་པར་འཇོག་སྲིད་པ་རེད་ཅེས་དཔྱད་ཞིབ་པས་བརྗོད་ཀྱི་ཡོད་པའི་སྐོར། གསར་ཤོག་ཁག་ནང་ཐོན་པའི་གནས་ཚུལ་རྣམས་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གི་རེད། ཉེ་ཆར་ད་བར་དུ་གྲོགས་མེད་ཁེར་རྐྱང་དུ་སྡོད་མཁན་དམར་ཤོག་རྒྱལ་ཁབ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་། ཁྱིམ་མཚེས་དམངས་གཙོའི་རྒྱལ་ཁབ་ལྷོ་ཀོ་རི་ཡའི་འགོ་ཁྲིད་མུན་ཇེ་ཨིན་གཉིས་དབར། དེ་སྔའི་འཁོན་འཛིན་གྱི་རྣམ་པ་ཡོངས་སུ་དོར་ཏེ། རྒྱལ་ཁབ་གཉིས་ཀྱི་ས་མཚམས་ས་ཁུལ་དུ་ཧ་ཅང་འཆམ་མཐུན་གྱི་འཛུམ་རྩེར་སྒོ་ནས་ཐུག་འཕྲད་གྲོས་མོལ་བྱས་པ་དེ་ནི། ཀོ་རི་ཡ་ཕྱེད་གླིང་གི་ནང་ལ་ཞི་བདེ་བསྐྲུན་ཐུབ་པ་ཞིག་ཡོང་བའི་བཟང་ཕྱོགས་ཀྱི་རྣམ་པ་ལྡན་པ་ཞིག་ཏན་ཏན་ཆགས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་སྲིད་དབང་སྒེར་གཅོད་པ་ཀིམ་ཇོང་ཨུན་གཉིས་ཀྱི་དབར། དེ་སྔ་མིང་འདོགས་ངན་པ་བཏགས་རེས་དང་ཁ་རྡུང་དྲག་པོས་སྐྱོན་བརྗོད་བྱེད་རེས་བྱེད་མིན་ལ་མ་ལྟོས་པར། ད་ཆ་དེ་སྔའི་འཁོན་འཛིན་གྱི་རྣམ་པ་དོར་ཏེ། ཕན་ཚུན་དབར་རིང་མིན་གཟའ་འཁོར་གཉིས་གསུམ་གྱི་ནང་ལ་ཐུག་འཕྲད་བྱས་ཏེ། ཆེས་མཐོའི་ཚོགས་འཛོམས་བྱེད་གཏན་འཁེལ་ཡོད་པ་བཅས་ནི། འབྲེལ་ཡོད་རྒྱལ་ཁབ་ཁག་དང་དེ་བཞིན་འཛམ་གླིང་སྤྱི་ལ་དྲག་སྤྱོད་ལག་བསྟར་ཇེ་ཉུང་དུ་བཏང་སྟེ། ཕན་ཚུན་གྲོས་མོལ་གྱི་ལམ་ནས་ཞི་བདེ་བསྐྲུན་ཐབས་ལ་སྨན་པའི་བཟང་ཕྱོགས་ཀྱི་གནས་སྟངས་སུ་ཁ་བསྒྱུར་བྱས་པ་ཞིག་ལ་མངོན་ཆོག་གི་ཡོད་པ་རེད། འོན་ཀྱང་ལྷོ་བྱང་ཀོ་རི་ཡ་གཉིས་བར་འཁོན་འཁྲུག་མེད་པའི་གནས་སྟངས་བསྐྲུན་པའི་ནང་། ཨ་མི་རི་ཀའི་ཐེ་ཇུས་བྱེད་ཀྱི་ཡོད་པ་ཞིག་ཆགས་ཡོད་ན་ཡང་། དེ་སྔ་ཀོ་རི་ཡའི་དམག་འཁྲུག་གནས་སྐབས་རིང་བར་མཚམས་ཞོག་པའི་གྲོས་མཐུན་ལ་མིང་རྟགས་བཀོད་མཁན་རྒྱལ་ཁབ་གསུམ་པ་སྟེ། རྒྱ་ནག་ཡིན་ན་ཡང་། ཉེ་ཆར་གྱི་འགྱུར་འགྲོས་ཁག་དང་ལྷག་པར་དུ་རིང་མིན་བྱང་ཀོ་རི་ཡའི་འགོ་ཁྲིད་དང་ཨ་མི་རི་ཀའི་སྲིད་འཛིན་གཉིས་ཀྱི་དབར་ཆེས་མཐོའི་ཚོགས་འཛོམས་བྱས་ཏེ། ཀོ་རི་ཡའི་ཞི་འགྲིག་གྲོས་མོལ་འགོ་འཛུགས་བྱ་རྒྱུ་ཡིན་པའི་བཟོ་ལྟ་ཡོད་པ་དེ་དག་གི་ནང་ལ། རྒྱ་ནག་ལ་ཐེ་ཇུས་མེད་པར་ལུས་སྲིད་པའི་བཟོ་ལྟ་མཐོང་གི་འདུག་ཅེས་དཔྱད་ཞིབ་པས་བརྗོད་ཀྱི་ཡོད་པ་རེད། དེའི་བར་ན་རྒྱ་ནག་གི་དཔྱད་ཞིབ་པས་བྱས་ན། རྒྱ་ནག་ནི་དེ་སྔ་ཀོ་རི་ཡའི་དམག་འཁྲུག་བར་མཚམས་འཇོག་པའི་ཆིངས་ཡིག་ལ་མིང་རྟགས་བཀོད་མཁན་ཡིན་པའི་ཆ་ནས། ཉེ་ཆར་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་ཀྱི་གྲོས་མོལ་སྐབས་སུ། ད་ལོ་ཀོ་རི་ཡའི་དམག་འཁྲུག་དངོས་སུ་གཞུང་འབྲེལ་གྱི་ཐོག་ནས་མཚམས་འཇོག་བྱ་རྒྱུའི་གྲོས་མཐུན་འཇོག་རྒྱུ་ཡིན་པའི་གྲོས་འཆམ་བྱུང་ཡོད་པ་བཞིན། དེ་ལྟར་བྱས་པ་ཡིན་ན། རྒྱ་ནག་ཀྱང་དམག་འཁྲུག་དེ་དངོས་སུ་མཚམས་འཇོག་བྱེད་པའི་ཞི་བའི་གྲོས་མཐུན་ཞིག་འཇོག་རྒྱུར་ཐེ་ཇུས་ཡོད་པ་བྱེད་དགོས་ཀྱི་རེད་ཅེས་བརྗོད་ཀྱི་ཡོད་པ་རེད། དེ་ཡང་དེ་སྔ་ཀོ་རི་ཡའི་དམག་འཁྲུག་བར་མཚམས་འཇོག་པའི་ཆིངས་ཡིག་དེར། བྱང་ཀོ་རི་ཡ་དང་མཉམ་དུ་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱིས་མིང་རྟགས་བཀོད་ཡོད་པ་རེད། ཆིངས་ཡིག་དེར་ལྷོ་ཀོ་རི་ཡའི་མིང་རྟགས་གསལ་གྱི་མེད་པ་རེད། འོན་ཀྱང་ཉེ་བའི་དུས་ཀྱི་ནང་ལ་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབར་དེ་སྔ་ཚོད་དཔག་བྱེད་མ་ཐུབ་པའི་འཆམ་མཐུན་གྱི་གནས་སུ་གྱུར་ཏེ། ད་ཆ་ལྷོ་བྱང་ཀོ་རི་ཡ་གཉིས་ནི་མཛའ་གྲོགས་དང་སྤུན་ཟླའི་རྣམ་པ་ལྡན་པ་ཞིག་མཐོང་རྒྱུ་ཡོད་པ་རེད་དེ། ད་ལྟའི་ཆར་བཟང་ཕྱོགས་ཀྱི་རྣམ་པ་དེ་དག་ལ་དངོས་སུ་ཞི་བདེའི་ལམ་བུར་འགྱུར་མིན་གྱི་ཐད་ལ་བརྗོད་རྒྱུ་སྔ་དྲགས་པ་ཡིན་པ་རེད། གང་ལྟར་ཨ་མི་རི་ཀའི་སྲིད་འཛིན་དང་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཀྱི་ལོ་རྒྱུས་རང་བཞིན་གྱི་ཐུག་འཕྲད་གྲོས་མོལ་ནི་ཧ་ལམ་བྱེད་ངེས་པར་ཡིན་པ་དང་། ཕྱོགས་མཚུངས་གཟའ་ཉི་མའི་ཉིན་བྱང་ཀོ་རི་ཡ་ཡིས་བཟང་ཕྱོགས་ཀྱི་ལག་རྟགས་ཤིག་སྤྲད་པ་དེ་ནི། ཁོ་ཚོས་ད་ཆ་དཔོན་གྱི་རིའི་ས་གནས་ནང་ཡོད་པའི། ཁོ་ཚོའི་རྡུལ་ཕྲན་ཚོད་ལྟའི་མ་ལག་དེ་ཟླ་བ་རྗེས་མའམ་སྤྱི་ཟླ་5་པའི་ནང་ལ་སྒོ་བརྒྱབ་རྒྱུ་ཡིན་པ་དང་། དེའི་སྐབས་སུ་དཔང་རྟགས་དག་སེལ་ཡོང་བར་འབྲེལ་ཡོད་མཁས་དབང་དང་གསར་འགོད་པ་ལ་མགྲོན་འབོད་བྱེད་ཀྱི་རེད་ཅེས་ལྷོ་ཀོ་རི་ཡའི་སྲིད་འཛིན་གྱི་ལས་ཁུངས་ནས་གནས་ཚུལ་སྤེལ་ཡོད་པ་རེད། དེ་དང་ཕྱོགས་མཚུངས་བྱང་ཀོ་རི་ཡ་ཡིས་སོ་སོའི་དུས་ཚོད་ཀྱི་ཚད་འཛིན་དེ་ཡང་ཆུ་ཚོད་ཕྱེད་ཀའི་ཁྱད་པར་ཡོད་པ་དེར་བསྒྱུར་བཅོས་བཏང་ནས། ལྷོ་ཀོ་རི་ཡ་དང་དུས་ཚོད་ཚད་འཛིན་གཅིག་གྱུར་བྱེད་འཆར་ཡོད་པ་རེད་འདུག་བྱང་ཀོ་རི་ཡས་ལྷོ་ཀོ་རི་ཡ་དང་འབྲེལ་བ་ཇེ་བཟང་དུ་གཏོང་བའི་རྣམ་པ་ཇེ་ཆེར་གཏོང་བཞིན་པ་དང་། དུས་མཚུངས་རྒྱ་ནག་ལ་དེ་དང་འདྲ་བའི་རྣམ་པ་ཞིག་བཏོན་མེད་པའི་ཁར། རྒྱ་ནག་གི་ཚན་རིག་པས་ཀོ་རི་ཡ་ནས་སྤུན་ཀྱཱའི་རིའི་ས་གནས་ཀྱི་རྡུལ་ཕྲན་ལས་གྲྭ་དེ་སྒོ་བརྒྱབ་ཀྱི་ཡོད་པའི་རྒྱུ་མཚན་ནི། ཟླ་ཉིན་སྤྱི་ཟླ་9པའི་ནང་བྱས་པའི་རྡུལ་ཕྲན་ཚོད་ལྟ་དེའི་ཤུགས་རྐྱེན་གྱིས། དེ་ཁུལ་གྱི་རི་བོའི་ཕྱོགས་གཅིག་ལུག་པའི་རྐྱེན་གྱིས། ད་ཆ་བེད་སྤྱོད་མེད་པ་ཆགས་པའི་ཆ་ནས་ཡིན་ལུགས་བརྗོད་པ་དེར། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ངོས་ལེན་མ་བྱས་པར། དེ་ཁུལ་གྱི་རི་གཅིག་ལུས་ཡོད་ན་ཡང་། ད་དུང་ཡང་ས་གནས་དེ་རང་ལ་རྡུལ་ཕྲན་ཚོད་ལྟ་བྱེད་ཡུལ་ལེགས་པོ་ཁག་གཉིས་ཡོད་ཅེས་བརྗོད་ཡོད་པའི་སྐོར། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇོང་ཨིན་གྱི་མགྲིན་ཚབ་པ་ཞིག་གིས་བརྗོད་ཡོད་པ་རེད། དེའི་བར་ན་བྱང་ཀོ་རི་ཡའི་འགོ་ཁྲིད་དེ་ཡིས་ཉི་ཧོང་དང་མཉམ་དུ་གྲོས་མོལ་ག་དུས་བྱས་པ་ཡིན་ན་བྱ་རྒྱུའི་འདུན་པ་བཅང་གི་ཡོད་པ་རེད་འདུག་རྒྱ་ནག་ནི་ད་ལྟ་འཛམ་གླིང་ནང་རས་ཆ་ཕྱིར་ཚོང་བྱེད་མཁན་ཆེ་ཤོས་དེ་ཡིན་པ་རེད། ཡིན་ན་ཡང་ད་ལྟ་རས་ཆའི་ཐོན་སྐྱེད་མང་བ་དང་ལས་མིར་གླ་ཆ་ཆེ་བ་སོགས་ཀྱི་རྐྱེན་པས་ཚོང་རའི་འགྲན་རྩོད་དེ་ཇེ་ཆུང་དུ་སོང་བས། པེན་ཞེས་པའི་ནང་མིའི་རས་ཆ་དང་བཟོ་གྲྭ་བཅས་རིན་གོང་ཆུང་བར་ཚོང་སྒྱུར་བྱེད་རྒྱུར་བཞག་ཡོད་པ་སོགས་ཀྱི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཞིག་བློ་བཟང་བསྟན་པ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་གནང་གི་རེད། རྒྱ་ནག་གི་ལྷོ་ཕྱོགས་ནང་བྲེལ་ཟིང་ཆེ་བའི་སྐྱེལ་འདྲེན་འགྲེམས་སྟེགས་སྐབས་མི་ཐོག་གཉིས་པའི་ཐག་ལས་བཟོ་གྲྭའི་བདག་པོ་ཕན་ཇིན་གྱིས་རིན་གོང་ཆེས་དམའ་བ་སྟག་དང་། དངོས་ཟོག་ཚོང་ཁང་ནང་གནས་གོང་དམའ་བ། བཟོ་གྲྭ་འཚོང་རྒྱུ། དངོས་ཟོག་གཙང་མ་བཟོ་བ་བྲིས་པའི་ཡི་གེ་གང་སར་སྦྱར་ཡོད་པ་དང་། རྒྱ་ནག་འཛམ་གླིང་ནང་ནས་ཐག་ལས་དང་གྱོན་གོས་བཟོ་གྲྭ་ཆེ་ཤོས་གྱུར་པའི་སྐབས། ཕྱི་ལོ་1986ལོར་སྤར་བའི་སྒོ་ཕྱེ་བ་དང་། ཕན་གྱི་ནང་མིས་ལོ་32སོང་བའི་བཟོ་གྲྭ་འཚོང་བར་ཐག་བཅད་རྒྱུ་ཧ་ཅང་ཁག་པ་བཤད་པ་རེད། ལོ་མང་པོའི་རིང་ཁྱིམ་ཚང་ནང་མཁོ་བའི་ཨ་ཅོར་དང་། ཅོག་ཙེ་སྒང་སྣོད་ཆས་འཇོག་ས་སོགས་ཨ་མི་རི་ཀ་དང་ཡུ་རོབ་ཁུལ་དུ་གཏོང་བ་ཡིན་ཞིང་། ཉེ་བའི་ཆར་ལྷོ་ཕྱོགས་ཀོང་ཞིའི་ཁུལ་གྱི་བཟོ་གྲྭའི་ནང་བཅོས་མའི་རྒྱུས་བཟོས་པའི་ཉོ་ཆའི་རས་ཁུག་དང་། ཨི་མོ་ཇིའི་འདྲ་གཟུགས་ཀྱི་བརྙན་འཁོར་སོགས་འདྲ་མིན་བཟོས་ཏེ་ཉོ་མཁན་འགུག་ཐབས་བྱེད་པ་ཡིན་རུང་། ལས་མིའི་གླ་ཆ་མཐོ་རུ་འགྲོ་བ། ཕྱི་རྒྱལ་དུ་དགོས་མཁན་དེ་ཙམ་མེད་པར་འགྱུར་བཞིན་པར་བརྟེན། ཕན་གྱིས་རྒྱལ་ནང་གཙོ་བོར་བྱེད་པའི་ཐག་རས་དངོས་ཟོག་བཟོ་མཁན་གྱི་བཟོ་གྲྭ་ཆེ་བར་མ་བཙོང་ཀ་མེད་བྱུང་བར་གྱུར་བར་བཤད་པ་རེད། ལོ་བཅུ་ཕྲག་རིང་གུང་ཁྲན་འགྲེམས་སྟོན་དུ་ཡོང་མཁན་ཕན་གྱིས་མ་འོངས་པར་གནས་གོང་དམའ་བའི་དངོས་ཟོག་མུ་མཐུད་འཚོང་རྒྱུར་དཀའ་ངལ་དང་། ཕྱི་ཟླ་5པའི་ཚེས་5བར་དངོས་ཟོག་འགྲེམས་སྟོན་སྒོ་འབྱེད་དང་། རྒྱལ་ཁབ་ཀྱི་དངོས་ཟོག་ཕྱིར་ཚོང་གི་འགྲེམས་སྟོན་ཆེ་ཤོས་དང་རྙིང་ཤོས་ཤིག་ཡང་ཡིན་པ་རེད། ལོ་ལྔའི་གོང་ར་ན་པ་ལ་ཛ་ལ་མེ་ཤོར་ཏེ་གོད་ཆག་ཆེ་བ་དང་། བང་ལ་དེ་ཤི་ཡུལ་གྱི་གྱོན་ཆས་བཟོ་གྲྭའི་ལས་ཀ་བྱེད་སྟངས་འགྱུར་བ་གང་ཅི་བྱུང་བ་ནས་བཟུང་། རྒྱ་ནག་ནང་གི་ཐག་ལས་བཟོ་གྲྭ་ཁག་བསྐྱར་གསོ་བྱེད་དགོས་པར་གྱུར་བ་དང་། རྒྱ་ནག་ནི་འཛམ་གླིང་ནང་ནས་གྱོན་ཆས་རིགས་གཏོང་མཁན་ཆེ་ཤོས་ཡིན་པར་འགྱུར་བ་མེད་ཀྱང་། གྱོན་ཆས་ཕོན་ཆེ་བ། ལས་མིའི་གླ་ཆ་མཐོ་བ། འཛམ་གླིང་ནང་རང་ཚུགས་ཀྱི་ལྟ་བ་ཤུགས་ཆེར་འགྲོ་བ་སོགས་ཀྱིས་འགྲན་བསྡུར་བྱེད་པར་ནུས་པ་སྐྱོ་རུ་འགྲོ་བ་ཡིན་པ་རེད། ཉམས་ཞིབ་པ་ཚོས་ཨ་མི་རི་ཀ་དང་རྒྱ་ནག་དབར་ཚོང་འབྲེལ་གྱི་རྙོག་དྲ་ཡོད་ཀྱང་། ཐག་ལས་དང་གྱོན་ཆས་བཟོ་གྲྭར་ཉེན་ཁ་དེ་ཙམ་མེད་པར་བཤད་པ་དང་། ཕན་གྱི་བཟོ་གྲྭས་ལོ་མང་པོའི་དངོས་ཟོག་བཟོ་སྟངས་ལ་འགྱུར་བ་དང་། ལོ་དྲུག་གོང་རྒྱ་ནག་ནང་བཟོས་པར་སྤོབས་པ་ཆེ་བ་ཟེར་བ་ཁྱབ་བསྒྲགས་བྱས་པ་དང་། འདི་ལོ་དངོས་ཟོག་ཁེ་ཚོང་དང་གཙང་མ་བཟོ་བ་ཁྱབ་བསྒྲགས་ཀྱི་ཡི་གེ་ཚོང་ཁང་ནང་སྐྱེལ་བའམ་གྱང་ལ་སྦྱར་ཡོད་པ་རེད། འཛམ་གླིང་ཚོང་དོན་ཁང་གི་སྙན་ཐོར་གཞིགས་ན། རྒྱ་ནག་གི་ཐག་རས་དང་། སྤྱི་ལོ་2014ལོར་གྱོན་གོས་ཕྱིར་ཚོང་གནས་གོང་ཨ་སྒོར་ཐེར་འབུམ་836བྱུང་ན་ཡང་། སྤྱི་ལོ་2016ལོར་ཨ་སྒོར་ཐེར་འབུམ་204ལས་མ་བྱུང་བ་དང་། རྒྱ་ནག་གི་ཟིན་ཐོར་བལྟས་ན། སྤྱི་ལོ་2016ལོར་དངོས་ཟོག་ཕྱིར་ཚོང་བརྒྱ་ཆ་4.4དམའ་བ་བྱུང་བ་དང་། དེའི་བར་རྒྱ་ནག་ནང་ལས་མིའི་གླ་ཆ་འཕར་བཞིན་པ་མ་ཟད། ཚོང་ལས་རྒྱ་ཆེ་བའི་ལྷོ་ཕྱོགས་ཤན་ཐོན་ནང་གླ་ཆ་དམའ་ཤོས་ཟླ་རེ་ཨ་སྒོར་336དང་། ལྷོ་ཤར་ཨེ་ཤི་ཡའི་ཡུལ་གྲུ་ཁ་ཤས་ལས་ལྡབ་གཅིག་གིས་ལྷག་པ་ཡིན་པ་རེད། རྒྱ་ནག་ནས་འཛམ་གླིང་ཡོངས་སུ་གྱོན་ཆས་གཏོང་མཁན་ཆེ་ཤོས་ལ་འགྱུར་བ་འགྲོ་གི་མེད་ཀྱང་། ཨ་མི་རི་ཀའི་བཟོ་བཀོད་ཐོན་གསར་བཟོ་རིགས་ཁག་གི་འགན་འཛིན་34ལ་དྲི་བ་བྱས་པར་གཞིགས་ན། རྒྱ་ནག་ནང་ཨ་མི་རི་ཀའི་གྱོན་ཆས་ཐོན་གསར་བཟོ་མཁན་ཁ་ཤས་ལས་མེད་པ་དང་། ཌེ་ལ་ཝེར་གཙུག་ལག་སློབ་གྲྭའི་ཐོན་གསར་དང་གྱོན་གོས་སློབ་གཉེར་ཁང་གི་དགེ་ཆེ་ཤན་ལིའུ་གིས། དགོས་མཁོ་བཟོ་མཁན་ལྡང་ངེས་ཡོད་པའི་སྟབས་ཀྱིས། རྒྱ་ནག་ནང་བཟོས་པའི་དངོས་ཟོག་གི་རིན་གོང་ཆག་གི་མེད་པ་མ་ཟད། རྒྱ་ནག་གིས་ཨེ་ཤི་ཡ་ནང་ལ་ཡང་འཐག་ལས་དང་གྱོན་གོས་ཀྱི་རིགས་གཏོང་མཁན་གལ་ཆེར་གྱུར་བ་གསལ་རྟོགས་དགོས་པ་གསུངས་པ་རེད། ར་ཤི་ཡས་ལྷོ་རྒྱ་ནག་རྒྱ་མཚོའི་ཐོག་ལས་འགུལ་སྤེལ་ཤུགས་ཇེ་ཆེར་གཏོང་རྒྱུའི་ཆེད། ཝེ་ཏི་ནམ་དབར་གྱི་འབྲེལ་བར་གནོན་ཤུགས་རྒྱག་བཞིན་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་གསར་འགོད་པས་སྤེལ་བའི་གནས་ཚུལ་དེ་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་རེད། ཤར་ལྷོ་ཨེ་ཤི་ཡའི་མནའ་འབྲེལ་མཐུན་ཚོགས་ཀྱི་ཆེས་མཐོའི་འགོ་ཁྲིད་ཀྱི་ཚོགས་འདུ་དེ་སིང་ག་པུར་ལ་འཚོགས་བཞིན་པའི་སྐབས་དེར། ར་ཤི་ཡའི་སྙན་གྲགས་ཅན་གྱི་གཞུང་ཕྱོགས་ཀྱི་ཤེས་རིག་སྡེ་ཚན་གྱིས་ཉིན་ཤས་གོང་དམིགས་བསལ་གྱི་ཚོགས་འདུ་ཞིག་འཚོགས་ནས། ར་ཤི་ཡས་གང་འདྲ་བྱས་ནས་ཤར་ལྷོ་ཨེ་ཤི་ཡའི་མནའ་འབྲེལ་མཐུན་ཚོགས་ནང་རྣམ་པ་གང་འདྲ་ཞིག་སྟོན་དགོས་མིན་དང་། དེ་བཞིན་གང་འདྲ་བྱས་ནས་ལྷོ་རྒྱ་ནག་རྒྱ་མཚོའི་ས་ཁུལ་ལ་ལས་འགུལ་སྤེལ་དགོས་མིན། དམིགས་བསལ་གྱིས་གོམ་གང་མདུན་སྤོས་ཀྱིས་ཝེ་ཏི་ནམ་དབར་གྱི་འབྲེལ་བར་ཤུགས་སྣོན་རྒྱག་རྒྱུའི་ཐད་བགྲོ་གླེང་བྱས་ཡོད་པ་རེད། ད་རེས་ཀྱི་ཚོགས་འདུ་དེ་ནི་ར་ཤི་ཡའི་སྲིད་འཛིན་གྱི་རྒྱལ་ཁབ་སྡེ་ཚན་ཟེར་བ་དང་། རྒྱལ་དམངས་དཔལ་འབྱོར་སློབ་གྲྭས་མོ་སི་ཁོ་ལ་གཉེར་ཡོད་པ་རེད། ཚོགས་འདུ་གཙོ་གཉེར་བྱེད་མཁན་གྱིས་ནུབ་ཕྱོགས་པས་ར་ཤི་ཡ་ལ་ཉེས་ཆད་བཅད་པ་དང་། རྒྱལ་སྤྱིའི་སྤྱི་ཚོགས་ནས་ར་ཤི་ཡར་ངོ་རྒོལ་བྱེད་པའི་རྦ་རླབས་ཀྱི་རྒྱབ་ལྗོངས་འོག་ཤར་ལྷོ་ཨེ་ཤི་ཡ་མནའ་འབྲེལ་རྒྱལ་ཁབ་དང་དམིགས་བསལ་གྱིས་ཝེ་ཏི་ནམ་དབར་གྱི་འབྲེལ་བར་ཤུགས་སྣོན་རྒྱག་དགོས་པའི་ངོས་འཛིན་བྱས་ཡོད་པ་དང་། ཚོགས་འདུ་གཙོ་གཉེར་བྱེད་མཁན་གྱིས་དམིགས་བསལ་གྱི་དོ་སྣང་བྱེད་ཡ་ལ། སིང་ག་པུར་གྱི་སྲིད་བློན་ལི་ཞན་ལུང་གིས་ཐ་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ད་རེས་ཀྱི་ཤར་ལྷོ་ཨེ་ཤི་ཡའི་ཆེས་མཐོའི་ཚོགས་འདུར་གདན་ཞུ་བྱས་པ་དེའི་ཐོག་ནས། ཤར་ལྷོ་ཨེ་ཤི་ཡ་དང་དེ་བཞིན་གཞན་པའི་གླིང་ཕྲན་ཨེ་ཤི་ཡའི་རྒྱལ་ཁབ་ཀྱིས་ར་ཤི་ཡའི་ཐོག་འཛིན་པའི་ལངས་ཕྱོགས་དང་། ནུབ་ཕྱོགས་ཀྱིས་འཛམ་གླིང་དང་གླིང་ཆེན་ཡུ་རོབ་སྐམ་སའི་དབར་འཛིན་པའི་ལངས་ཕྱོགས་དེ་འགྲིག་གི་མེད་པ་མཚོན་ཡོད་པ་རེད། ཚོགས་ཞུགས་རྣམས་ཀྱིས་ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་གི་རྩོད་གཞིའི་ཐོག་ཡང་རྒྱ་ནག་དང་མི་འདྲ་བའི་ལངས་ཕྱོགས་གསལ་སྟོན་བྱས་ཡོད་པ་དང་། མོ་སི་ཀོ་ལ་ཡོད་པའི་གཞུང་ཕྱོགས་ཀྱི་ཤེས་རིག་སྡེ་ཚན་དུས་རབས་དཔལ་འབྱོར་དང་རྒྱལ་སྤྱིའི་འབྲེལ་བའི་ཞིབ་འཇུག་ཁང་གི་ཤེས་ཡོན་ཅན་གུ་ཅི་ཧྥུ་ཡིས་གཏམ་བཤད་བྱེད་པའི་སྐབས་བརྗོད་དོན། ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་གི་རྩོད་གཞི་དེ་སྤྱི་ལོ་1982ལོར་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱ་མཚོའི་ཁྲིམས་གཞིའི་སྤྱི་བསྒྲགས་དེ་ངེས་པར་དུ་གཞི་འཛིན་བྱས་ནས། རྒྱ་ནག་གིས་ཤར་ལྷོ་ཨེ་ཤི་ཡའི་མནའ་འབྲེལ་རྒྱལ་ཁབ་ཚོ་དང་གྲོས་མོལ་བྱས་ཏེ། ཞི་བའི་བྱེད་ཐབས་ལ་བརྟེན་ནས་གནད་དོན་འདི་ཐག་གཅོད་བྱེད་དགོས་པའི་ཁོང་ནས་འབོད་སྐུལ་བྱས་ཤག་ཧོ་ལན་གྱི་ཧེ་ཡ་རྒྱལ་སྤྱིའི་བར་འདུམ་ཁྲིམས་ཁང་གིས་རྒྱལ་སྤྱིའི་རྒྱ་མཚོའི་སྤྱི་བསྒྲགས་ཀྱིས། སྤྱི་ལོ་2016ལོར་ལྷོ་རྒྱ་ནག་རྒྱ་མཚོའི་གནད་དོན་ཐོག་ཁྲུན་ཐག་བཅད་ཡོད་པ་རེད། རྒྱ་ནག་གིས་ཉེ་ཆར་ལྷོ་རྒྱ་ནག་རྒྱ་མཚོའི་ཐོག་མཚོ་དམག་གི་དམག་དོན་སྦྱོང་བརྡར་བྱས་པ་དང་དུས་མཚུངས། མཚོ་དམག་གི་ལོ་རྒྱུས་ཐོག་ཆེས་གཞི་རྒྱ་ཆེ་ཤོས་ཀྱི་དམག་སྲིད་ལས་འགུལ་སྤེལ་ནས་དམག་ཤུགས་ངོམ་ཡོད་པ་རེད། ཉི་ཧོང་གིས་ཝེ་ཏི་ནམ་ལ་མ་རྩ་བཞག་ཡ་ཧ་ཅང་མང་པོ་ཡིན་པ་དང་། ཉི་ཧོང་དང་ཝེ་ཏི་ནམ་དབར་གྱི་འབྲེལ་བ་དམ་ཟབ་ལ་གནས་བཞིན་ཡོད་ལ། ར་ཤི་ཡ་དང་ཉི་ཧོང་གི་འབྲེལ་བ་དེ་ཡང་ཉེ་རུ་འགྲོ་བཞིན་ཡོད་པས། ད་རེས་ཀྱི་ཚོགས་འདུའི་ཐོག་དམིགས་བསལ་གྱིས་ར་ཤི་ཡ་དང་ཉི་ཧོང་། ཝེ་ཏི་ནམ་བཅས་ཕྱོགས་གསུམ་གྱི་མཉམ་ལས་གསལ་སྟོན་བྱས་ནས། ཕན་ཚུན་གྱི་འདུ་ཤེས་ལ་ཤུགས་སྣོན་བརྒྱབ་བཞིན་ཡོད་པ་རེད། ར་ཤི་ཡའི་ཤེས་ཡོན་ཅན་མང་པོས་ཝེ་ཏི་ནམ་ནི་ལོ་རྒྱུས་ཐོག་ནས་ར་ཤི་ཡའི་གྲོགས་པོ་ཡག་པོ་ཞིག་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཝེ་ཏི་ནམ་གྱི་སྣེ་ཁྲིད་འོག་ར་ཤི་ཡས་གཙོ་བོ་བྱས་པའི་ཡུ་རོབ་དཔལ་འབྱོར་ཐུན་མོང་མཉམ་འདེགས་ཀྱི་གྲོས་ཆོད་ལ་མིང་རྟགས་ཐོག་མར་བཀོད་ཡོད་པ་དང་། ཝེ་ནམ་གྱིས་ར་ཤི་ཡའི་ཤར་ལྷོའི་ཨེ་ཤི་ཡའི་ཟམ་པ་དང་སྐས་འཛེག་ཞིག་བྱས་ཡོད། མིག་སྔར་ཝེ་ནམ་གྱིས་ར་ཤི་ཡ་ལ་མ་རྩ་བཞག་ཡ་དེ་ར་ཤི་ཡས་ཝེ་ནམ་ལ་མ་རྩ་བཞག་ཡ་ལས་བརྒལ་ཡོད་པ་མ་ཟད། རྒྱལ་ཁབ་གཉིས་ཀྱི་ཚོང་ལས་དེ་རྒྱུན་མི་ཆད་པར་འཕར་སྣོན་ཡོང་བཞིན་ཡོད་པ་རེད། ཝེ་ནམ་དང་རྒྱ་ནག་གི་ཚོང་ལས་ཀྱི་ལས་དོན་ཐད་ར་ཤི་ཡའི་སྤྱི་ཚོགས་ནས་ཚོར་སྣང་ལན་ཆ་མི་འདྲ་བ་ཡོང་བཞིན་ཡོད་པ་དང་། ར་ཤི་ཡའི་ས་གནས་ཀྱི་གསར་ཁང་ཚོས་ཝེ་ནམ་གྱི་མ་རྩའི་གནད་དོན་ཐོག་དྲང་ཕྱོགས་ཀྱི་གནས་ཚུལ་སྤེལ་བ་དང་གདེང་འཇོག་བྱས་པ་མ་ཟད། དེ་བཞིན་ར་ཤི་ཡའི་གཞུང་ཕྱོགས་ནས་ཝེ་ནམ་ལ་རིང་ཤར་ས་ཁུལ་ནས་ས་ཆ་མཁོ་འདོན་བྱེད་ཀྱི་ཡོད་པ་རེད། འོན་ཀྱང་རྒྱ་ནག་གི་ཚོང་ལས་པས་རིང་ཤར་ས་ཁུལ་ལ་ལས་འགུལ་མང་པོ་སྤེལ་བཞིན་པའི་སྐབས་འདིར། རྒྱ་ནག་གི་མི་མངོན་པའི་ཉེན་ཁ་དང་། རྒྱ་ནག་གིས་ར་ཤི་ཡའི་ས་ཆ་འགྱུར་མེད་གཏོང་རྒྱུའི་བསམ་གཞིག་བྱེད་ཀྱི་ཡོད་པའི་ར་ཤི་ཡའི་མིས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ར་ཤི་ཡའི་ཤར་ལྷོ་ཨེ་ཤི་ཡའི་གནད་དོན་ཐོག་གི་ཤེས་ཡོན་ཅན་མུ་ཤི་ཁ་བུ་ཡིས་ཉེ་ཆར་རྩོམ་ཡིག་ཞིག་བྲིས་པའི་ནང་། ར་ཤི་ཡ་དང་ཝེ་ནམ་གྱི་འབྲེལ་བར་གདེང་འཇོག་བྱས་ནས་བརྗོད་དོན། སྤྱིར་བཏང་བྱས་ན་ལྷོ་རྒྱ་ནག་རྒྱ་མཚོའི་ས་ཁུལ་ལ་བདག་དབང་གི་རེ་བ་མ་བཏོན་མཁན། དཀྱིལ་ལ་སྡོད་མཁན་རང་དབང་ལྡན་པའི་སྟོབས་ཤུགས་ཤིག་མེད་པ་དང་། ར་ཤི་ཡ་ལྷོ་རྒྱ་ནག་རྒྱ་མཚོའི་ཐོག་ཕྱིར་ལོག་བྱས་པར། རྒྱ་ནག་ཕུད་པའི་གཞན་པའི་རྒྱལ་ཁབ་ཚོས་དགའ་བསུ་བྱེད་ཀྱི་ཡོད་པ་དང་། དེའི་ནང་ནས་ཝེ་ནམ་གྱིས་དགའ་བསུ་ཆེན་པོ་བྱེད་ཀྱི་ཡོད་པས། ར་ཤི་ཡས་གྲུབ་འབྲས་ལྡན་པའི་ངང་ནས་ཝེ་ནམ་དང་འབྲེལ་བ་གོང་འཕེལ་བཏང་ཡོད་པ་རེད། ཡིན་ནའི་རྒྱ་ནག་གི་ས་གནས་ཀྱི་ཕྱི་འབྲེལ་ཐོག་འགྲན་རྩོད་ཡོང་བཞིན་ཡོད་པའི་འགྲེལ་བརྗོད་བྱས་འདུག་ཡང་ཁོང་ནས་བརྗོད་དོན། ར་ཤི་ཡ་དང་ཝེ་ནམ་གྱིས་མཉམ་ལས་བྱས་ནས་ལྷོ་རྒྱ་ནག་རྒྱ་མཚོའི་ནང་ནས་སྣུམ་འདོན་སྤེལ་བྱེད་བཞིན་པ་དང་། ལྷག་པར་དུ་ར་ཤི་ཡས་ཝེ་ནམ་ལ་གཞི་རྒྱ་ཆེ་བའི་གོ་མཚོན་མཁོ་འདོན་བྱས་པ་དེར་རྒྱ་ནག་ཧ་ཅང་མི་དགའ་བ་བྱེད་ཀྱི་ཡོད་པའི་གསལ་སྟོན་བྱས་བཞག་འདི་ལོ་ནས་བཟུང་ར་ཤི་ཡའི་རྒྱལ་སྲུང་བློན་ཆེན་སོགས་སྲིད་གཞུང་བྱས་ནས་ར་ཤི་ཡས་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་ས་ཁུལ་གྱི་གལ་ཆེའི་ལས་རོགས་ཤིག་ཡིན་པའི་གསལ་སྟོན་གནང་ཡོད་པ་རེད། ཝེ་ནམ་གྱི་འགོ་ཁྲིད་ནི་ཟླ་བ་3་པའི་ཟླ་མཇུག་ལ་འཚམས་འདྲིར་ཕེབས་པའི་ར་ཤི་ཡའི་ཕྱི་འབྲེལ་བློན་ཆེན་དང་མཇལ་འཛོམས་གནང་བའི་སྐབས། ཁོང་ནས་ར་ཤི་ཡས་ལྷོ་རྒྱ་ནག་རྒྱ་མཚོའི་ལས་དོན་ཐོག་དོ་སྣང་གནང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། དེ་རིང་གི་ང་ཚོའི་སོ་ཡ་ལ་ལས་རིམ་འདིའི་ནང་བཙན་བྱོལ་ནང་བོད་གཞས་དང་ནུབ་ཕྱོགས་རྒྱལ་ཁབ་ཁག་གི་རོལ་ཆ་མཉམ་བསྲེས་བྱེད་མཁན་ཐོག་མར་དེ་བལ་ཡུལ་དུ་རྟེན་གཞི་བྱས་པའི་ཚེ་རིང་འགྱུར་མེད་ལགས་ཡིན་པ་དང་། ཁོང་གིས་སྤྱི་ལོ་1996་ལོར་བོད་གཞས་རྩ་བའི་བླ་མ་ཞེས་པ་དེ་བོད་གཞིས་བྱེས་གཉིས་སུ་མི་མང་གིས་ཧ་ཅང་དགའ་མོས་བྱས་པ་དང་དར་འཕེལ་ཆེན་པོ་ཕྱིན་ཡོད་པ་རེད། ཚེ་རིང་འགྱུར་མེད་ལགས་ནི་ཨོ་རི་སའི་གཞིས་ཆགས་ནས་ཡིན་པ་དང་། ཁོང་བོད་གཞུང་ཟློས་གར་ཚོགས་པའི་ནང་ཟློས་གར་དགེ་རྒན་གྱི་འོས་སྦྱོང་སོགས་ལོ་2་གནང་རྗེས། བལ་ཡུལ་དུ་གནས་སྤོ་གནང་བ་ཞིག་ཡིན། གཤམ་ལ་བཙན་བྱོལ་ནང་གཞས་པ་གྲགས་ཅན་ཚེ་རིང་འགྱུར་མེད་ལགས་ཀྱིས་རྩ་བའི་བླ་མ་ཞེས་ཐོག་མར་བཟོས་པའི་སྐོར་འགྲེལ་བརྗོད་གནང་བ་ཞིག་གསན་རོགས་གནང་། རྩ་བའི་བླ་མ་འདི་ངེད་ཀྱི་ད་འཁོར་ཐག་དང་པོ་དེ་རེད་ད། འཁོར་ཐག་དང་པོ་བྱས། ཨ་ནི་འདི་ཡིན་དུས་ད་རྩ་བའི་བླ་མའི་གི་ཚིག་འདི། ད་ལྟ་སྔོན་མ་ང་ད་ཟློས་གར་གྱི་དགེ་རྒན་འོས་སྦྱོང་ནང་ལ་ཡོད་བསྡད་པའི་སྐབས་ལ་ངེད་ཀྱི་འཛིན་གྲྭ་གཅིག་པ་ཅིག་ཟློས་གར་ད་ལྟ་ཁོ་རང་ཨ་མདོ་ཁུལ་ནས་རེད། བོད་ནས་མར་གསར་དུ་འབྱོར་བཞག་པ་བྱས། ཨ་མདོ་ཁུལ་ནས་བྱས། ཁོ་རང་གི་ཅིག་ཁ་གསལ་བོ་རེད། རྩོམ་བཞག་རྒྱུ་གི་ཚིག་རེད་ཡིན། འདི་ད་ཁོ་རང་གིས་ང་ལ་ཚིག་འདི་བྲིས་བྱས་ནས་ཁྱེད་རང་གལ་སྲིད་གདངས་བཟོས་ཐུབ་ན། དེ་འདྲ་ཅིག་ལ་བཟོས་ཐུབ་ན་ག་འདྲ་བྱེད་ཀྱི་འདུག་ལབ་ནས་ཁོ་རང་ཚིག་འདི་ཁོ་རང་གིས་བྲིས་རྒྱུ་རེད་ཡིན། ཨ་ནི་འདི་གདངས་འདི་བཟོས་ཡས་ང་ཟློས་གར་ལ་ཡོད་པའི་སྐབས་ནས་ངེད་ཀྱི་འདུག་ད་ཅིག་ཁ་གསལ་བོ་རེད། གདངས་འདི་བཟོས། རྗེས་ལ་ཡ་ད་བལ་ཡུལ་ལ་ཕར་སླེབས་བྱས་ནས། ཨ་ནི་ཅིག་སྒྲ་འཇུག་ཁང་ནང་ལ་ཕྱིན་ནས་ད་འདིའི་སྒོ་ནས་རོལ་དབྱངས་སྒྲིག་ཡས་སྦྱོར་བ་འདི་ང་ཚོ་བལ་ཡུལ་ལ་སླེབས། ཨ་ནི་གཞི་ནས་ཨ་ནི་ཅིག་རོལ་དབྱངས་འདི་ཚོ་བསྒྲིགས་འདུག་ཟེར་ནས་གང་ཅི་96་གི་སྤྱི་ཟླ་དང་པོའི་ནང་ལ་ད་ལྟ་འདི་ས་ལུ་གུ་ར་དུས་འཁོར་དབང་ཆེན་སྐབས་དེ་ད་ངེད་ཀྱི་འཁོར་ཐག་དང་པོའི་གི་གཞས་དེ་རེད་ད། བྱས་ཙང་འོ་འདི་འདྲ་རེད། ད་འདི་རེ་ཀོར་ཌིང་འདི་95་གི་ནང་ལོགས་བྱེད་ཀྱི་ཡོད་རེད་བ། ཡིན་ན་ཡང་ད་འདི་མར་ཀེཊ་ནང་ལོགས་ལ་མར་ཁྲོམ་ར་ནང་མར་བཀྲམ་ཡས་འདི་ཨ་ནི་96་རེད། ད་འདི་སྐབས་དེ་ཁྲོམ་ར་ཟེར་ག་ཅིག་དམིགས་བསལ་ང་ཚོ་འདི་འདྲའི་གི་ཅིག་ཁ་གསལ་བོ་རེད། ཅིག་མར་ཀེཊ་དང་དེ་འདྲ་ཞུ་ཞུ་གལ་ཡོད་མ་རེད། ད་དེ་དུས་ང་ཚོ་གི་ད་ལྟ་ནང་བཞིན་CD་དེ་ཚོ་ཡོད་མ་རེད། ད་ང་ཚོ་གི་ཨོ་ཌི་ཡོ་ཀེ་སེཊ། རྡོ་རྗེ་གདན་ལ་རྒྱལ་བ་རིན་པོ་ཆེ་གི་དུས་འཁོར་དབང་ཆེན། དེའི་སྐབས་དེ་ལ་ངེད་ཀྱིས་ད་སྒྲོལ་མ་ལྷ་ཁང་གི་གཞས་དེ་བཟོས། འདི་ཨལ་བམ་འདི་ད་ལྟ་འཁོར་ཐག་འདི་འདི་རེད། བདེ་བ་ཟེར། འདི་ནང་ལོགས་ཀྱི་གཞས་ཅིག་རེད། བོད་ནས་མར་ཕེབས་བཞག་པ་ཅིག་སྒྲ་སྙན་སྦྱང་སྐོར་དེ་དུས་ཙམ་པ་ངའི་རྩར། ཨ་ནི་ཁོ་རང་གི་གཞས་འདི་ང་ལ་ཡ་བཏང་བྱས། འདི་གི་སྒྲ་སྙན་གྱི་ཕུ་ཚིག་འདི་ཅིག་ཕབ་རོགས་བྱས། འདི་སྤྱིར་བཏང་སྔོན་མ་བོད་ཀྱི་ ད་ལྟ་ཅིག་ཁ་སོ་ནང་མ་རེད། ད་ག་ནང་བཞིན་གྲོང་གསེབ་ཁག་ལ་ཅིག་དེ་འདྲས་ཀྱི་ཁག་ལ་ཡ་བཏང་ཡས་ཀྱི་གཞས་དེ་འདྲས་རེད་ཤག་འདི་སྙན་པོ་འདུག་ཟེར་གྱི་འདུག་ར། ཡིན་ནའང་ཁོ་རང་གིས་ང་ལ་གདངས་སྤྲད། ངེད་ཀྱིས་ཕུ་ཚིག་ཅིག་ཕབ་བྱས་ནས་བཤུས་བྱས་ནས་ངེད་ཀྱིས་ཁོ་རང་ལ་སྤྲད་པ་ཡིན་ནའང་གཞས་འདི་ཡིན་ཡས་སྤྱིར་བཏང་སྔོན་མ་ནས་ཡོད་ཤེས་པ་གང་ཞིག་ལ་གདངས་འདི་ད་ཕྲན་བུ་ཅིག་ལོགས་ཀ་ང་ཚོ་གི་ཊེ་ཌི་ཤ་ནལ་སྔ་མོའི་གི་བཏང་སྟངས་འདྲ་བོ་ཞིག་ངེད་ཀྱིས་ད་དེ་ལ་ཡ་ཕྲན་བུ་ཅིག་འགྱུར་བ་བཏང་ན་སྙན་པོ་ཆགས་ས་རེད་འདྲ་བོ་ཞིག་དྲན་སོང་། འདི་མཉམ་པོ་ལ་གི་ཊར་གི་མཉམ་པོ་ལ་ཊ་རའི་བྱེད་དུས་ཙམ་པ་ལ་སྙན་པོ་འདྲ་བོ་ཅིག་ཚོར་སོང་ར། ང་རང་གིས་འདི་བྱས། ཨ་ནི་ཚིག་འདི་ཕྱོགས་གཅིག་ནས་ཚིག་འདི་ཅིག་ག་ཟེར་བ་ར། ཅིག་ཆོས་ཕྱོགས་དང་ད་ག་ནང་བཞིན་ང་ཚོའི་མང་པོ་ཅིག་ལ་ཡ་ཅིག་འབྲེལ་བ་ཆགས་བསྡད་ཡོད་ཟེར་ཅིག་ར། སྤྱིར་བཏང་འདི་གཞས་འདི་ཤུག་གསེབ་ཟེར་གྱི་ལུང་པ་ཅིག་ཡོད་ས་རེད། ཡང་འདི་གི་ཨ་ནི་དགོན་པ་འདི་གི་ད་ཅིག་བསྟོད་པ་འདྲ་བོ་ཅིག་ཡིན་ས་རེད་ཕལ་ཆེར། རྗེས་ལ་ད་གཞས་འདི་དེང་དུས་ཀྱི་ནང་ལ་མར་ཅིག་ག་ཟེར་བ་ར་མར་ཕབ། དེ་ལ་ཡ་རོལ་དབྱངས་སྒྲིག་སྦྱོར་བྱས། འདི་ནང་ལོགས་ལ་ད་ཅིག་གཞས་འདི་གི་གཞི་རྟེན་སོར་འདི་ང་ཚོས་ཀྱི་ད་སྔོན་མ་གི་གཞས་ཡིན་དུས་འདི་ནང་ལོགས་ལ་དམིགས་བསལ་གྱི་སྒྲ་སྙན་དང་པི་ཝང་བླུགས་བྱས་ནས་འདུག་བྱས་ནས་རོལ་དབྱངས་སྒྲིག་འདུག་བྱས་ནས་བཟོ་རྒྱུ་གཞས་ཅིག་རེད། སྙིང་རྗེ་མོ་ལ་ཟེར་འདི་ག་འདྲས་ད་ང་ལ་ཡ་ག་འདྲས་ཟེར་ནས་འདུག་རོལ་དབྱངས་དང་འདི་གི་ཅིག་ཚོར་བ་ཅིག་སླེབས་ཟེར་ན། གཞས་འདི་སྤྱིར་བཏང་བལ་ཡུལ་ནང་ལོགས་ལ་ཧི་མ་ལ་ཡའི་རི་རྒྱུད་ཀྱི་གཞས་རེད། ཡང་འདི་ད་ལྟ་ཡོལ་མོ་ཟེར་ཅིག་ལུང་པ་ཅིག་ཡོད་ད་ཕ་གིར། ཁོ་རང་ཚོའི་གི་ཕ་གི་ལ་བསྡད་བསྡད་མཁན་གྱི་མི་ད་ཡུལ་མི་ཡོལ་མོ་ཟེར་རོ། ཁོ་རང་ཚོའི་གི་སྤྱིར་བཏང་རིག་གཞུང་ད་ཅིག་འཁྲབ་སྟོན་དེ་འདྲ་བྱེད་ཡོད་སྐབས་དེ་འཁྲབ་གཞས་ཅིག་རེད་ཤག་ཡང་ཁོ་རང་ཚོ་ད་འདི་མཉམ་པོ་སྒྲ་སྙན་ཅིག་འཁྱེར་གྱི་འདུག་ཁོ་རང་ཚོ། ཨ་ནི་འདི་ང་ཚོའི་གི་བོད་པའི་གི་ད་ལྟ་སྒོར་གཞས་ཟེར་གྱི་བ་དེ་འདྲའི་ཟུར་ཅིག་འཁྲབ་པའི་གི་ལུགས་སྲོལ་འདྲ་བོ་བྱས་དེ་འདྲའི་འཁྲབ་གི་འདུག་ད་གང་ཅི་ང་དེ་འདྲའི་ཡར་མར་དཔེར་ན་མཚམས་མཚམས་འཁྲབ་སྟོན་དེ་འདྲའི་སྐབས་ལ་ཁོང་ཚོའི་མཉམ་པོ་མཉམ་རུབ་བྱས་ནས་འཁྲབ་སྟོན་དེ་འདྲ་བྱེད་བསྡད་པའི་སྐབས་ལ་ཡ་གོ་རྒྱུ་གི་གཞས་ཅིག་རེད་ར། འདི་ངེད་ཀྱིས་ད་དམིགས་བསལ་སྙན་པོ་ཞིག་མཐོང་སོང་། འདི་སྙན་པོ་མཐོང་། ད་འདི་ཁོ་རང་ཚོས་ཀྱིས་ག་འདྲ་བཏང་ཟེར་ན། ཁོ་རང་ཚོས་ཀྱི་སྐད་ལ་བྱས། ཡོལ་མོའི་སྐད་ལ་བྱས། ཨ་ནི་སྒྲ་སྙན་ཅིག་བྱས། ད་འདི་ཁོ་རང་ཚོས་ཀྱི་སྒོར་གཞས་འདྲ་བོ་ཅིག་འདི་འདྲ་ཡིན་དུས་ད་གདངས་ཀྱི་འགྲོ་སྟངས་ཀྱི་ཆ་ནས་ཕྲན་བུ་ཕྲན་བུ་ཅིག་ཏོག་ཙམ་འགྱུར་བ་བཏང་། འདི་ནང་ལོགས་དེ་ད་ལྟ་ཧ་མིང་དེ་འདྲའི་ཁ་ཤས་ཅིག་རོ། ཀོ་རུ་སི་དེ་འདྲ་ཁ་ཤས་ཅིག་ཐོས་པ་བཟོས། ཚིག་འདི་ ཕྱིས་སུ་བཟོས་རྒྱུ་འདི་འདྲའི་དམིགས་བསལ་གང་ཡང་མ་རེད། ད་ཚིག་འདི་ང་ཚོས་ཀྱི་ད་ལྟ་ག་ཟེར་དགོས་རེད། སྔོན་མ་ནས་བརྩམས་བཞག་རྒྱུ་ང་ཚོའི་གི་མགུར་གླུ་དེ་འདྲ་འདུག་རྒྱལ་མཆོག་ཚངས་དབྱངས་རྒྱ་མཚོའི་མགུར་གླུ་རེད། ད་ག་ནང་བཞིན་ཨ་ནི་ཡུལ་གྲུ་ཁག་གི་སྔོན་མ་གི་དཔེ་རྒྱན་ཡོད་རྒྱུ་གི་ད་ལྟ་ཚིག་དེ་འདྲ་འདུག་བ། ནས་ཨ་ནི་ག་འདི་ད་གདངས་འདི་ལ་ཡ་ག་འདི་ལེན་པོ་ཆགས་ཀྱི་འདུག་དེ་འདྲ་ཚུར་ཚིགས་བཅད་དེ་ནས་ཚུར་བཤུས་བྱས་ནས་འདུག་བཟོས་རྒྱུ་ཞིག་ཅིག་རེད། ད་རོལ་ཆ་འདི་ཕྱིས་སུ་བཟོས་རྒྱུ་རེད། ཨ་ནི་གདངས་འདི་ཅིག་ག་ཟེར་གདངས་སྤྱིར་བཏང་ཡོད་སྔོན་མ་ནས་ཡོད་རྒྱུ་བྱས། ཡིན་ན་ཡང་འགྲོ་སྟངས་འདི་ཅིག་ཕྲན་བུ་ཅིག་ལོགས་ཀ་ཡོད། ད་འདི་ནང་། དེ་རིང་གི་ང་ཚོའི་རེས་གཟའ་ཕུར་བུའི་ཉིན་གྱི་དམིགས་བསལ་རླུང་འཕྲིན་ལས་རིམ་འདི་མཇུག་བསྒྲིལ་སོང་། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཕྱོགས་བློ་བཟང་ཚུལ་ཁྲིམས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།